ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་ཐོ་འགོད་གཞིར་བཟུང་ཏོག་ཙམ་འགྱུར་བ་འགྲོ་སོང་། ཁ་སང་ཐོ་འགོད་གཞིར་བཟུང་འགྲོ་ཐུབ་མ་སོང་། ད་ལྟ་ནང་གསེས་ལྷག་བསྡད་ཡོད། དེ་ད་ལྟ་ནང་གསེས་ནང་ལོགས་ལ་ད་ལྟ་སྤྱི་འཐུས་ཆ་ཤས་བཞེས་མཁན་སྤྱི་འཐུས་28ཐོ་གཞུང་ཡོད། ད་ལྟ་སྤྱི་འཐུས་དགུ་མ་གཏོགས་ཚར་མ་སོང་། དེ་ད་ནི་ད་སྤྱིར་བཏང་དུས་ཚོད་ཏག་ཏག་འགྲོ་གི་ཡོད། ཡིན་ན་ཚང་མས་དུས་ཚོད་བསྐྱར་ལྡབ་མ་གནང་བ་བྱེད་དགོས་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྐར་མ་2ནང་ལོགས་ལ་མཇུག་བསྡུ་རོགས་གནང་། འཕྲོས་དོན་གསུང་རོགས་གནང་། བར་ཚོགས་མཆོག་མཐའ་མཇུག་ཏུ་ཞུ་ཡས་ད་ག་རང་ཡིན། ད་ལྟ་དེ་སུད་ཚོང་གི་སྡེ་ཚན་དང་འབྲེལ་བའི་ཐོག་ནས། སྤྱིར་བཏང་ནས་སུད་ཚོང་སྡེ་ཚན་ག་བ་ཡིན་པ་ཡིན་ནའི་ས་གནས་འགོ་འཛིན་རེ་རེ་གི་ཁྱབ་ཁོངས་འཁེལ་བསྡད་ཀྱི་ཡོད་རེད། ད་ངས་དཔེ་བརྗོད་ཞུས་པ་ཡིན་ན། ད་ང་རང་ཚོ་གུ་ཇུ་རཱཏ་དང་ར་ཇི་སི་ཐན་དང་ལྡི་ལི་གི་གཡས་གཡོན་གྱི་ས་ཁུལ་འདྲ་བོ་ཡིན་པ་ཡིན་ན་ལྡི་ལི་ས་གནས་འགོ་འཛིན་འོག་ལ་འཁེལ་བསྡད་ཀྱི་ཡོད་རེད། ད་ས་གནས་འགོ་འཛིན་ཁོ་རང་ཚོའི་ངོས་ནས་ས་གནས་ཀྱི་གནས་བབ་ཐོག་ལ་དཔྱད་ཞིབ་གནང་པའི་ཐོག་ནས་ས་གནས་ལ་ཕེབས་དགོས་ཡ་དང་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་མང་པོ་ཅིག་ལ་གནང་མ་ཐུབ་ཡ་གི་གནས་སྟངས་ཡིན་དུས། གལ་ཏེ་བཀའ་ཤག་ངོས་ནས་དེ་ནས་སྐུ་ཚབ་ཕེབས་པ་ཡིན་ན་འདི་གིས་ཏན་ཏན་མི་མང་ལ་ཡ་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་ལ། སྤྱི་འཐུས་ཅིག་དེ་ནས་ཕར་བཅར་བ་ལས་བཀའ་ཤག་ནས་ཕེབས་པ་ན་ཏན་ཏན་མི་མང་གི་གཟིགས་ཕྱོགས་ཐོག་ལ་རང་བཞིན་གྱི་ཁྱད་པར་ཅིག་ད་ལྟ་བར་དུ་དོ་སྣང་བྱུང་སོང་། བྱས་ཙང་དེའི་ཐོག་ལ་དགོངས་བཞེས་གནང་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། འདི་ནང་བཞིན་ས་གནས་འགོ་འཛིན་ཁང་ངོས་ནས་ཡང་དགོངས་པ་བཞེས་དགོས་པ་གཅིག་དེ་སྤྱི་འཐུས་རྣམ་པ་ས་གནས་ལ་ཕར་ཕེབས་ཡོང་དུས་ཨ་ནི་ག་རེ་ཞུ་དགོས་རེད། ད་སྤྱི་འཐུས་ཁག་ལ་ཡང་དམིགས་བསལ་ཕྱག་རོགས་དེ་འདྲ་ད་གང་ཡང་དགོས་ཡ་ཡོད་མ་རེད། དེ་ཡིན་ནའི་ས་གནས་ཁག་ལ་ཕེབས་པའི་སྐབས་སུ་མི་མང་གི་བདེ་སྡུག་དེ་ཚོ་ཡང་ཁོ་རང་ཚོ་ངོས་ནས་ཐད་ཀར་གསན་བྱས་ལ་ཏན་ཏན་ཁྱད་པར་འགྲོ་གི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ནང་བཞིན་སྤྱི་འཐུས་ཁག་དེ་ནས་ཕར་ཚུར་ཕེབས་ཡོང་དུས་རྒྱ་གར་དཔོན་རིགས་ཁག་ལ་ཐུག་ཡ་གི་གོ་སྐབས་བྱུང་གི་ཡོད་རེད། ཡང་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོའི་གི་ས་གནས་ཀྱི་དཔོན་རིགས་ཁག་ལ་འབྲེལ་བ་བྱས་ཁྱད་པར་བཟོ་གི་འདུག་བྱས་ཙང་དེ་འདྲ་ཡོད་དུས་ཡང་བཀའ་ཤག་ངོས་ནས་ནང་སྲིད་བཀའ་བློན་ངོས་ནས་དགོངས་པ་བཞེས་པའི་ཐོག་ནས་ཡང་ས་གནས་ཚང་མ་ལ་ཡ་དེའི་ཐོག་ལ་ཡང་དངུལ་འབོར་ཅིག་ཏན་ཏན་བཞག་དགོས་ཀྱི་དགོངས་པ་ཞིག་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཞུས་ན། སྔ་ལོ་ང་དེ་ནས་ཕར་ས་གནས་བཅར་བའི་སྐབས་སུ་ས་གནས་འགོ་འཛིན་ངོས་ནས་དེ་ནས་ཕར་བཅར་ཡས་ཀྱི་ཁོ་རང་ཚོ་ལ་ག་རེ་ཞུ་དགོས་རེད། སྔོན་རྩིས་ཕན་ཚུན་ཆོག་བ་ཇེཊ་མི་འདུག་ཟེར་བྱས་དེ་འདྲའི་བཀའ་མོལ་གནང་མཁན་དེ་འདྲ་འདུག་བྱས་ཙང་དེ་ཡང་འཐུས་ཤོར་གྱི་རྣམ་པ་འདྲ་པོ་ཅིག་སོ་སོའི་ངོས་ནས་དོ་སྣང་བྱུང་སོང་། བྱས་ཙང་དེ་འདྲའི་ཕར་ཕེབས་བྱས་ཁོ་རང་ཚོ་ཉི་མ་ཁ་ཤས་ཀྱི་སྐུ་ལས་ཞིག་ད་ཡོང་གི་རེད། དེ་ཡིན་པ་ཡིན་ནའི་མི་མང་གི་བདེ་སྡུག་དེ་མཁྱེན་རྟོགས་བྱུང་ཡས་ཅིག་དང་དེ་ནང་བཞིན་རྒྱ་གར་དཔོན་རིགས་ཁག་ལ་འབྲེལ་བ་ཆགས་ཡས་ཀྱི་གོ་སྐབས་བཟང་པོ་ཅིག་རེད། བྱས་ཙང་དེ་འདྲ་ཡོད་དུས་དེའི་ཐོག་ལ་ཡིན་ནའི་ནང་སྲིད་ལྷན་ཁང་ངོས་ནས་ཏན་ཏན་དེ་ནས་ཕར་ས་གནས་ཁག་ལ་བཀའ་མོལ་གནང་པའི་སྐབས་ས་གནས་ཁག་ལ་དེ་ནས་ཕར་ག་རེ་ཟེར་བཀའ་རྒྱ་བཏང་པའི་སྐབས་སུ་མཐུན་འགྱུར་ཆ་ཚང་གནང་རོགས་གནང་གསུང་གི་ཡོད་རེད། བྱས་ཙང་དེ་ནང་ལོགས་ཏན་ཏན་མཐུན་འགྱུར་དེ་ཚུད་ཀྱི་ཡོད་ཙང་དེ་ནས་ཕར་ད་བཀའ་རྒྱ་ཞུ་བ་ཡིན་ནའི་རེད། ག་རེ་ཞུ་དགོས་རེད། ཡི་གེ་བཀྲམ་པའི་སྐབས་སུ་ཏན་ཏན་དེའི་ཐོག་ལ་ག་རེ་ཞུ་དགོས་རེད། ཁ་གསལ་པོ་ཞེ་པོ་ཅིག་ཡོད་འགྲེམས་གནང་དགོས་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་ནང་སྲིད་བཀའ་བློན་མཆོག་ཨ་ནི་ཚོགས་གཙོ་མཆོག་དྲི་བ་ཁག་ལ་ལན་འདེབས་ཞུ་ཆོག་པ་བྱེད། ད་གིན་དེ་སྔོན་ལ་དྲི་བ་ཕར་ཕེབས་བསྡད་པ་དེ་ག་དེ་ཞེས་ཡང་དུས་ཚོད་དང་དེ་འདྲའི་རྐྱེན་བྱས་བྱས་ད་གནད་དོན་ཁ་ཤས་ལ་ད་ལྟ་གཞིས་སྤོའི་ལས་གཞི་དང་དེ་ཚོ་སྒང་ལ་ཞིབ་ཚགས་པོ་ཞུས་ཟིན་པ་ཡིན་བསམ་སོང་། དེ་སྒང་ལ་བསྐྱར་ལྡབ་ཞེ་དྲག་ཞུ་མ་དགོས་པ་བྱེད་ཀྱི་ཡིན། དགོས་གལ་བྱུང་ན་མ་གཏོགས་བྱེད་ཀྱི་ཨ་ནི་ལན་རིང་པོ་ཞུ་མ་དགོས་ཡ་འབད་བརྩོན་ཞུ་གི་ཡིན་ཟེར་ནས། ཡང་འདི་གྲོས་ཚོགས་ལ་འགན་མ་འཁྱེར་བའི་རྒྱུ་མཚན་ཐོག་ནས་མེད། ཞུ་དགོས་ག་རེ་ཡོད་པ་ཡིན་ནའི་ཞུ་ཐུབ་ན་བསམ་བསྡད་ཡོད། དེ་ཡང་དུས་ཚོད་ཀྱི་རྐྱེན་བྱས་བྱས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་བཀོད་འདོམས་གནང་བ་ནང་བཞིན་བྱས་བྱས་ལྡབ་སྦྱོར་མི་དགོས་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་གིན་བལ་ཡུལ་ལ་གནས་སྡོད་ཡིན་པ་རྒྱ་གར་ནས་དེ་སྐྱབས་བཅོལ་ལག་དེབ་བསྐྱར་གསོ་བྱེད་དགོས་ཡ་དེ་ཚོའི་ཐོག་ལ་བཀའ་འདྲི་ཕེབས་པ་རེད། ད་ལྟ་ང་ཚོ་ཤེས་རྟོགས་བྱུང་ཡ་ལ་ཡ། རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ནས་དེ་མཐུན་འགྱུར་སྦྱར་དང་སྦྱར་མུས་འདྲ་བོ་ཅིག་རེད་ཤག་ཡང་གལ་སྲིད་དེ་འདྲའི་སྦྱར་མ་ཐུབ་པ་དེ་འདྲ་གཅིག་གཉིས་འདྲ་བོ་བྱུང་ཡོད་པ་ཡིན་ན་གང་ཟག་སུ་ཡིན་མིན་དང་དེ་ཚོའི་སྐོར་གནས་ཚུལ་ཆ་ཚང་ཅིག་ང་ཚོར་གནང་བ་ཡིན་ན་ཨ་ནི་ང་ཚོ་དེ་སྦྱར་ཡ་ལ་འབད་བརྩོན་ག་རེ་ཞུ་དགོས་འདུག་དེ་ལྟ་གི་ཡིན། ད་དེ་ཙམ་དུ་མ་ཟད་པའི་གི་སྤྱི་བཏང་གི་ད་ད་ལྟ་གྲོས་ཚོགས་ནང་ལ་ད་ག་ཚོད་ཅིག་སྔས་མ་བཤད་ད་ཟིན་པ་རེད། ཡིན་ནའི་དེ་ནས་ཚུར་སློབ་ཕྲུག་དུ་བ་སློབ་སྦྱོང་བྱེད་ག་ཡོང་བ་ཡིན་པ་ཡིན་ནའི་དེ་ཚོ་ལ་མཐུན་འགྱུར་སྦྱར་ཡ་དང་། ཡང་མང་ཚོགས་ནང་ལོགས་ནས་སླེབས་བཞག་པ་འདི་ཚོ་ལ་མཐུན་འགྱུར་སྦྱར་ཡ་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། ད་ཚང་མ་ང་ཚོ་འདོད་པ་ཡོད་ནང་བཞིན་ཅིག་ཡོང་ཐུབ་ཡ་ཁག་པོ་འདུག་བྱས་ཙང་མུ་མཐུད་ནས་ང་ཚོ་ད་ལྟ་འབད་བརྩོན་ཞུས་བྱས་གྲངས་ཀ་མང་ཉུང་ལ་མ་ལྟོས་པའི་གི་དེ་ནས་ཚུར་སློབ་སྦྱོང་བྱེད་ག་ཡོང་མཁན་དང་ཡང་གནས་སྡོད་བྱེད་མཁན་ཚོ་ལ་ང་ཚོས་གི་མཐུན་འགྱུར་ཞུ་བསྡད་ཀྱི་ཡོད། འདི་གཅིག་སྙན་སེང་ཞུས་ན་བསམ་སོང་། ཨ་ནི་ད་གིན་དྲི་བ་གཅིག་ནང་ལ། ད་ལྟ་ཀུ་ལུ་ཁུལ་ལ་ག་ཚོད་བྱས་ཡོད་རེད་གསུང་ཡ་དེ་པན་དར་མེལ་ལ་54000་ཙམ་འགྲོ་གི་འདུག་ད་ང་ཚོ་ཆུ་རགས་རྒྱག་ཡ་དེ་རེད་གཙོ་བོ་དེ། ཀུ་ལུ་དང་དེ་ཚོ་ཁུལ་ལ་ཡ་ད་སྔས་མ་ཆུ་ལོག་བརྒྱབ་པའི་སོང་ཙང་ཆུ་རགས་རྒྱག་ཡ་དེ་ཚོ་ལ། མེ་ལེ་15ལ་ཡ་54000ཙམ་བྱས། རྡོ་སྦིས་རང་ལ་9000ཙམ་བྱས། གཡུ་ལོ་བཀོད་ལ་འབུམ་30་ཙམ་གྱི་འགྲོ་སོང་བཏང་ཡག་ད་ལྟ་བང་འདྲ་བོ་ཅིག་འདུག་བྱས་ནས་བསྒྲིགས་བསྡད་ཡོད་བྱས་ནས། དེ་གཅིག་ཡིན། དེ་ནས་ད་ལྟ་མ་གིའི་སྦེལ་ཀོབ་ནང་ལ་དེ་རྗེས་ལ་ཞུས་ན་འགྲིག་གི་འདུག་དེ་ནས་ད་ལྟ་འཕྲོད་བསྟེན་དང་འཕྲོད་བསྟེན་གྱི་ཉེན་སྲུང་དང་འབྲེལ་བའི་སྐོར་ལ་མངའ་སྡེ་སོ་སོ་སོའི་ནང་ལོགས་ནས་ཨ་ནི་ཡང་ལས་གཞི་སྣ་ཚོགས་ཡོང་གི་ཡོད་ས་རེད། མིང་མ་འདྲ་མ་འདྲ་བྱས་བྱས་ཨ་ཡུཤ་མཱན་བྷ་ཝན་ཟེར་ཡ་དང་ཡང་བྷ་ཝ་ཟེར་ཡ་དང་ཡང་མངའ་སྡེ་གཞན་པ་ནང་ལོགས་ལ་མིང་ཏོག་ཙམ་མ་འདྲ་དེ་འདྲའི་ཡོང་བསྡད་ཀྱི་ཡོད་པ་དེ། ཁོ་མངའ་སྡེ་སོ་སོ་སོའི་གི་སྲིད་ཇུས་དང་མིང་བཏགས་སྟངས་གཅིག་གི་འོག་ནས་ཡོང་གི་འདུག་དེ་ཡིན་པ་སོང་ཙང་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ད་མཐུན་རྐྱེན་ག་ཚོད་བཞེས་ཐུབ་པ་འདི་ཞུ་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་མངའ་སྡེ་སོ་སོ་སོ་ཞུས་བསྡད་པ་ནང་ལོགས་ནས་དམག་མི་ཟུར་པ་དང་དེ་ཚོའི་རིགས་དེ་ཚོའི་གྲངས་ཀ་དེ་ཚུད་བསྡད་ཀྱི་འདུག་ད་ས་ཆ་ག་བ་ག་བ་ལ་གནང་གི་ཡོད་རེད་ཟེར་གསུངས་དུས། དེའི་ནང་ལོགས་ལ་སྤྱི་བཏང་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ཉེན་སྲུང་གི་ནང་ལ་ཐོ་འགོད་བྱས་བཞག་པ་དེ་སྦིར་སྡེ་དགེ་འདྲ་བོ་ཆ་བཞག་གི་ཡིན་ན་357་ཆགས་ཀྱི་འདུག་ཨ་ནི་དེ་ནས་མར་ད་སྒེར་གྱི་ངོས་ནས་རག་བསྡད་ཡ་དེ་དམག་མི་ཡིན་བསྡད་པ་12། ཡང་མིན་ན་བོད་མིའི་སྒྲིག་འཛུགས་དང་TCV་དང་དམག་མི་ཟུར་པ་དེ་འདྲ་ཡིན་པ་10། དེ་གའི་དེ་ད་དམག་མི་གི་ཐོབ་ཐང་དེ་ནས་ཡོང་གི་ཡོད་རེད། 12་དང་10་དེ། དེ་ནས་མི་40་ཅིག་ཡང་མངའ་སྡེ་ཡིན་ནའི་རེད། དབུས་ཀྱི་ད་ལྟ་འཕྲོད་བསྟེན་ཉེན་སྲུང་གི་ལས་གཞི་ནས་མཉམ་ཞུགས་བྱས་བྱས་རག་བསྡད་ཀྱི་ཡོད་པ་དང་། ཨ་ནི་སྒེར་པ་རང་ལ་བྱས་བསྡད་མཁན་40་བྱས་ནས་གང་ལྟར་ལས་གཞི་གཞན་པ་འཕྲོད་བསྟེན་ཉེན་སྲུང་གི་ལས་གཞི་གཞན་པ་ནང་ལ་ཡོད་བསྡད་མཁན་ད་དམག་མི་བརྩིས་པའི་102་ཞིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་BDS་ཡིན་ན། འཕྲོད་བསྟེན་གྱི་དེ་ལ་260། ཨ་ནི་དེ་གའི་སྡེ་ཚན་བཞི་དེ་བསྡོམས་པ་འདྲ་བོ་བྱས་ན་130། སྦིར་ནང་ཆེན་འདྲ་བོ་བྱས་ན་365་། འཕྲོད་བསྟེན་གྱི་དེ་ལ་དེབ་སྐྱེལ་བྱས་བཞག་པ། གཞན་པ་ནས་ཁེ་ཕན་བླངས་བསྡད་མཁན་201། ཌལ་ཧོ་སི་ལ་ཡ་182། ཨ་ནི་དམག་མི་དང་དེ་ཚོ་བསྡོམས་པའི་གི་201། དེ་བདེ་སྐྱིད་གླིང་ལ་1650་ནས། ཕྱི་ལོགས་ནས་སྨན་བཅོས་མཐུན་རྐྱེན་རེག་མཁན་3005། ལྡི་ལི་ལ་ཡ་377་དང་362། རྡ་རམ་ས་ལ་ལ་2164་དང་3483། རྡོ་ལན་ཇི་བོན་གཞིས་ལ་108་དང་41། ཧ་བ་པུར་ལ་199་འདི་འཕྲོད་བསྟེན་གྱི་དེ་ནང་ལ་རེད། གཞན་པ་འདི་ཚོ་329། ཀོམ་རའོ་ལ་93་དང་26། ཀུ་ལུ་ལ་389་དང་408། ལ་དྭགས་ལ་1820་དང་4846། མན་ཌི་ལ་197་དང་197། སྤོན་ཊ་ལ་350་དང་100་ཐམ་པ། པུར་ཝ་ལ་150་དང་168། ས་སྟོང་ལ་40་དང་117། ཤིམ་ལ་ལ་123་དང་189། བཀྲ་ཤིས་ལྗོངས་ལ་ཡང་156་ནས་41། བན་དྷ་ར་ལ་435་དང་90། རྡོ་རྗེ་གླིང་ལ་254་770། དི་མ་པུར་66་གཅིག་སྒང་ཏོག་ལ་133། སྒེར་གྱི་བྱེད་མཁན་954། ཀ་ལིམ་པོང་ལ་125། སྒེར་གྱི་145། ར་ཝང་ལ་གཞུང་གི་དེ་82། སྒེར་གྱི་265། ཤི་ལོང་179། 21། སོ་ན་ད་88། 599། ཏེ་ཛུ་ལ་503། 197། ཀྲུ་ཀྲིང་འདི་གཞུང་གི་113། སྒེར་གྱི་203། བསྟན་འཛིན་སྒང་567། སྒེར་གྱི་327། མན་སྤར་716། སྒེར་གྱི་212། ཨོ་ཌི་ཤ་ལ་གཞུང་གི་936། སྒེར་གྱི་327། མེ་འོ་ལ་1249། སྒེར་གྱི་627། སྦེང་ལོར་ལྷོ་སྤྱི་ལས་ཁུངས་མེད་པ་བྱས། མོན་གྷོ་ལ་4157། སྒེར་གྱི་264། སྦེ་ལ་ཀུ་པེ་ལ་2865། སྒེར་གྱི་6316། ཀོ་ལེ་གྷལ་ལ་1692། སྒེར་གྱི་246། ཧུན་སུར་926། སྒེར་གྱི་240་བྱས་ནས་དེའི་ནང་ནས་མང་པོ་ཅིག་དང་ཟུར་དང་དང་སློབ་དེ་བ་ནས་ཞུ་བསྡད་པ་ཆགས་ཀྱི་འདུག་བྱས་ནས་དེ་གཅིག་སྙན་སེང་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་སྦེལ་ཀོབ་ལ་ཡ་ལས་ཤག་ཨང་གྲངས་ད་ལྟ་ཡོད་བསྡད་པ་དེ་དྲུང་གཞོན་མགོན་པོ་ལགས། དེ་ནང་ད་སྦེལ་ཀོབ་ཡ་འབྲེལ་ཡོད་པ་ཚོ་ལ་ཨ་ནི་ད་བར་ལས་ཤག་འབྲེལ་ཤག་གྲངས་28་གསར་རྒྱག་གི་འགོ་འདྲེན་ཞུ་ཐུབ་པ་བྱུང་ཡོད། དེ་ཁོངས་ནས་རྩིས་ལོ་2022་ནས་24་བར་ལ་ཡ་འབྲེལ་ཤག་གསར་རྒྱག་གི་འགོ་འདྲེན་ཞུས་པ་གྲངས་བརྒྱད་བྱུང་ཡོད་པའི་ཁོངས་འབྲེལ་ཡོད་པ་ལས་བྱེད་ལ་འགོ་འདྲེན་ཞུས་པའི་མཚན་ཐོ་གཤམ་གསལ་བརྒྱད་དེ་དྲུང་གཞོན་མགོན་པོ། དྲུང་གཞོན་དཀོན་མཆོག་བརྩོན་འགྲུས། དྲུང་ཟུར་དངོས་གྲུབ་རྡོ་རྗེ། དྲུང་ཟུར་འཆི་མེད་རིག་འཛིན། ཚོགས་དྲུང་ཟུར་པ་ཚེ་དབང་དངོས་གྲུབ། དྲུང་ལས་ཟུར་པ་ཨུ་རྒྱན་ལྷ་འཛོམས། དྲུང་གཞོན་ཟུར་པ་བསྟན་འཛིན་ངག་སྒྲོན། ཟུང་དྲུང་ཟུར་པ་ཚེ་རིང་མཚོ་མོ། འབྲེལ་ཡོད་པ་འདས་གྲོངས་སུ་ཕྱིན་པ་དང་ཤུལ་ལུས་ནང་མི་མེད་པའི་རྐྱེན་འབྲེལ་ཤག་ཕྱིར་ལོག་བྱུང་བ་ད་བར་གཅིག་ཀྱང་བྱུང་ཡོད་མ་རེད། ད་འདི་ཕལ་ཆེར་ཁ་སང་གྲོས་ཚོགས་ ཚོགས་དུས་སྔས་མ་དེ་ལས་ཞུས་ཟིན་པ་ཡིན་བསམ་བྱུང་། མ་གི་སྦེལ་ཀོབ་དང་ཨ་ནི་བདེ་སྐྱིད་གླིང་ཁོངས་གཏོགས་ལ་ཡོད་པའི་གི་བགྲེས་ཤག་ཡོད་པ་ཆ་ཚང་གཅིག་ད་སོ་སོ་སྒེར་ལ་བདག་གི་ཡོད་རེད། རྡ་རམ་ས་ལ་གི་ད་ལྟ་བགྲེས་ཤག་དེ་གཅིག་པུ་གཅིག་ཨ་ནི་རིམ་པས་རིམ་པས་གལ་སྲིད་ཡང་དེ་ནས་མར་ཐོན་མཁན་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་སྟོང་པ་ཐོན་གི་ཐོན་གི་ང་ཚོ་ལས་ཤག་ལ་བེད་སྤྱོད་བཏང་ཡ་གི་ད་ལྟ་འགྲོ་བཞིན་པ་རེད། དེ་ཡིན་དུས་འདི་ལྟ་གི་ལྟ་གི་བྱེད་ཡ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་གྲངས་ཐོ་སྐོར་དེ་ད་ངས་ཡང་བསྐྱར་ཞུ་གི་མེད། གང་ལྟར་མི་གྲངས་ཀྱི་འགྱུར་བ་འགྲོ་སྲིད་པ་རེད། དེ་ཏན་ཏན་རེད། དེ་ཙང་མི་གྲངས་ཀྱི་འགྱུར་བ་འགྲོ་སྲིད་པ་ཡིན་པའི་སོང་ཙང་གྲངས་ཐོ་དེ་ཉར་གི་ཡོད་རེད། ད་ལྟའི་གྲངས་ཐོ་དེ་ང་ཚོ་ཚད་ལྡན་ཉར་ཐུབ་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ས་གནས་དེ་གའི་ནང་ལོགས་ལ་ལོ་རྟག་པར་རེ་སུ་ཚེ་འདས་ཕྱིན་སོང་། ག་ཚོད་ཅིག་གསར་པ་སྐྱེས་སོང་། གནས་སྤོས་ག་ཚོད་ཕྱིན་སོང་། ཚུར་གནས་སྤོས་ག་ཚོད་ཡོང་སོང་། དེ་གའི་དེ་ཏག་ཏག་སྦྱང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཉི་མ་རེ་རེ་ནས་ང་ཚོ་གཞིས་ཆགས་གཅིག་ནང་མི་ག་ཚོད་ཡོད་མེད་ལྟ་ཐུབ་ཡ་དང་དེ་ལ་དཔག་པའི་གི་སྲིད་ཇུས་སྒྲིག་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་འགྱུར་བ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲངས་ཐོ་ཅིག་ཉར་གི་ཡོད་རེད། ཨ་ནི། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཙམ་ཅིག་མ་གཏོགས་ལས་དོན་ལ་ཕན་ཐོགས་ཡོད་མེད་གསུང་ཡ་དེ་རེད། ད་ང་ཚོ་བཀའ་ཤག་གི་ངོས་ནས་ངོས་འཛིན་བྱེད་ཡ་དེ་ལས་དོན་ལ་ཡ་ཕན་ཐོགས་ངེས་ཅན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དུས་ཚོད་དང་མང་པོ་ཅིག་བཏང་གི་ཡོད་པ་ཅིག་ལ་ངོས་འཛིན་བྱུང་ཡོད། འདིའི་གྲངས་ཐོ་དེ་གའི་ཚང་མ་ཕྱོགས་སྒྲིག་བྱས་ཚར་བའི་རྗེས་ལ་མ་འོངས་པ་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གཟིགས་ཆོག་ཡ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དྲི་བ་དེ་གའི་དེ་ད་ད་གིན་ཞུས་ཟིན་པ་ཡིན། གང་ལྟར་མི་རེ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 ་གི་གྲངས་བཤེར་དེ་བྱས་པའི་སྐབས་དེ། ཨ་ནི་ཆོལ་ཁའི་གི་གནས་ཚུལ་འདིའི་རྗེས་ལ་མང་ཚོགས་ནང་བསམ་ཚུལ་བྱུང་བ་སོང་ཙང་ང་ཚོ་གདམ་ག་བྱས་ན་འགྲིག་གི་རེད་ཅེས་ཞུས་ཡོད། ད་ལྟའི་གི་ལས་རིམ་འདི་ལ་ཨ་ནི་ས་གནས་སོ་སོ་སོ་ལ་ཟབ་སྦྱོང་སྤྲད་པའི་སྐབས་ནས་བྱས་ནས་གདམ་ག་བྱེད་ཆོག་གི་རེད་ཅེས་ནས་ཞུས་ཡོད་ཅེས་ནས་དེ་ཅིག་ཞུ་ཡ་ཡིན། གལ་སྲིད་བྱུང་ན་ནི་ཡག་ཤོས་རེད་ཅེས་ནས་ངས་ཞུ་ཡ་དེ་རེད། ད་མ་བྱུང་བ་ཡིན་ན་འགྱུར་བ་ཐེབས་ཡ་དེ་མི་མང་ཚོགས་ཀྱི་བསམ་ཚུལ་ལ་བསྟུན་ནས་དང་གྲོས་ཚོགས་ཀྱི་དགོངས་ཚུལ་ལ་བསྟུན་ནས་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་གི་གཞན་པ་ང་ཚོ་འགྱུར་བ་གཏང་དགོས་ཡ་གནས་སྟངས་གང་ཡོད་མ་རེད། ཁོ་སྦྱང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འོ་དེ་འདྲའི་གནས་སྟངས་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་རྒན་གསོ་ཁང་ལ་ཟབ་སྦྱོང་སྤྲད་ཟེར་ཡ་དེ་ད་རྒན་གསོ་ཁང་རང་ལ་ཟབ་སྦྱོང་སྤྲད་པ་དེ་འདྲ་གང་ཡང་མ་རེད། དེ་ཨིན་ཇིའི་སྐད་ནང་ལ་palliative care་ཟེར་ཡ་དེ་རེད། དེ་གའི་དེ་ད་རྒན་གོག་གསོ་སྐྱོང་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཨ་ནི་ཨེམ་ཆི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨེམ་ཆི་རྒན་པ་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོད་བསྡད་པའི་ཨེམ་ཆི་རྒན་པ་ཚོ་ཕེབས་ཡོད་རེད། ད་ནང་བཞིན་མི་ནི་སོ་ཊ་ནས་ང་ཚོ་བོད་པའི་ཨེམ་ཆི་ཅིག་ཡོད་རེད། ཁོང་ཕེབས་ཡོད་རེད། ད་ནང་བཞིན་བྱས་ནས་ནང་ཆོས་དང་འབྲེལ་བའི་ཐོག་ནས་སེམས་ཁམས་དང་འབྲེལ་བའི་ཐོག་ནས་ཡང་ལྟ་སྐྱོང་ག་འདྲས་བྱེད་དགོས་ཀྱི་ཡོད་མེད། གསོ་སྐྱོང་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་དགེ་བཤེས་ལྷག་རྡོར་ལགས་ཁོང་ཚོ་ཕེབས་བྱས་ང་ཚོ་སྣེ་ལེན་ཁང་ལ་ཚོགས་ནས་སྐབས་དེ་དུས་ང་རང་གིས་བཅར་ཡ་གོ་སྐབས་བྱུང་སོང་། སྒོ་འབྱེད་དེ་སྐབས་དེ་ལ་འདི་འདྲ་བྱས་ནས་དེ་རྒན་གོག་གསོ་སྐྱོང་བྱེད་སྟངས་དང་ལྟ་སྐྱོང་བྱེད་སྟངས་དེ་ལ་ཁྱད་པར་ཅིག་ཏན་ཏན་བཟོ་གི་འདུག་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་གཞིས་སྤོའི་ལས་གཞི་འདི་ལ་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་དེ་ཆ་ཚང་ཞིག་ཞུས་ཟིན་པ་ཡིན། ད་དེ་འཛིན་སྐྱོང་བཀའ་ཤག་གིས་ད་གིན་སྤྱི་འཐུས་གཞན་པ་ཅིག་གིས་བཀའ་གནང་ཡ་དེ་རེད། དེ་ལ་ཡ་ཅིག་འཆར་གཞི་དང་པོ་བཟོ་ཡ་ནས་ཕྱིན་ཚད་ལྡན་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ཡ་གསུངས་སོང་། འཆར་གཞི་བཟོ་གི་བཟོ་གི་འགྲོ་དགོས་ཀྱི་འདུག་རོགས་ཚོགས་གཅིག་ལ་ཡི་གེ་གཅིག་བཏང་དགོས་ཀྱི་ཡོད་པ་ཡིན་ན་འཆར་གཞི་ཆ་ཚང་བཟོས་ནས་བཏང་དགོས་ཀྱི་འདུག་མ་གཏོགས་གཅིག་གིས་འཆར་གཞི་མ་བཟོས་པའི་གི་བཏང་ཡ་དེ་ཡོང་གི་མི་འདུག་དེ་ཡིན་པའི་སོང་ཙང་འཆར་གཞི་བཟོས་ནས་ཨ་ནི་འགྲོ་སོང་ག་ཚོད་འགྲོ་གི་འདུག་གཞི་རྒྱ་ཆེ་ཆུང་ག་ག་ཆགས་ཀྱི་འདུག་དེ་བྱས་ནས་ཐོག་མའི་གི་བསམ་བློ་དེ་ལ་ཨ་ནི་མི་མང་ཆེ་བ་གཅིག་གིས་ད་ཁང་པ་རང་བརྒྱབ་ནས་ལེན་ཡ་གི་འདོད་པ་མང་ང་བྱེད་ཀྱི་རེད་བསམ་ནས་ང་ཚོའི་གི་ད་ག་རང་བསམ་ནས་ངས་གྲོས་ཚོགས་ད་ག་རང་ལ་དེ་ཞུས་ཡོད། ཁང་པ་མང་པོ་ཅིག་བརྒྱབ་བྱས་ཡང་བེད་མེད་སྟོང་པ་ལྷག་ཡག་གི་ཚབ་ལ་ཡུལ་སྐོར་སྤྲོ་འཆམ་ལ་ཕན་ཡག་གི་འཛུགས་སྐྲུན་གྱི་ལས་གཞི་ལ་ཡ་ཕན་ཡག་དང་དེང་སང་ད་Airbnb་ཟེར་ཡག་དང་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་མིང་གཞན་པ་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་བེད་སྤྱོད་བཏང་ཡག་ལ་ཡ་ང་ཚོས་བསམ་བློ་བཏང་ནས་འདུག་ཕྱིན་བྱས་པ་རེད། འཆར་གཞི་སྒྲིག་སྟངས་ད་ནོར་ཡོད་མ་རེད། ད་ཡིན་ནའི་མི་མང་གི་གདམ་ཁ་དེ་མང་ང་ཅིག་ད་ད་ལྟ་འདི་ལ་ཁྱད་པར་ག་རེ་ཡོད་རེད། ཁ་ཤས་ལ་ཁང་པ་བརྒྱབ་ནས་སྤྲད། ཁ་ཤས་ལ་ཡ་དངུལ་སྤྲད་བྱས་ཟེར་ཡ་དེ་སོ་སོའི་དཔལ་འབྱོར་གནས་བབ་ལ་དཔག་པའི་ཨ་ནི་ས་གནས་གདམ་དགོས་ཡ་ཅིག་སོ་སོ་ཁང་པ་རྒྱག་ཡ་གི་དངུལ་གང་ཡང་མེད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཨོ་རི་ས་དང་མེན་པར་བདམས་པ་འདྲ་བོ་བྱས་ན་ད་སོ་སོ་དངུལ་ཆད་བླུག་དགོས་ཀྱི་ཡོད་མ་རེད། བོད་མི་སྒྲིག་འཛུགས་ཁང་པ་བརྒྱབ་ནས་སྤྲད་ཡོང་གི་རེད། འོ་དེའི་གནས་སྟངས་རེད། ད་སོ་སོའི་དཔལ་འབྱོར་གནས་སྟངས་ཨའུ་ག་ལ་གང་འཚམ་ཡོད་པ་བྱས་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྦེལ་ཀོབ་པའི་ད་དགོན་པ་དང་གནམ་གཤིས་དང་ས་ཆ་རྒྱ་ཆེ་ཆུང་དང་ཚང་མ་ཆེ་ཡོད་པའི་སོང་ཙང་ཨ་ནི་སྦེལ་ཀོབ་ལ་ཡ་ས་ཆ་དང་ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་ད་ནང་བཞིན་བྱས་ནས་མོན་གྷོ་ལ་ས་ཆ་དང་ཁང་པ་བརྒྱབ་པ་ཡིན་ན་འབུམ་ལྔ། ཨ་ནི་ས་གནས་གཞན་པ་ཚོ་ལ་ས་ཆ་དང་འབུམ་བདུན་དང་ཕྱེད་ཀ་བྱས་ནས་བགོ་བཤའ་རྒྱག་དགོས་ཡ་འདྲ་བོ་དེ་འདུག་བྱས་ནས་ཆགས་པ་དང་གདམ་སྟངས་དེ་ཡང་སོ་སོའི་གི་གནས་སྟངས་ལ་དཔག་པའི་གི་ གདམ་དགོས་ཡག་གནས་སྟངས་དེ་འདྲ་ཆགས་པ་རེད། ད་ང་ཚོས་གང་ཐུབ་ཐུབ་ཅིག་འཆར་གཞི་ལྡན་པའི་ཐོག་ནས་ཕྱིན་པའི་སྐད་ཆ་ཡིན་ཏེ། ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་མང་ཚོགས་ཀྱི་འདོད་པ་དང་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ལྟའི་གནས་སྟངས་དེ་འདྲ་ཅིག་ལ་བབས་པ་རེད་ཟེར་ནས། འགྱུར་བ་ཕྱིན་སྟངས་འདུག་ཟེར་ནས་ཕྱིན་པ་རེད་ཟེར་ནས། དེ་ཅིག་ཡང་སྙན་སེང་ཞུས་ན་བསམ་སོང་། ཨ་ནི་ཉན་གྱི་མི་འདུག་ད་དེ་འགྲོ་དགོས་རེད་ཟེར་ཡ་སུ་རུ་དེ་འདྲའི་ལབ་པ་ཡིན་ན་ཡང་བཙན་བཀའ་བཏང་གི་འདུག་ཟེར་ནས་བཤད་མི་སྲིད་པ་མ་རེད་བ། ང་ཚོ་ཕ་གིར་འགྲོ་ཡ་འདོད་པ་ཅི་ཡང་མེད་དེ། རྦད་དེ་ཡིན་གཅིག་མིན་གཅིག་གཞིས་ཆགས་དེ་རང་འགྲོ་དགོས་རེད་ལབ་སོང་ཟེར་ནས་ཡང་གསུང་མ་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་ལས་གཞི་དེ་ག་རེ་སྤེལ་གྱི་ཡོད་པ་ཡིན་ནའི་ང་ཚོ་མི་མང་གི་འདོད་པ་དང་མཐུན་པ་བྱས་ནས་འགྲོ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ཨོ་སི་ཀྲི་ལི་ཡ་གི་ད་ལྟ་གཞིས་སྤོའི་ལས་གཞི་དང་འབྲེལ་བའི་ཐོག་ནས་གསུངས་སོང་། དེ་ཕལ་ཆེར་བདེ་སྲུང་ལས་ཁུངས་དང་འབྲེལ་ཆགས་ཡིན་དུས་ཙམ་པ་ལ་བདེ་སྲུང་ལས་ཁུངས་སྐབས་ལ་ཡང་དྲི་བ་ཡང་བསྐྱར་ཕུལ་བ་འདྲ་བོ་བྱིན་པ་ཡིན་ན། ཨ་ནི་བདེ་སྲུང་ལས་ཁུངས་ནས་ཞུ་ཆོག་གི་རེད་ཅེས་ཞུ་ཡ་ཡིན། སྤྱི་ཡོངས་ནས་ད་ལྟ་བཀའ་ཤག་གི་གནས་ཚུལ་ཆ་ཚང་གཅིག་ང་ཚོ་ཤེས་བསྡད་ཀྱི་ཡོད། བདེ་སྲུང་དང་ཕྱི་དྲིལ་དང་བཀའ་ཤག་དང་ང་ཚོ་ཚང་མ་ལོ་གོ་བསྡུར་བྱས་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་ཕྱིན། དེ་ནས་སྤྱི་ཚོགས་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་ད་ཕྱི་རྒྱལ་འགྲོ་མཁན་ལ་ཡ་བི་ཟ་བཀག་གི་འདུག་ལབ་ཀྱི་ཡོད་ན་རེད། བོད་ལ་འགྲོ་མཁན་ལ་ཡ་ཐོངས་མཆན་ལེན་ཡ་ལ་བཀག་གི་འདུག་ག་རེ་ལབ་ཀྱི་ཡོད་ནའི་དེ་གའི་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ཞུ་གི་ཡོད། ཕྱི་རྒྱལ་འགྲོ་མཁན་ཡིན་ནའི་ང་ཚོ་ལ་བཀག་ཡག་གི་ནུས་པ་ཡོད་མ་རེད། ལྷག་པར་དུ་རྒྱ་ནག་གི་གཞུང་ཚབ་ལ་སུ་ལ་ཐོངས་མཆན་སྤྲད་དང་མི་སྤྲད་ཟེར་མཁན་དེ་ང་ཚོས་བཀའ་བཏང་ནས་ཁོང་ཚོས་ཉན་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་བོད་མིའི་སྒྲིག་འཛུགས་ཀྱིས་འདི་སྒང་ལ་ཡ་ཐེ་ཇུས་སྤུ་ཙམ་ཡང་བྱེད་ཀྱི་མེད་ཟེར་ནས་ད་རིང་གྲོས་ཚོགས་འདི་ནས་གསལ་པོ་བྱས་ནས་ཞུས་བཞག་ན་བསམ་སོང་། དེ་ཐོངས་མཆན་རག་པ་ཡིན་ནའི་སོ་སོས་དཀའ་ལས་བརྒྱབ་ནས་རག་གི་ཡོད་རེད་ཞུ་ཡས་བྱས་ནས། གཞུང་འབྲེལ་ཡིན་པ་ཡིན་ན་ནི་ང་ཚོ་རྒྱབ་གཉེར་ཞུ་དགོས་ཡ་དང་། ཡང་ཁག་ཅིག་ལ་རྒྱབ་གཉེར་ཞུ་དགོས་ཡ། ད་ལྟ་བར་དུ་དགོན་སྡེ་ཁག་དང་དེ་ཚོ་འགྲོ་ཡ་དེ་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ཐོངས་མཆན་སྤྲད་ཡ་ལ་བཀག་བཞག་པ་དང་། ཐོངས་མཆན་སྤྲད་ཡ་ལ་རོགས་པ་བྱས་བཞག་པ་དང་། གང་ཅིའི་ཐོག་ནས་ཕྱི་རྒྱལ་འགྲོ་མཁན་ཡིན་ནའི་རེད། བོད་ལ་འགྲོ་མཁན་ཡིན་པ་ཡིན་ནའི་རེད། དེའི་ཐོག་ལ་ཡ་སུ་གཅིག་ལ་འབྲེལ་བ་གང་ཡང་ཞུ་ཡ་མ་བྱུང་ཟེར་ནས་དེ་གསལ་པོ་བྱས་ནས་ཞུ་ཡག་འདོད་པ་བྱུང་སོང་། དེ་ནས་བདེ་སྐྱིད་སླར་གསོའི་གི་ས་གནས་འགོ་འཛིན་གྱི་བར་ལམ་ད་ལྟ་ཕྱི་ཟླ་2པའི་ཚེས་28ལ་གནས་ཚུལ་བྱུང་བཞག་པ་གཅིག་དང་འབྲེལ་ནས། ཨ་ནི་ས་གནས་འགོ་འཛིན་གྱིས་དེ་འདྲའི་གསུངས་བཞག་གསུང་ཡ་དེ་འདྲའི་ད་ང་ཚོ་ལ་འདི་ཤེས་རྟོགས་ཡོད་མ་རེད། ས་གནས་འགོ་འཛིན་གནད་དོན་འདི་དང་འབྲེལ་བའི་ཐོག་ནས་མི་མང་པོ་ཐུག་ཡོད་ཀྱི་རེད། མི་སོ་སོ་སོ་ལ་བཀའ་མོལ་ག་རེ་ག་རེ་ཞུས་ཡོད་མེད་ང་ཚོས་ཤེས་ཀྱི་མེད། ཡིན་པ་ཡིན་ནའི་གལ་སྲིད་དེ་འདྲའི་གསུངས་ཡོད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ས་གནས་འགོ་འཛིན་རེད། དེའི་རྒྱབ་ལོགས་ལ་བོད་མིའི་སྒྲིག་འཛུགས་ཆ་ཚང་ལངས་ནས་བསྡད་བསྡད་ཡོད་རེད་མ་གཏོགས་ཅིག་གིས་ས་གནས་འགོ་འཛིན་ཟེར་ཐབས་བྱས་ཨ་ནི་སྤོབས་པ་ཞུམ་བྱས་གནས་དགོས་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་སྔ་ཡིན་ནའི་ལབ་མྱོང་། གཞིས་ཆགས་ཁག་ལ་ཡ་ཅིག་རྒྱུ་མཚན་མེད་པའི་གི་རྒྱ་ཅོག་སྒང་ལ་མུར་རྫོག་ཞུས་ནས་ཡོང་མཁན་དེ་འདྲ་ཡིན་ན་བརྩི་དགོས་ཡ་ཡོད་མ་རེད་ད་ཟེར་ནས་དེ་གསལ་པོ་བྱས་ནས་ལབ་བཞག་ཡོད། དེ་རྒྱུ་མཚན་ཡོད་པ་ཡིན་ན་ཁོ་མུར་རྫོག་ཞུ་དགོས་ཡ་རྒྱུ་མཚན་ཡོད་མ་རེད། ངར་པོ་བཤད་དགོས་ཡ་ཡོད་མ་རེད། ཁོ་ཏག་ཏག་བྱས་ནས་ཞུས་ན་འགྲིག་གི་རེད་བ། ཨ་ནི་ཉམ་ཆུང་ཅིག་ཡིན་པ་ཡིན་ན་ཡང་འདི་ལ་ཡ་མེད་འདྲ་བོ་བཏང་མཐོང་ཆུང་བཏང་བྱས་འདི་ཡ་འགྲིག་གི་མ་རེད་ད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་བཞག་ཡོད། དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་སྒང་ལ་ཡ་འགྲོ་ཐུབ་ཡ་གི་རེ་བ་འཇོག་གི་ཡོད། ད་གང་ལྟར་ད་ལྟའི་གནས་སྟངས་འདི་ཨ་ནི་བཀའ་ཤག་ངོས་ནས་གནད་དོན་དེ་འདྲ་བྱུང་པའི་སྐབས་ལ་ཡུལ་ཁྲིམས་དང་ནག་ཉེས་དང་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སྐོར་སྲུང་བ་ལ་ཡ་རྩིས་སྤྲད་དགོས་ཡ་མ་གཏོགས་གཅིག་གིས་དེ་གནས་ཚུལ་ཟུར་དུ་འཇོག་ཡ་དང་སྦས་ཡ་དང་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས་ཁོང་སོ་སོ་སོ་ལ་ཡ་འབྲེལ་བ་ཞུས་ནས་ད་ད་ལྟའི་གནས་སྐབས་ལ་ཁོ་ཁྲིམས་ལ་གཏུགས་བཞག་པའི་གནས་སྟངས་ཆགས་བསྡད་ཡོད་རེད། དེའི་སྒང་ལ་ཞུ་མ་དགོས་བྱས་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ང་ཚོའི་གི་འགྲོ་སྟངས་དེ་ཡུལ་ཁྲིམས་དང་མཐུན་པ་བྱས་བྱས་ཨ་ནི་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་གིན་ཡང་དྲི་བ་གཅིག་དང་འབྲེལ་ནས་ད་ལྟ་ཞུ་ཡ་གཅིག་ལ་དེ་ཡིན། ད་ལྟ་ཁྱིམ་ཚང་218དེ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེ་སྐོར་དེ་གསུངས་སོང་། 218དེ་ནང་ལོགས་ནས་195དེ་གཙང་མ་ཆགས་ཟིན་པ་ཡིན། དེའི་ནང་ལོགས་ནས་ད་དུང་བདུན་ཅིག་ལྷག་བསྡད་ཡོད། དེ་ང་ཚོ་ཡང་བསྐྱར་ཞུ་ཡ་ལ་ཡ་བང་བསྒྲིགས་བཞག་ཡོད། ད་118ནང་ལོགས་ནས་23ཅིག་མ་ཚང་བ་རེད། 23ནས་བདུན་དེ་མར་འཐེན་པ་ཡིན་ན་16མ་ཚང་བ་རེད། 16དེ་ག་དེ་ཁང་པ་ཁ་ཁ་རེད་མི་འདུག་ད་འགའ་ཤས་ཁང་པ་དང་ཁང་པ་ལ་ཨང་ཀི་གཅིག་སྤྲད། གསང་སྤྱོད་ལ་ཨང་ཀི་གཅིག་སྤྲད་འདུག་བྱས་བྱས་ཉིས་ལྡབ་ཆགས་བསྡད་པ་དེ་འདྲ་ཡོང་གི་འདུག་དེ་16དེ་ཡོད་མ་རེད། ད་བདུན་ཅིག་ལྷག་བསྡད་ཡོད། བདུན་དེ་དཀའ་ངལ་སེལ་ཐུབ་པ་ཡིན་ན་ཨ་ནི་218ཀྱི་དཀའ་ངལ་སེལ་ཡ་གི་ད་བང་རིམ་འདྲ་བོ་དེ་ནང་ལོགས་ལ་ད་ལྟ་subject to condition ལབ་ཡ་དེ་རེད། ད་རྒྱ་གར་དབུས་གཞུང་གི་དགག་བྱ་མེད་པ་ཡིན་ན་ཨ་ནི་འགྲིག་འགྲོ་གི་རེད་ཟེར་ཡ་འདི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ད་ལྟ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨོ་རི་ས་ལ་དེ་དུས་ང་ཚོའི་འཆར་གཞིའི་ནང་ལོགས་ད་གཞིས་ཆགས་ཆེ་ཡ་ཅིག་བྱུང་བ་ཡིན་ན་ཨ་ནི་ཁོར་ཡུག་དང་མཐུན་པ་བྱས་བྱས་Green Village བཙུགས་ཡ་དང་དེ་འདྲའི་གི་བསམ་བློ་ཡོད་རེད། ད་ད་ལྟ་ཡིན་པ་ཡིན་ནའི་ད་ལྟ་ལས་གཞི་འགྲོ་བཞིན་པ་གྲོང་སྡེ་གསར་པ་བཙུགས་དགོས་དེ་འདྲ་ཡིན་པ་དེ་ཚོའི་ནང་ལོགས་ལ་ཡང་ང་ཚོ་ཉི་འོད་དང་དེ་འདྲའི་གི་ད་ཅིག་ག་རེ་ཟེར་རེད། ད་གྲོང་གསེབ་ལྗང་ཁུ་ཟེར་ལབ་དགོས་རེད་པས། དེ་འདྲའི་ཁོར་ཡུག་དང་མཐུན་པའི་གི་གྲོང་གསེབ་བཟོ་ཐུབ་ཡ་ལ་འབད་བརྩོན་མུ་མཐུད་ནས་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། ད་ལྟ་ཨོ་རི་ས་དང་མན་སྤར་ཞུ་ཡ་དེ་གྲོང་སྡེ་སོ་སོ་སོའི་ནང་ལོགས་ལ་ཁང་པ་བརྒྱབ་ནས་ཕར་སྤྲད་ཡ་འཆར་གཞི་སྒྲིག་ཡོད་རེད། ད་གྲོང་སྡེ་གསར་པ་བཙུགས་པའི་དེ་འདྲའི་ལྷོ་ཕྱོགས་དེ་བ་ཡིན་ན་སྔར་ཁང་ཡང་ཕུལ་མཁན་མི་འདུག་དྲང་པོ་ཞུ་བ་ཡིན་ན་བདེ་སྐྱིད་སླར་གསོ་དང་ལུགས་བསམ་བཟོ་རོགས་བྱས་ན། སྔར་ཁང་ཚང་མ་ནང་ལ་ཁང་པ་བརྒྱབ། ཁང་པ་འདི་གའི་དེ་གཞུང་གིས་ཡར་ལེན་དགོས་ཀྱི་ཡོད་པ་ཡིན་ན་ཁང་པ་འདྲ་མི་འདྲ་18་རེད་ཤག་དེའི་ནང་ལ་གོང་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། གོང་ཆུང་བ་དེ་འདྲ་ཡོད། འདི་བགོ་འགྲེམས་བྱེད་ཡ་ལ་དཀའ་ངལ་འཕྲད་ཡ་ཆགས་ཀྱི་ཡོད་དུས། གྲོང་སྡེ་གསར་པ་མ་བརྒྱབ་རང་བརྒྱབ་ཀྱི་གནས་སྟངས་དང་། ད་ལམ་ཁ་རྒྱག་དགོས་ཡ། ཆུ་འཐེན་དགོས་ཡ། གློག་འཐེན་དགོས་ཡ་མང་པོ་ཞེ་པོ་ཅིག་ཆགས་སྲིད་པ་རེད་ཟེར་ནས། འདི་གཅིག་ཞུ་ཡ་བྱས། ད་ད་ལྟ་དངོས་ཡོད་ཀྱི་ཁྱིམ་ཚང་29་མ་གཏོགས་གཅིག་གི་འགྲོ་མཁན་མེད་པ་འདི་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གི་དེ་ཚོ་ཁྲིམས་ཐོག་དོ་སྣང་གནང་དགོས་ཀྱི་འདུག་གསུངས། དེ་ང་ཚོ་ནང་སྲིད་ཀྱི་འདི་སྒང་དོ་སྣང་བྱེད་བྱེད་པ་ད་ནི་ལོ་གཅིག་ལྷག་སྔོན་ནས་རྒྱུགས་བསྡད་པ་ད། ཁྲིམས་རྩོད་པ་གླ་ཡོད། སློབ་སྟོན་པ་གླ་ཡོད། ས་ཆ་རེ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 ་བྱས་ནས་ཡིག་ཆ་ཚང་མ་ཡང་བསྔོགས་བསྡད་ད། ཁ་ས་ར་རེ་རེ་བྱས་ནས་ཡང་བསྔོགས་ནས། མངའ་སྡེ་གཞུང་གི་ལས་ཁུངས་དང་མཐུན་གྱི་འདུག་མི་འདུག་དེ་ཚོ་ཕྲན་ཁ་དེ་ཁྲིམས་མཐུན་བཟོ་ཡ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་ཆ་ཚང་ཅིག་ད་ལྟ་བྱས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་སུད་ཚོང་སྡེ་ཁག་གལ་ཆེན་པོ་ཡིན་པ་དང་། ད་ལྟ་དགུན་ཚོང་སྐབས་ལ་ཡ་དཔྱད་ཞིབ་བྱེད་དགོས་ཀྱི་འདུག་གསུང་ཡ་དེ་ད་བྱེད་ཡ་ད་ང་ཚོ་མང་པོ་ཞིག་བྱེད་དགོས་ཀྱི་འདུག་ཡིན་པ་ཡིན་ནའི་ཆ་ཚང་ཅིག་ད་ལྟ་བར་དུ་སྙོབ་ཐུབ་མ་ཐུབ་ཟེར་ཡ་དེ། ད་སུད་ཚོང་དཀའ་ངལ་འཕྲད་བསྡད་པ། སུད་ཚོང་གི་ས་ཆ་དཀའ་ངལ་འཕྲད་བསྡད་པ་འདི་ག་འདི་ལ་ཁ་སང་སྔས་མ་ནས་ཞུས་པ་ནང་བཞིན་བྱས་ནས་འཕགས་བོད་འབྲེལ་མཐུད་ལས་ཁུངས་ནང་ལོགས་ལ་ཡ་ལས་བྱེད་གཉིས་ཅིག་བསྐོ་ཡ་གི་བང་ཅིག་བསྒྲིགས་པ་རེད། ཡིན་ནའི་དེའི་ལས་བྱེད་དེ་ད་ཨིན་ཇི་ཡིན་ནའི་རེད། ཧིན་དི་ཡིན་ནའི་རེད། སྐད་ཡིག་ཡག་པོ་ཅིག་མེད་པ་ཡིན་ན་ཡང་ཕར་ཚུར་འབྲེལ་བ་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ། ད་ད་ལྟའི་རིང་ག་ལས་བྱེད་གཅིག་མེད་པ་བཞག་ཡོད། དེ་དང་ཨ་ནི་ང་ཚོ་བོད་ཀྱི་ལྷོ་ཕྱོགས་ཁུལ་ལ་དཔེར་ན་ལྡི་ལི་གཅིག་པོ་གི་སུད་ཚོང་དཀའ་ངལ་འཕྲད་ས་ཚང་མ་ལ་སྙོབ་ཐུབ་ཀྱི་རེད་མ་རེད་ཟེར་ཡ་སྐད་ཆ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་ཨ་ནི་དེ་ནང་བཞིན་གྱི་ད་གིན་བཀོད་སྤྱི་འཐུས་ད་ག་རང་གིས་དཔེར་ན་མངའ་སྡེ་ལ་ཡ་བཅར་བའི་སྐབས་ལ་ཨ་ནི་དཔོན་རིགས་མཇལ་ཡ་གོ་སྐབས་ཡོད་པ་དང་དེ་ཚོ་ཏན་ཏན་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཆ་བགོས་བྱས་ནས་མངའ་སྡེ་གཞུང་སོ་སོ་ལ་ཡ་ཞུ་གཏུག་བྱེད་ཡ་དེ་ཚོ་སྒང་ལ་ང་ཚོ་འབྲེལ་ཡོད་ལས་བྱེད་གང་ཐུབ་ཐུབ་ཅིག་བཏང་གི་ཡོད། ད་ཡིན་ནའི་ཁ་སང་ཚོགས་དྲུང་ལས་ཁུངས་ལ་སྙན་སེང་ཞུས་པ་ཡིན། སྐབས་རེ་སྐབས་རེ་སྤྱི་འཐུས་གཅིག་གི་རྗེས་ལ་གཅིག་ཕེབས། ཡང་མིན་ན་ང་ཚོ་འཛིན་སྐྱོང་ཡོད་པའི་རྗེས་ལ་སྤྱི་འཐུས་དང་ཡང་དུས་མཉམ་འཁེལ་འགྲོ་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་མ་སྲིད་པ་མ་རེད་ཤག་འདི་ལས་འཆར་ཚོགས་དྲུང་ལས་ཁུངས་ནས་སྒྲིག་དུས་ནས་བྱས་ནས་མ་འཛིན་སྐྱོང་ནས་མ་བཀའ་འཁྲོལ་མ་སྤྲད་སྔོན་ལ་ཚོགས་དྲུང་ལས་ཁུངས་ནས་ཡིན་གཅིག་མིན་གཅིག་འདི་ཐུགས་ཞིབ་ཅིག་གནང་རོགས་གྱིས། ང་འཛིན་སྐྱོང་ག་དུས་ག་དུས་འགྲོ་གི་འདུག་སྤྱི་འཐུས་རྣམ་པ་ཚོ་ས་ཆ་གཅིག་ལ་དུས་གཅིག་ལ་ཕེབས་ཡོད་པ་འདྲ་བོ་བྱས་ན་ཨ་ནི་ལས་བྱེད་ཀྱིས་མ་འདང་བ་བྱས་བྱས་ཡང་དགོངས་ཚུལ་ཡོང་ཡ་དེ་འདྲའི་གི་ཡོང་བསྡད་ཡོད་རེད། བཀའ་བཀྱོན་ཕེབས་ཡ་དེ་འདྲའི་གི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཆ་ག་དེ་ད་ང་ཚོ་དཀའ་ངལ་མ་འཕྲད་ཡ་གི་ཆེད་དུ་དཔེར་ན་ལྷོ་ཕྱོགས་འདྲ་བོ་ཕྱིན་པ་ཡིན་ན་ད་མ་འོངས་པ་ལྷོ་སྤྱི་ལས་ཁུངས་ནང་ལ་དྲུང་གཞོན་གྱི་ས་མིག་ཅིག་བཟོས་བྱས་ཡང་སུད་ཚོང་དཀའ་ངལ་དེ་འདྲའི་ལྟ་ཡོད་ལ་ཡ། ལྷོ་ཕྱོགས་ཀྱི་ཁྱབ་ཁོངས་དེ་གའི་དེ་ཆ་ཚང་ཅིག་དེའི་ནང་ལ་འགྲོ་ཐུབ་ས་རེད་ཐུབ་ས་མ་རེད། ད་ལྟ་དབུས་ཀྱི་གཞིས་ཆགས་ཁག་གསུམ་དེ་གི་ད་ལྟ་ས་གནས་ཀྱི་མངའ་སྡེ་གཞུང་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ད་ལྟ་ས་གནས་གཅིག་གི་འབྲེལ་བ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ཡང་དེའི་ལས་འགན་དེ་གལ་སྲིད་ས་མིག་གཅིག་ང་ཚོ་ལྷོ་སྤྱི་ལས་ཁུངས་ལ་ཐེ་བ་བཟོས་བྱས་དེ་བ་སུད་ཚོང་དཀའ་ངལ་དང་ཡར་མར་རྒྱུག་ཡ་དང་དེ་ཚོ་ལྷོ་སྤྱི་ལ་ཕན་ཐོགས་ཡ་དང་། དེའི་སྒང་ལ་ཡང་དབུས་ལས་ཁུངས་གསུམ་དེ་གའི་གཞུང་ལ་འབྲེལ་བ་བྱེད་ཡ་གི་འགན་དེ་ལྷོ་སྤྱི་ལ་སྤྲད་ན་ག་འདྲ་འདྲ་ཆགས་ས་རེད། བཀའ་ཤག་ནང་ལ་ང་ཚོ་གོ་བསྡུར་བྱུང་བ་རེད། ས་མིག་གསར་གཏོད་བྱེད་པའི་སྐབས་དེ། བྱང་ཤར་ཁུལ་ལ་ད་ལྟ་ང་ཚོ་གཞུང་ལ་འབྲེལ་བ་བྱེད་མཁན་སུ་གཅིག་ཡོད་མ་རེད། ད་ས་གནས་འགོ་འཛིན་ཡོད་བསྡད་པ་འདི་ག་དེ་ཏེ་ཛུ་དང་མེའོ་དང་ཀྲུ་ཀྲིང་ལ་རེད། ཁོང་ཚོ་འདི་ག་དེ་ཨི་ཊ་ན་གར་སྙོབ་ཐུབ་ཀྱི་ཡོད་མ་རེད། གཞན་པ་བོད་པ་མང་ས་དེ་ནི་བསྟན་འཛིན་སྒང་དང་འབུམ་སྡེ་ལ་དང་རྟ་དབང་ཆགས་བསྡད་ཀྱི་ཡོད་དུས། རྒྱལ་ས་དེ་དཀྱིལ་ལ་ཡོད་དུས་དེ་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ཨ་སམ་གྱི་གཞུང་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཕ་གི་ཤི་ལོང་ལ་ཡོད་མཁན་གྱི་ས་གནས་མི་མང་ཚོ་གིས་མངའ་སྡེ་སྤྱི་ཁྱབ་དང་ཚང་མ་ལ་འབྲེལ་བ་ཡག་པོ་འདུག་ད་དེ་མ་ཡིན་པའི་གི་ད་ལྟ་སྒང་ཏོག་གཞུང་ལ་སྙོབ་ཡ་དང་དེ་ཚོ་བྱང་ཤར་ཁུལ་ལ་ང་ཚོ་དེ་འདྲའི་ཅིག་ཕྱེ་དགོས་ཀྱི་ལས་ཁུངས་དེ་འདྲའི་ཅིག་ཕྱེ་དགོས་ཀྱི་ཡོད་ན་དེ་ས་མིག་ཅིག་བཏོད་བཞག་ཡོད་རེད། ད་ལྟ་བསམ་བློ་ཙམ་ཅིག་རེད་མ་གཏོགས་ཅིག་ཡང་ས་ཆ་ག་བ་ཡག་ག་ཡོད་མེད་དང་ཨ་ནི་ལས་བྱེད་ག་ཚོད་བཞག་དང་དེ་ཚོ་ཕྲན་ཁ་སུ་བཞག་དང་དེ་ཚོ་ཕྲན་ཁ་ད་ལྟ་ཐག་གཅོད་ཐུབ་པ་བྱུང་མ་སོང་། ཡིན་ནའི་མ་འོངས་པ་ལས་གཞི་ནང་ལ་ཡོད། དེ་འདྲའི་ཞིག་ཐུབ་པ་ཡིན་ན་ཨ་ནི་མངའ་སྡེ་གཞུང་སོ་སོ་སོ་ལ་སྙོབ་ཐུབ་མཁན། ལ་དྭགས་ཡིན་ན་ལ་སྤྱི། སིམ་ལ་ཡིན་ན་སིམ་སྤྱི། ཨ་ནི་ཨུ་ཏར་ཁཱན་ཡིན་པ་ཡིན་ན་དེའི་ཁུལ་གྱི་སྙོབ་ཡ་དང་། ཨ་ནི་ལྡི་ལི་འདྲ་བོ་ཕྱིན་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་ཀྱིས་ད་གསུང་ཡ་དེ་ལྡི་ལི་ཁྱབ་ཁོངས་སུད་ཚོང་གི་ས་ཁུལ་གསུང་གི་ཡོད་རེད། དེ་ཡིན་ནའི་སུད་ཚོང་ས་ཁུལ་དེ་གའི་དེ་ལ་དཀའ་ངལ་འཕྲད་པ་ཡིན་ན་ལྡི་ལི་ས་གནས་འགོ་འཛིན་རང་གིས་གཅིག་པོ་གི་ལས་ཀ་བྱེད་རོགས་པ་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། དེ་ཡང་ང་ཚོ་ཐུན་མོང་གི་ཐོག་ནས་བྱེད་དགོས་ཡ། དབུས་དང་ས་གནས་གཉིས་ཀ་ནས་དཀའ་ལས་རྒྱག་དགོས་ཡ་དེ་འདྲའི་གི་ཡོང་གི་ཡོད་རེད་ཟེར་ནས། དེ་ཅིག་ཞུ་ཡ་ཡིན། ད་སྔོན་རྩིས་མེད་བསྡད་པ་གསུང་ཡ་དེ་ད་མི་འཆར་ལོའི་སྔོན་རྩིས་ག་ཚོད་ག་ཚོད་ཕུལ་གི་ཡོད་མེད་དེ་ལོ་གཅིག་ འདས་པའི་ལོ་ནང་ལོགས་ག་ཚོད་ག་ཚོད་ཕྱིན་འདུག་སྔོན་མ་ག་ཚོད་ཕྱིན་འདུག་ད་ལྟ་འགྲོ་བཞིན་པའི་ལོ་དེ་ནང་ལ་ག་ཚོད་འགྲོ་གི་འདུག་ཨ་ནི་མ་འོངས་པ་ག་ཚོད་འགྲོ་གི་འདུག་འདི་ཚང་མ་ལོ་ད་5%་10་དེ་འདྲའི་རྒྱུན་གྲོན་ནང་ལོགས་ནས་སྤར་ཆ་ཞུས་བྱས་དགོས་ངེས་ཡིན་པ་ཡིན་ན་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཆ་བགོས་དེའི་ནང་ལོགས་ལ་ཡང་མེད་བསྡད་པ། ཡང་ཅིག་ལས་གཞི་འཕར་མ་འདྲ་བོ་དེ་འདྲ་བྱུང་ཡོང་དུས་ཨ་ནི་དེ་དུས་ཡང་མ་འདང་བ་དེ་འདྲའི་གནས་ཚུལ་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། ད་འདི་ཁོ་འཐུས་ཤོར་གྱི་ངོ་བོ་ལ་བརྩིས་ན་འགྲིག་གི་མ་རེད། ཡང་མིན་ན་ག་ཚོད་དགོས་དགོས་ཅིག་སྤྲད་དགོས་བྱེད་ཀྱི་རེད་བ། ག་ཚོད་དགོས་དགོས་སྤྲད་པ་བྱས་པ་ཡིན་ན་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨམ་བག་ལས་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་འཐུས་ཤོར་ལ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ཡིན་ནའི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་གི་བར་ལ་ལས་དོན་བྱེད་ཕྱོགས་དཔེར་ན་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡིན་ནའི་རེད། དེ་ཚོའི་སྐབས་ལ་ཡང་ལས་དོན་བྱེད་ཕྱོགས་ཀྱི་དབྱེ་མཚམས་དེ་གསལ་པོ་ཅིག་མེད་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ལས་ཀ་དང་འཛིན་སྐྱོང་གི་ལས་ཀ་དང་དེ་ཡང་མཉམ་བསྲེས་འདྲ་བོ་ཆགས་ཕྱིན་བྱས་ང་ཚོའི་མང་གཙོའི་འགྲོ་ལུགས་ལ་གནོད་སྐྱོན་འགྲོ་མ་སྲིད་པ་དེ་འདྲའི་གང་མིན་པའི་སོང་ཙང་ཨ་ནི་ང་ཚོ་དེ་ལུགས་ཀྱི་ཐག་གཅོད་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་མོན་གྷོ་འདོད་རྒུ་གླིང་བོད་ནས་རྒྱུན་སྤྱོད་ཁྱིམ་ཚང་40་ལ་སྡོད་ཁང་གསར་རྒྱག་གི་ལས་གཞི་ཁོངས་ཟེར་ཡ་དེ་ད་མཇུག་སྒྲིལ་ཟིན་པའི་གནས་སྟངས་ཅིག་རེད། དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཡོད། གང་ཡིན་ཞེ་ན་ལྷོ་ཕྱོགས་ཁུལ་ལ་ཡ་བོད་ནས་ཡ་གསར་འབྱོར་བ་ཚོ་ལ་སྡོད་ཁང་བརྒྱབ་ནས་དེའི་རྗེས་ལ་ཡ་ཁང་པ་དེའི་ཉེ་འཁོར་ལ་ཡ་ས་ཆ་དེ་ཁོང་རྣམ་པ་ཚོ་གིས་རྒྱུན་སྤྱོད་ཁྱོན་ནས་བྱེད་མི་ཆོག་ཡ་གི་བཀོད་ཁྱབ་ཅིག་བཏང་བསྡད་ཡ་གི་གནས་ཚུལ་ཅིག་འདུག་ཡིན་པས་ནས་ཡང་སྦེལ་ཀོབ་དང་དེ་འབྲེལ་ལ་ཡ་གཞུང་ཞབས་བགྲེས་ཡོལ་གྱི་ཕེབས་མཁན་རྣམ་པ་ཚོ་ལ་ཡ་ས་ཆ་དེ་ཁོང་རྣམ་པ་ཚོ་ཉེ་འཁོར་དེ་ཁོང་རྣམ་པ་ཚོ་གིས་བདག་བཟུང་བྱེད་ཆོག་པའི་འདྲ་བོ་ཅིག་གསར་འབྱོར་བ་ཚོ་ལ་གཞུང་གིས་ཁང་པ་བརྒྱབ་ནས་སྤྲད་དེ་དེ་ཉེ་འཁོར་དེ་ལ་ཡ་ས་ཆ་དེ་ཁ་ཤས་ལ་ཡ་ཐོག་མ་བཟའ་ཟླ་མེད་པ་མཐའ་མ་བཟའ་ཟླ་སླེབས། བུ་ཕྲུག་ཡོང་ནང་མི་ཡར་ཕེབས་རྗེས་འགྲོ་ནས་ཡར་རྒྱས་ཀྱི་གཏང་དགོས་བསམ་ན་ཡང་གཞུང་གིས་བཀོད་ཁྱབ་བཏང་ནས་བྱེད་མི་ཆོག་ཡ་གི་མེད་དགོས་གནས་སྟངས་ཅིག་བྱུང་འདུག་གི་འདུག་དེ་བྱེད་དུས་སྒང་ལ་གཞུང་གཅིག་གིས་འགྲོ་སོང་བཏང་ནས་བརྒྱབ་པའི་ཁང་པ་གཉིས་དེ་ལ་ཡ་ལས་བྱེད་བགྲེས་ཡོལ་ཕེབས་མཁན་རྣམ་པ་ཚོ་གི་ཉེ་འཁོར་དེ་བདག་དབང་བྱེད་ཆོག་ས་ལ་ཡ་གསར་འབྱོར་ཚོ་ལ་ཡ་ཁང་པ་བརྒྱབ་ནས་རྒྱག་ས་གི་ཉེ་འཁོར་ལ་ས་ཆ་ད་ཆུང་ཆུང་ག་འདྲ་ཡིན་ནའི་དེ་ཁོང་རྣམ་པ་ཚོ་གིས་བདག་དབང་བྱེད་མི་ཆོག་ཡ་གི་བཀོད་ཁྱབ་གཏོང་དགོས་དེ་གནས་སྟངས་དེ་ག་པར་ཆགས་ཡོད་རེད། འོ་དེ་དྲི་བ་གཅིག་དེ་ཡིན། གནས་སྟངས་གཉིས་པ་དེ་གོང་དུ་ཤ་རི་གཅིག་གིས་གསུངས་སོང་། དེ་དང་འབྲེལ་བའི་ཐོག་ནས་རྩ་ཡིག་དེ་ཡིན། ཉམ་ཐག་ཞིབ་འཇུག་དང་འབྲེལ་བའི་ཐོག་ནས། ཉམ་ཐག་ཞིབ་འཇུག་དང་འབྲེལ་བའི་ཐོག་ནས་གནད་དོན་དེ་གི་ནང་ལོགས་ལ་ཡ། བྱང་ཤར་དང་ཧི་མ་ལ་དང་ལ་དྭགས་ཆ་ཚང་ནང་ལོགས་ལ་ཡ། ཉམ་ཐག་ཞིབ་འཇུག་གི་ནང་ལོགས་ལ་ཡ་ད་ལྟ་འདི་གཅིག་བཅུག་འདུག་གི་འདུག་བ། སེམས་ཁམས་ནད་པའི་གནས་སྟངས་བསྐྱར་ཞིབ་ཟེར་ཡ་དེ་སྤྱིར་བཏང་གསལ་བཤད་དང་གནང་སོང་། ད་ཡིན་པས་ནི་ཡང་། འདི་ནང་ལོགས་ལ་ཡ་ཉམ་ཐག་བསྐྱར་ཞིབ་ཀྱི་གྲངས་ཐོ་དེ་བཏོན་ཚར་ཡི་གཞུག་གུ་ལ་སེམས་ཁམས་ནད་པ་འདི་ཚོད་ཙམ་ཅིག་འདུག་ཟེར་ཡ་དེ་གྲངས་ཐོ་དེ་བཏོན་མི་འདུག་དེ་གནས་སྟངས་དེ་ག་འདྲ་ཆགས་འདུག་ཡོད་ནའང་། དེ་དང་འབྲེལ་བའི་ཐོག་ལ་ཡ་སྤྱིར་བཏང་འབོད་སྐུལ་འདྲ་པོ་ཅིག་རེད། བཀའ་ཤག་གོང་མ་སྐབས་ལ་ཡང་ཞུ་མྱོང་ཡོད། གང་ཡིན་ཞེ་ན། ང་ཚོའི་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཁག་ནང་ལོགས་ལ་སེམས་ཁམས་ནད་པ་དཔེ་མང་པོ་འདུག་ལོ་ཆུང་ཆུང་། ད་ཁོང་རྣམ་པ་ཚོ་ཕ་མ་དེ་ཚོ་ལ་ཡང་ང་ཚོ་སྒོར་མོ་2000 3000་གི་དཀའ་ངལ་སེལ་ཐུབ་ཡ་དེ་མ་རེད། གང་ཡིན་ཞེ་ན། ཕ་མ་ཕྱི་ལ་འགྲོ་ན་ཁོ་ཚོ་ནང་ལ་བཞག་ན་དཀའ་ངལ། ཁོ་ཚོ་ཕྱི་ལ་བཏང་ནས་ཕ་མ་ནང་ལ་བསྡད་ན་དཀའ་ངལ་མེད་དགོས་དུས་དེ་ཚོ་ལ་ཡོད་རེད་ད། དེ་ཡིན་པ་ཡིན་ནའི་དེའི་སྐོར་ལ་ཡ། ད་ལྟའི་བཀའ་ཤག་གིས་ཡང་ལན་བརྒྱབ་པའི་སྐོར་ལ་ཡ་དེ་འདྲའི་གི་བསྡད་ས་ཅིག་འཇོག་ཐུབ་ཀྱི་མི་འདུག་གང་ཡིན་ཞེ་ན་འགྲེལ་བརྗོད་དེ། ད་སྨན་ཁང་རྒྱག་དགོས་ཡ་དང་ཆེད་ལས་སྨན་པ་དགོས་ཡ་གི་བརྗོད་དེ་ཕལ་ཆེར་ལས་འཆར་ལ་ཡ་བསམ་བློ་མེད་པ་སྣང་བ་འདྲ་བོ་ཅིག་མཐོང་སོང་། དེ་ཡང་ང་རང་ཚོ་གི་སྦེལ་ཀོབ་པའི་ཕྱོགས་ལ་ཡ་རིན་པོ་ཆེ་གཅིག་གིས་བརྗོད་ཡོད་རེད། འདི་ཉེ་འཁོར་ལ་མཐོང་ས་ཡོད་རེད། དེ་བྱེད་དུས་སྐབས་ལ་ཁོང་རྣམ་པ་ཚོ་ཐོག་མ་སེམས་ཁམས་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེ་འདྲས་ཀྱི་ཕ་མ་ཚོ་གིས་ཡར་བཅུག་ས་གཅིག་དང་། སེམས་ཁམས་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེ་འཛུལ་ཞུགས་བྱེད་ས་ནང་ལོགས་ལ་ཡ་ནང་བསྟན་རིག་པ་གི་ཐོག་ནས། ད་རིས་མེད་ཀྱི་ནང་ལོགས་ལ་ཡ་ཅིག་ནང་ཆོས་དང་འབྲེལ་བའི་ཐོག་ནས་སློབ་གསོ་རྒྱག་མཁས་པ། ད་ད་ལྟ་ཆ་ལ་ཡ་དགེ་བཤེས་ལྷག་རྡོར་ལགས་ཁོ་ཚོས་སྐད་བཏང་ལྷག་རྡོར་ལགས་ནང་བཞིན་སྐད་བཏང་པ་ནང་བཞིན་གྱི་རྒྱག་ས་ཡོད་པ། དེང་རབས་ཀྱི་ཚན་རིག་དང་འབྲེལ་བའི་ཐོག་ནས་སེམས་ཁམས་ཀྱི་དེ་འདྲའི་གི་རྒྱག་ས་ཅིག་ཡོད་པ་ཡིན་ན། ད་ཁོང་རྣམ་པ་ཚོ་གིས་ང་ཚོའི་མི་ལ་མ་སོང་ན་ཆུང་ཆུང་སྒོ་ནས་སེལ་ཐུབ་ཀྱི་རེད་བ། ད་དཔེར་ན་རྣམ་པ་ཚོས་མཐོང་གི་ཡོད་ཀྱི་རེད། རྡ་རམ་ས་ལ་སྔ་མ་སེམས་ཁམས་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་མཁན་ད་ཁ་ཤས་གྲོངས་འགྲོ་ཡ་དང་གནས་སྟངས་འདུག་ད་ཡང་ཆུང་གསར་པ་དེ་འདྲས་འདུག་བ། ཕོ་གསར་ལོ་ཆུང་ཆུང་འདྲ་འགྲོ་དུས་ཀྱི་ང་ཚོ་གང་ག་མིག་མདུན་ལ་མཐོང་གི་འདུག་བ། ཕལ་ཆེར་ཁོ་གི་རྒྱབ་ལྗོངས་ལ་ལྟ་དུས་བོད་ལ་ཡོང་མཁན་རེད་གསུང་གི་འདུག་ལོ་ཚོད་ལོ་30་ཡས་མས་ཟེར་གྱི། བཟོ་བཅོས་རྒྱབ་ནས་རྒྱག་ཡ་ཡོད་འཇོག་གི་ད་དེ་ནང་བཞིན་གྱི་གཞིས་ཆགས་ཁག་ལ་ཡོད། དེ་ཡིན་དུས་སྐབས་ལ་དེ་ཚོའི་སྐོར་ལ་ཡང་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་ལྟ་ཆ་ལ་ད་ང་རང་གི་མཐོང་ཚུལ་ལ་ཡ། སྟོང་ཆ་དེ་སེམས་ཁམས་དཀའ་ངལ་ཡོད་མཁན་ཚོ་ལ་ཡང་ང་ཚོའི་གཞུང་དང་ད་ཅིག་ཆོས་ཚོགས་བླ་མ་སེ་ན་གི་ཁོར་ཡུག་མ་སྤྲོད་ཡ་གི་ད་ལྟ་ང་ཚོ་ལ་ཡ་སྟོང་པ་དེ་དེ་ དེ་འདུག་དེ་ཡིན་དུས་སྒང་ལ་ཡ་གལ་སྲིད་དེ་འདྲས་ཅིག་བརྗོད་པ་ཡིན་ན་ཚད་ལྡན་སྨན་པ་ཚན་རིག་པ་དེ་འདྲས་རང་དགོས་མཁོ་ཨ་ཡོད་ན་བསམ། གནས་སྐོར་ཁོ་ཚོ་ཐོག་མ་དཀའ་ངལ་འཕྲད་པའི་སྐབས་ལ་ནི་ཟླ་བ་3་དང་6་གི་དེ་ལས་བཏང་། དེ་ནང་ལོགས་ལ་ཡ་སློབ་གསོ་གི་འདང་པ་ཡིན་ན་ཁོ་ཚོས་ཁ་ལོ་བསྒྱུར་ཐུབ་ཀྱི་རེད། ཨ་ནི་སློབ་གསོ་གི་མ་འདང་ན་དེ་གི་རྗེས་ལ་ཡང་རྒྱ་གར་གི་དེ་འདྲའི་བཅུག་ས་ལ་ཡ་དེ་ཚོ་སྐོར་ལ་ཡ། དེ་ངས་ད་ལྟ་འདི་ག་རེ་ཟེར་དྲི་བ་གང་ཡང་མེད། དེ་ཐུགས་ལ་བཞག་རོགས་གནང་། ཞིབ་འཇུག་ནི་བྱས་ཚར་ཤག་ད་སེམས་ཁམས་ནད་པ་ག་ཚད་ཡོད་མེད་མཚན་ཐོ་ནི་སླེབས་ཚར་ཞུ་གི་ལ་ཡ་ཁོ་ཚོ་ལ་ལས་བྱ་གང་ཡང་མི་འདུག་སྒོར་མོ་1000་ལྷག་ཙམ་ཅིག་སྤྲད་དགོས་རེད། 1000 2000་དེ་གིས་ནི་གང་ཡང་ཕན་ཐོགས་ཀྱི་ཡོད་མ་རེད་ད། འོ་དེ་བྱེད་དུས་སྐབས་ལ་དེ་སྐབས་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་མཐའ་མ་དེ་ལ་ཡ་རྩ་བའི་ཕྱག་བྲིས་མང་པོ་ཅིག་གིས་ཞུ་ཚར་སོང་། ད་ད་ལྟ་ང་རང་ཚོ་གི་ས་གནས་བཏང་དགོས་ཡ་དེ་མི་འབོར་གྲངས་གཞི་དང་ཁྱིམ་ཐོ་གྲངས་གཞི་དེ་སྐོར་ལ་ཡ་ངས་དྲི་བ་ཟེར་ནས་མེད་བསྡུས་བསྡུས་ཅིག་ཞུ་ཡ་ཡིན། བཀའ་ཤག་གིས་ད་རིང་འདི་ནང་ལོགས་ལ་བཀའ་མོལ་ག་རེ་གསུངས་ཟེར་ན། སྤྱི་མཐུན་གྱི་སྤྱི་མིའང་མ་མིང་སྐོར་ལ་ཡིན་ན་མཚམས་བཞག་ཆོག་གི་ཡོད་ཟེར་གསུངས་པ་རེད། སྔ་མ་མི་འབོར་གྲངས་གཞི་སྐོར་ལ་ཡང་བཀའ་མོལ་ད་ག་རང་གསུངས་པ་རེད། སོ་སོ་རང་ཉིད་འདྲ་པོ་ཅིག་ཡིན་པ་ཡིན་ན་ལས་གཞི་ངང་ངུང་ཆ་ནས་དགག་པ་གང་ཡང་རྒྱག་གི་མེད། ཡར་རྒྱས་འགྲོ་དགོས་ཀྱི་ཡོད། ཡིན་པས་ནས་གང་ཟག་དེ་འགྲོ་ནས་རྐང་པ་སྤོ་སྟངས་འགྲིག་མ་འགྲིག་དེ་ང་ཚོའི་འགན་ཡིན་དུས་སྒང་ལ་ཡ། སྔ་མ་ང་ཚོ་མི་འབོར་ཞིབ་བཤེར་དེ་འགོག་རྐྱེན་ག་པར་འཕྲད་སོང་། ད་རིང་ཁྱིམ་ཐོ་གྲངས་གཞིའི་ནང་ལོགས་ལ་པ་མི་སྣ་སྐད་གྲགས་ཆེན་པོ་དེ་སློབ་སྟོན་པ་བཙལ་ཡོད་གསུང་གི་འདུག་འཛམ་བུ་གླིང་ས་སྤྱིའི་ནང་ལོགས་ལ་མི་འབོར་ཞིབ་བཤེར་བྱེད་པའི་སྐབས་ལ་གང་ལ་གང་འཚམ་བྲིས་པ་ཡིན། ཁྱོད་ཆོས་ལུགས་ག་ཡིན། ཁ་ཆེ་ཡེ་ཤུ་ཧིན་དུ་ཟེར་དེ་ཡོད་མ་རེད་ད། སྔ་མ་མི་འབོར་གྲངས་གཞིའི་སྐབས་ལ་དེ་བཅུག་ནས་ད་ལོ་2་ཕྱི་ཟླ་7་པ་བྱས་ན་ལོ་2་འགྲོ་ལ་ཉེ་འགྲོ་གི་ཡོད་རེད། མི་ཁྲི་དགུ་མ་ཚད་གྲངས་ཐོ་བྱེད་མ་ཐུབ་དེ་དཀའ་ངལ་དེ་འཕྲད་སོང་། དཀའ་ངལ་ངོས་ལེན་བྱས། ཨ་ཁ་ཆ་རྐྱེན་དེ་བཞག་པའི་སྐབས་ལ་འགྲིག་མི་འདུག་ཨ་བསམ་ནས་ད་རང་རེད་པ། ད་ད་རིང་ཁྱིམ་ཐོ་གྲངས་གཞི་དང་འབྲེལ་བའི་ཐོག་ནས་མཐའ་མ་དེ་ཡིན། ཁྱིམ་ཐོ་གྲངས་གཞི་དང་འབྲེལ་བའི་ཐོག་ནས་ང་ལ་སེམས་ཚོར་ཆེ་ཤོས་དེ་གཞན་དག་གང་ཡང་ཞུ་ཡ་མེད། ང་ཚོ་བོད་ལ་ཡོང་མཁན་ཚོ་ལ་ཡ་བསམ་བློ་བཏང་ཡོད་རེད་པས། ང་ཚོའི་བདེ་འཇགས་ལ་བསམ་བློ་བཏང་ཡོད་རེད་པས། ཕ་མ་སྤུན་ཀྱག་གང་ག་བོད་ལ་བཞག་བཞག་ཡོད་རེད་ད། ལྷག་པར་དུ་ཆབ་སྲིད་བཙོན་པ། རྒྱ་ནག་གཞུང་གིས་ཁྱོད་སྤུ་གུ་རྒྱ་གར་ལ་འདུག་ཁྱོད་ཅི་ཅི་གཉེན་ཚན་རྒྱ་གར་ལ་འདུག་ཟེར་ནས་གནོན་ཤུགས་སྤྲད་གི་ཡོད། ད་ལྟ་འདི་གི་སྐོར་ལ་ཡ་བཙན་བྱོལ་ལ་ཡིན་ན་ཨ་འུ་ཟེར་རེད་ད། ང་ཚོ་བོད་ལ་ཡོང་མཁན་ཚོ་ལ་གསར་འབྱོར་བ་ཚོ་ལ་ཡ་ཁྱིམ་ཐོ་གྲངས་གཞིའི་ནང་ལོགས་ལ་ཕ་མ་སྤུན་ཀྱག་ཕྱི་རྒྱལ་ལ་ཡོད་ཟེར་ན་རྒྱ་ནག་གཞུང་དགོས་དོན་དངོས་གནས་འགྲོ་གི་ཡོད་རེད་ད། རྒྱ་ནག་གཞུང་གིས་ད་ལྟ་ནས་ཁྱོད་སྤུ་གུ་ཕྱི་རྒྱལ་ལ་འདུག་ལབ་ཕ་མ་དེ་ཚོ་ངའི་སྤུ་གུ་མེད་ལབ་གོ། ཁ་ཤས་ལ། དེ་བྱས་དུས་མ་འོངས་པ་ལ་ཡ་ཁྱོད་སྤུ་གུ་གཅིག་ཨ་རི་འདུག་ཁྱོད་སྤུ་གུ་གཅིག་ཡུ་རོབ་འདུག་རྒྱ་གར་ལ་འདུག་ཟེར་ནས། ངས་མདོ་ནས་མཐའ་མ་དེ་ག་རེ་ཞུ་དགོས་ཟེར་ན་ལས་གཞི་ངང་ངུང་ཆ་ནས་དགག་པ་གང་ཡང་མེད་དེ། བོད་ལ་ཕེབས་མཁན་ཚོ་གིས་ཉེན་སྲུང་སྐོར་ལ་བསམ་བློ་རྩ་བ་ཉིད་ནས་བཏང་མི་འདུག་མ་འོངས་པ་ལ་ལས་གཞི་ག་རེ་བརྩམས་པ་ཡིན་ན་ང་ཚོས་རྒྱབ་སྐྱོར་ཞུ་ཆོག་གི་ཡོད་རེད་དེ། ནང་ལོགས་ལ་ཡ་སྤྱི་ཚོགས་འཁྲུག་ཐེབས་ཡ་དང་དོགས་གཞི་ཟ་དགོས་ཡ་དེ་ལས་གཞི་མ་བརྩམས་ན་ཡག་པོ་འདུག་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཞུས་ན་བསམ་སོང་། ད་ལྟ་བོད་ནས་རྗེས་འབྱོར་བ་ཆེད་དུ་ཨ་ནི་ད་ཁང་པ་རྒྱབ་ཡས་ཀྱི་ལས་གཞི་གི་ལན་འདེབས་ཀྱི་ཐོག་ནས་མི་གྲངས་ནང་མི་ད་1822་དེ་འདྲ་ཅིག་ད་ཐོ་འགོད་བྱུང་བྱས། དེ་ནང་ལོགས་ནས་ནང་མི་77་ཅིག་ད་ད་ལྟ་དེ་སྔ་ནང་སྲིད་བཀའ་བློན་རེད། ད་ནང་བཞིན་ད་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་གྲོས་ཚོགས་ནང་ལོགས་ལ་སྙན་སེང་ཞུ་བ་ནང་བཞིན། འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ཅིག་ལས་ཀ་བྱེད་དགོས་ཀྱི་འདུག་དེ་ནང་བཞིན་ཨ་ནི་གཞིས་ཆགས་གཉིས་མིང་འབོད་བྱས་བྱས་ཨ་ནི་དེ་ནང་ལོགས་ལ་ལས་གཞི་བྱེད་ཡས་ཀྱི་ཨ་ནི་བཀའ་མོལ་མང་པོ་ཅིག་བྱུང་བ་རེད། ད་ལོ་2་དང་ཕྱེད་ཀ་ཧ་ལམ་ཟིན་འགྲོ་གི་ཡོད་རེད། བཀའ་ཤག་སྐབས་16་འགན་འཁྱེར་བྱས། ཨ་ནི་འཆར་གཞི་ལྡན་པའི་ལས་དོན་གྱི་ཐོག་ནས་བརྒྱ་ཆ་བསྐོར་བ་ན་ཧ་ལམ་བརྒྱ་ཆ་5་ལས་ཉུང་བ་ཅིག་ད་ད་ལྟ་གཞིས་ཆགས་འདི་གཉིས་ནང་ལོགས་ལ་འགྲོ་ཡས་ཀྱི་གནས་སྟངས་ཅིག་བབས་པ་རེད། ནང་མི་77་སླེབས་ཐུབ་པ་དེ་ཡང་ཡག་པོ་རེད་བསམ་གྱི་འདུག་ཁོ་རང་ཚོ་ལ་མཐུན་རྐྱེན་སྦྱར་ཐུབ་ན་ནང་མི་གཅིག་ལ་ཕན་ཐོགས་ན་ཡང་དཔེ་མི་སྲིད་ཡག་པོ་རེད། ཡིན་ན་ཡང་ང་ཚོ་བཀའ་ཤག་ག་འདྲས་ཅིག་ཕེབས་པ་ཡིན་ན་ལས་དོན་ག་འདྲས་ཅིག་བྱས་པ་ཡིན་ན་ཡང་། གང་ལྟར་སྲིད་སྐྱོང་ཡིན་ན་རེད། བཀའ་ཤག་སུས་འགན་འཁྱེར་བའི་ཐོག་ནས་སོ་སོ་རང་གི་བསམ་བློ་ཅིག་བཏང་བྱས་དུས་ཚོད་ཅིག་བཏང་། དངོས་ཀྱི་མི་མང་གི་གནས་སྟངས་ཅིག་ང་ཚོ་ག་ལ་གང་འཚམ་ཅིག་ཚོད་དཔག་ཐིག་ཐུབ་ཀྱི་རེད་བ། དེའི་ཚོད་དཔག་མ་ཐིག་པའི་ཐོག་ནས་ཨ་ནི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས། ད་གང་ལྟར་ལོ་2་དང་ཕྱེད་ཀ་ཙམ་སླེབས་འགྲོ་གི་ཡོད་རེད་དེ། དངོས་སོང་གི་ལས་གཞི་ལག་བསྟར་ད་ལྟ་གཞི་ནས་འགོ་བཙུགས་རྒྱུ་རེད། དེ་ཡིན་དུས་ད་གང་ལྟར་དེ་རིང་གི་ཨ་ནི་ཞིབ་འཇུག་བྱས་པའི་ཐོག་ནས་མི་མང་གི་ཐོག་ནས་བསམ་ཚུལ་གྱི་ཐོག་ནས་ཧ་ལམ་ནང་མི་400་ལྷག་ཅིག་སྦེ་ལ་ཀོ་པི་ཨ་ནི་འགྲོ་ཡ་གི་འདུག་ཅིག་འདོད་པ་བཏོན་གནང་འདུག་བ། ངས་ཞུ་དགོས་དོན་འདི་ད་ད་དུང་དུས་ཚོད་ལྷག་ཡོད་རེད། དམིགས་ཡུལ་དངོས་གནས་བཟང་པོ་རེད། ང་རང་ཚོ་གཞིས་ཆགས་འདི་གནས་ཐུབ་ཡ་དང་གང་ལྟར་རྗེས་འབྱོར་བ་བོད་མི་ཚོ་རེད། ཁ་ཐོར་ཡིན་ན་རེད། ཁོ་རང་ཚོ་གི་ཨ་ནི་ཅིག་ཆེད་དུ་ཨ་ནི་གང་ལྟར་ང་རང་ཚོ་གཞུང་གི་ངོས་ནས་གཟིགས་རྟོག་གནང་ཡ་དེ། དེ་ཡང་དུས་ཚོད་རིང་པོ་གཅིག་ལ་ང་རང་ཚོ་ངོས་ནས་ད་འཐུས་ཤོར་འགྲོ་ན་རེད། གང་ལྟར་གནང་ཐུབ་ཡོད་མ་རེད། དེ་ཡིན་དུས་ཡིད་ཀྱི་ཨ་ནི་ལས་དོན་པ་བས་གནང་ཐུབ་ན་ཏན་ཏན་ཁོ་ལྷག་པར་དུ་རྗེས་འབྱོར་བ་བོད་མི་ཚོ་འགྲོ་དགོས་འདུག་ཕ་གིའི་འཚོ་རྟེན་ཅིག་གནས་དགོས་ཀྱི་རེད་བ། གཙོ་བོ་དེ་དཔལ་འབྱོར་གྱི་གནས་སྟངས་ལས་ལྷག་པ་འཚོ་རྟེན་གྱི་གནས་སྟངས་དེ་གནས་དགོས་ཀྱི་རེད་བ། དེ་སོང་ཙང་བོད་མི་མང་ང་ཅིག་ཡོད་ས་ལ་རྗེས་འབྱོར་བ་ཚོ་གི་ལས་དོན་ལས་ཀ་བྱེད་ཡ་རེད། འཚོ་རྟེན་གནས་ཡ་མང་ཆེ་ཅིག་བོད་པ་སྤྱི་ཚོགས་རང་ལ་བརྟེན་བྱས་ཨ་ནི་ཅིག་ཚོང་རྒྱག་ཡ་གི་གནད་དོན་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་འདིའི་ཐོག་ལ་ཨ་ནི་དགོངས་པ་བཞེས་པའི་ཐོག་ནས་ད་དུང་ལས་གཞི་འདི་ད་འགྲོ་གི་ཡོད་ཙང་སོ་སོ་གི་བསམ་ཚུལ་གྱི་ཐོག་ནས་དེ་འདྲ་ཅིག་ཞུ་ན་བསམ་སོང་། དེ་ནང་བཞིན་ད་ལྟ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་བཀའ་ལན་ཅིག་ཕེབས་སོང་། དངོས་རེད། ང་ཚོ་གཞུང་ཅིག་ཡིན་དུས་ཁྲིམས་མཐུན་བྱེད་དགོས་ཀྱི་རེད། ཡིན་ནའི་དངོས་ཡོད་གནས་སྟངས་ཐོག་ནས་ང་ཚོ་སྐྱབས་བཅོལ་ཅིག་ཡིན་པའི་ཐོག་ནས་སྐྱབས་བཅོལ་ནང་ལོགས་ཆགས་བྱས་ད་ལྟ་བར་དུ་ང་རང་ཚོ་དེ་རྡ་རམ་ས་ལ་ཉེ་འཁོར་མང་པོ་ཅིག་ཆགས་བཅོལ་དེ་ཁྲིམས་མཐུན་གྱི་ཐོག་ནས་ཇི་མ་ཇི་བཞིན་ཡོང་ཐུབ་ཡོད་མ་རེད་དེ། ཁྲིམས་མཐུན་རང་སྒུག་བསྡད་པ་ཡིན་ན་ཕལ་ཆེར་དེ་འདྲའི་བོད་པ་འཚོ་གནས་གནས་ཐུབ་ཡ་བྱུང་ཡོད་རྒྱུ་མ་རེད། དེ་སོང་ཙང་ཡང་ངས་ཀྱི་ཁྲིམས་མཐུན་གནང་དགོས་ཀྱི་མ་རེད་ངས་ཞུ་གི་མེད། ཡིན་ན་དགོངས་པ་བཞེས་པའི་ཐོག་ནས་གང་ཐུབ་ཐུབ་ཅིག་ཨ་ནི་རྒྱབ་སྐྱོར་འཚོལ་ཐུབ་ཡ། དེ་ག་ནང་བཞིན་བོད་མི་གཞིས་ཆགས་གནས་ཐུབ་ས་ལ་ཨ་ནི་ང་ཚོ་གི་ཤུགས་ཅིག་བརྒྱབ་བྱས་ཨ་ནི་གནང་ཐུབ་ན་ཏན་ཏན་ཕན་ཐོགས་འགྲོ་གི་རེད་ཞུ་ཡ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མི་འབོར་གྲངས་བཤེར་དང་ཨ་ནི་ཁྱིམ་ཐོ་ཞིབ་བཤེར་གྱི་ཐོག་ལ་གནད་དོན་གླེང་མཁན་ཁ་ཤས་ཅིག་བྱུང་སོང་། ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་བཀའ་ལན་ཕེབས་པའི་ཐོག་ནས་ད་ལྟ་ཁྱིམ་ཐོ་ཞིབ་བཤེར་འདི་རོགས་ཚོགས་ཀྱི་ཨ་ནི་དགོས་མཁོ་ལབ་ན་རེད། རོགས་ཚོགས་ཀྱི་བསམ་ཚུལ་ཐོག་ནས་ཨ་ནི་USAID་ཡིན་ན་རེད། ད་ག་ནང་བཞིན་བོད་ཀྱི་ཐེབས་རྩ་གི་ཨ་ནི་བསམ་ཚུལ་གྱི་ཐོག་ནས་དེ་འདྲས་ཅིག་མར་ལེན་གྱི་ཡོད་གསུངས་སོང་། གཙོ་བོ་འདི་གཉིས་གཉིས་བར་ལ་ཁྱད་པར་ཏན་ཏན་འདུག་སྟེ། ཡིན་ན་ལས་གཞི་འདི་འདྲས་ཅིག་སྤེལ་བའི་སྐབས་སུ་ལ་ད་ནམ་རྒྱུན་ནས་གསུང་གི་ཡོད་རེད་བ། འཆར་གཞི་ལྡན་པའི་ཐོག་ནས་ལབ་དུས་དོན་དང་པོ་ནི་ཁོ་རང་ཅིག་འགོ་བཙུགས་དུས་དེ་འདྲས་བཙུགས་ཐུབ་ཡོད་ན་ཡང་ཡང་བསྐྱར་ཡང་བསྐྱར་བསྐྱར་ལྡབ་བྱེད་མ་དགོས་པ་ཏན་ཏན་ཕན་གྱི་རེད། གང་ལྟར་ཁྱིམ་ཐོ་ཞིབ་བཤེར་ལེན་གྱི་ཡོད་ན་རེད། མི་འབོར་གྲངས་བཤེར་ལེན་གྱི་ཡོད་ན་ལེན་ས་གཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཁོ་རང་ཚོ་གཞིས་ཆགས་ནང་ལ་ཡོད་རེད། དེའི་དུས་ཚོད་ཀྱི་ཐོག་ནས་གནད་འགག་གཅིག་རེད། ལྷག་པར་དུ་དེ་རོགས་ཚོགས་ཀྱི་ཡང་འདིའི་གི་ལས་གཞི་གང་ལྟར་འདི་ལེན་པའི་ཐོག་ནས་རོགས་ཚོགས་ཀྱིས་ག་རེ་བྱས་ཡོད་རེད། འཆར་གཞི་ག་རེ་རེད། དེ་འདྲས་ཀྱི་ཐོག་ལ་ཨ་ནི་བཀའ་ལན་ཅིག་ཕེབས་སོང་བ། ད་ང་ཚོས་ཀྱི་ཉམ་ཐག་གི་ཁོངས་སུ་ཐོག་ནས་ཉམ་ཐག་གི་ཐོ་གཞུང་དེ་ང་རང་ཚོ་ལ་ཡོད་རེད། རོགས་ཚོགས་ཀྱི་ཕྱག་ལས་གནང་དགོས་ཀྱི་ཡོད་ན་དངོས་གནས་ཁ་ཚ་དགོས་གཏུག་དཀའ་ངལ་འཕྲད་བསྡད་མཁན་དེ་མང་ཆེ་ཉམ་ཐག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གཞོན་སྐྱེས་ཀྱི་ཆེད་དུ་ལས་གནས་དང་འབྲེལ་བའི་ཐོག་ནས་ཡང་རོགས་སྐྱོར་བྱེད་དགོས་ཀྱི་ཡོད་ན་ཤེས་རིག་ལས་ཁུངས་ཀྱི་བརྒྱུད་ཐོག་ནས་ཨ་ནི་མཐོ་སློབ་འགྲིམ་བཞིན་པ་སློབ་གྲྭ་འགྲིམ་བཞིན་པ་ཆ་ཚང་ཡོད་རེད། དེ་སོང་ཙང་ཨ་ནི་ཁོ་ལས་དོན་ཕྱོགས་གཅིག་ནས་འཆར་གཞི་ལྡན་པའི་ཐོག་ནས་གསུང་གི་ཡོད་རེད་དེ། དེ་འདྲ་ཅིག་ལྟ་ཡོང་དུས་ཨ་ལས་འཆར་གཞི་དེ་ག་འདྲས་ཅིག་ཆགས་ཀྱི་ཡོད་ན་བསམ་བསམ་ཡང་བསམ་ཚུལ་ཅིག་སླེབས་ཀྱི་འདུག་དེ་སོང་ཙང་དེ་རིང་ཞུ་དགོས་དོན་འདི་ཅིག་ལས་དོན་ཡག་པོ་ཡོང་ཡ་དང་ལམ་ལྷོང་ཡོང་ཡ། དེ་འདྲས་མ་བྱེད་དུས་ཡང་དོགས་སློང་གི་ཐོག་ནས་ཡང་གནད་དོན་མང་པོ་ཅིག་སླེབས་ཡོང་དུས་ཡང་འདི་གི་ཁོ་ཕན་ཡ་ཚབ་ལ་གནོད་ཡ་གི་གནས་སྟངས་དེ་འདྲས་ཆགས་འགྲོ་གི་འདུག་བ། དེ་ཅིག་ཞུ་ཡ་ཡིན། མཐའ་དོན་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་གསར་འགོད་ཀྱི་ཐོག་ནས་ཨ་ནི་ཌལ་ཧོ་སི་འདུག་བཅར་ཡ་བྱུང་སོང་། ད་ཅི་གོང་དུ་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་ཁྲིམས་ཐོག་གི་ཐོག་ནས་ད་དུས་ཚོད་ཨ་ནི་རྫོགས་ན། ཕར་འགྱངས་བྱེད་ཡ་དང་ཨ་ནི་ས་གནས་ཀྱི་ཡང་ས་རྒྱ་བདག་དབང་གི་ཐོག་ནས་ཡང་བྱེད་དགོས་མང་པོ་ཞེ་པོ་ཅིག་འདུག་དེ་དེ་རིང་ནན་ཏན་ཞུ་བྱས་ཡང་བསྐྱར་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཕྱི་ལོ་2022-23་ལོའི་ལས་བསྡོམས་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ལས་གཞི་འཛུགས་སྐྲུན་གྱི་ལས་གཞི་རེད། ཉམ་ཐག་གི་ལྟ་སྐྱོང་རེད། ན་གཞོན་ཚོ་ལ་རམ་འདེགས་ཞུ་ཕྱོགས་རེད། སོ་ནམ་འདེབས་ལས་རེད། གང་ལྟར་ལས་དོན་མང་པོ་ཞིག་གི་ཐོག་ལ་ཧ་ཅང་གི་ ཞིབ་རྒྱས་བྱས་ནས་འདུག་གནང་ཤག་བྱས་ཙང་དེ་ཚོ་ལ་ཡ་ནང་སྲིད་ལས་ཁུངས་དབུས་པའི་དབུས་ས་གཉིས་ཀྱི་འགོ་ལས་ཡོངས་རྫོགས་ལ་ལེགས་སོ་ཞུ་ཡ་ཡིན། དེ་དང་ཆབས་ཅིག་ལས་བསྡོམས་ནང་ལ་ཡ་དོན་ཚན་གཅིག་གཉིས་ཤིག་སྙན་སེང་ཞུ་ཡ་འདུག་དང་པོ་དེ་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་ལས་གཞི་འདི་རེད། ལས་གཞི་འདིའི་ནང་ལ་ཡ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་གནས་སྡོད་ཆ་ཚང་གཅིག་ལ་ཡ་ཞུས་ནས་མཐའ་མ་དེ་ལ་ཡ་མི་976,686་གི་ཞིབ་བཤེར་གྲུབ་པ་ཡིན་གསུངས་བཞག་བྱས་འདིའི་ནང་ལ་ཕྱི་རྒྱལ་གནས་སྡོད་དེ་མི་200,309་ལས་བྱུང་མི་འདུག་བྱས་ཙང་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ལབ་སྲོལ་ལ། བཙན་བྱོལ་ནང་གི་བོད་མི་50%་ལས་མང་བ་ཅིག་ཕྱི་རྒྱལ་ཁག་ལ་གནས་སྡོད་བྱས་ཏེ་ཡོད་རེད་ཟེར་ནས་ཞུ་གི་ཡོད་རེད། བྱས་ཙང་ད་དེ་ལ་གཞི་འཛིན་པ་ཡིན་ན་དེ་20%་ལས་སླེབས་མི་འདུག་བྱས་དེ་མ་སླེབས་པ་དེ་ལ་ཡ་ད་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་ལ་འཁོད་པ་སོང་ཙང་ནང་སྲིད་ལ་ཞུ་གི་ཡོད་མ་གཏོགས་ནང་སྲིད་ཡིན་པ་ཡིན་ནའི་རེད། ཡང་ན་ཕྱི་འབྲེལ་ལས་ཁུངས་ཡིན་ནའི་རེད། སུ་ལ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི། འདི་ང་ཚོ་ད་དུང་མུ་མཐུད་ཅིང་ཤུགས་སྣོན་སྐྱོན་དགོས་ཡག་གི་གནས་སྟངས་ཤིག་ཏན་ཏན་ཆགས་བསྡད་ཡོད་ས་རེད་བསམ་གྱི་འདུག་50%་58་སོ་ཅིག 50་ལས་མང་ང་ཅིག་ཕྱི་རྒྱལ་ཁག་ལ་ཡོད་ཞུ་བ་དེ་ལ་30%་ལས་མ་སླེབས་པ་ཡིན་ན་ད་འདི་མི་ཆ་ཉུང་ནས་འབ་སུ་མ་འདུས་པ་གི་ཆ་ཡིན་ནམ། ཡང་མེད་ན་གནས་སྟངས་ཅིག་གི་དོགས་གནས་ཀྱི་གནས་ཚུལ་གྱི་ཆ་ནས་འདི་ལ་མཉམ་ཞུགས་མ་བྱས་པ་ག་རེ་ཡིན་པ་ནི། དེ་གསལ་སྟོན་ཅིག་གནང་ཐུབ་པ་ཡིན་ན། མི་འབོར་ཞིབ་བཤེར་གྱི་བཀའ་ཤག་གི་དགོངས་པ་ཡོད་པ་ནང་བཞིན་དམིགས་ཡུལ་སྒྲུབ་ཕྱོགས་ལ་ཡང་ཏན་ཏན་ཁྱད་པར་ཞིག་སླེབས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནས་ལས་བསྡོམས་ཀྱི་ཤོག་གྲངས་21་ནང་ལ། སྣུམ་འཁོར་ཁ་ལོ་བའི་སྦྱོང་བརྡར་གསུངས་བཞག་དེའི་ནང་ལ་མི་གྲངས་249་ལ་ཁ་ལོ་བའི་སྦྱོང་བརྡར་དངོས་སུ་བྱས་ཏེ་ལེགས་ཐོན་བྱུང་ཡོད། མི་རེ་ལ་སྦྱོང་བརྡར་དོད་སྒོར་མོ་ཧིན་སྒོར་6000་ཡིན་གསུངས་བཞག་དེའི་གི་6000་རེ་བརྩིས་པའི་ཁྱོན་བསྡོམས་ཧིན་སྒོར་དེ་1391459་གསུངས་བཞག་བྱས་ད་འདི་ལ་ཡང་མེད་ན་ནི་མི་གྲངས་དེ་249་དེ་ནོར་བསྡད་བཞག་ཡང་མེད་ན་ནི་6000་གསུང་ཡ་དེ་ཏག་ཏག་ཅིག་བསྡད་ཡོད་ས་མ་རེད། གལ་ཏེ་འདི་གཉིས་འགྲིག་ཡོད་པ་ཡིན་ན་བསྡོམས་འབོར་དེ་ནོར་བསྡད་བཞག་བསྡོམས་འབོར་དེ་1494000་ཆགས་ཀྱི་འདུག་བྱས་ཙང་དེ་གསུམ་དེ་ག་བ་གཅིག་ལ་ནོར་བཅོས་ཅིག་ཆགས་བསྡད་ན་ནོར་བཅོས་ཅིག་གནང་དགོས་ཀྱི་ཡོད་ས་རེད། མི་གྲངས་དེ་249་ཏག་ཏག་ཡིན་པ་ཡིན་ན་ནི། སྦྱོང་བརྡར་མི་རེ་ལ་སྒོར་མོ་6000་ཟེར་ཡ་དེ་6000་ཡིན་དང་མིན་དང་5000་འདྲ་སྤྲད་ན་4000་སྤྲད་ན་གང་ལྟར་མཐོ་ཚད་ཅིག་མེད་འགྲོ། ཡང་དེ་གཉིས་ཏག་ཏག་ཡིན་པ་ཡིན་ན་ནི་ཨ་ནི་དངུལ་འབོར་དེ་ནོར་བསྡད་བཞག་དེ་ལས་བསྡོམས་གཞིར་བཟུང་གིས་ཨ་ནི་དེ་ཐོག་ལ་ཡ་ད་ནོར་བཅོས་ཡོད་པ་ཡིན་ན་ནོར་བཅོས་ཅིག་གནང་བ་ཡིན་ན་ཨ་ནི་དེ་ནས་རྙེད་པ་མེད་འགྲོ་བསམ་འདུག་དེ་ནས་འདི་ལས་བསྡོམས་ཀྱི་ཆ་ཚང་ཅིག་ད་མཇལ་བའི་སྐབས་ལ་རྒྱ་གར་ནང་ལ་ཡ་ད་གཞིས་ཆགས་ཁག་ལ་ཡ་འཛུགས་སྐྲུན་གྱི་ལས་གཞི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཧ་ཅང་གི་སྤུས་དག་གནང་བཞག་ད་བལ་ཡུལ་གྱི་སྐོར་དེ་འདི་ནང་ཁྱོན་ནས་འཁོད་གནང་མི་འདུག་བལ་ཡུལ་ལ་དངོས་གནས་བྱས་ན་གཞིས་ཆགས་མ་ཉུང་ཙམ་ཞིག་ཡོད་རེད། ད་གིན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་མཚན་འབོད་གནང་སོང་། གཞིས་ཆགས་བཅུ་གྲངས་ཤིག་ཡོད་རེད། དེ་ཚོ་ལ་ལས་ཁུངས་གསར་རྒྱག་འདྲ་ཡོད་སྲིད་པ་རེད། ལས་ཤག་ཡོད་སྲིད་པ་རེད། འཛུགས་སྐྲུན་ལས་གཞི་ཡོད་ཀྱི་རེད། སོ་ནམ་འདེབས་ལས་ཀྱི་ལས་ཀ་དེ་སྔ་དེ་བྱུང་དུ་ཡོད་རེད། དེ་འདྲའི་བཟོ་འདྲ་བོ་ད་ནང་བཞིན་གྱི་ཉམ་ཐག་དཀའ་ངལ་ཅན་ལ་སོགས་པ་འཚོ་སྣོན་རོགས་སྐྱོར་ལ་སོགས་པ་ག་ལ་གང་འཚམ་ཡོད་ཀྱི་རེད་དེ། དེ་ཚོ་དེ་ལས་བསྡོམས་ནང་རྩ་ནས་མཇལ་ཡ་མེད་པ་ཅིག་འདུག་བྱས་ཙང་དེ་ཡིན་དུས་དེ་ཟུར་དུ་ཅིག་ཡང་བལ་ཡུལ་གྱི་ཆེད་དུ་ལས་བསྡོམས་ཅིག་ནི་ཡོད་མ་རེད། འདིའི་ནང་ལ་འཁོད་དགོས་ཀྱི་ཡོད་པ་ཡིན་ཙང་དེ་གྱིས་དེ་ག་རེ་བྱས་ནས་ལྷག་པ་ཡིན་ན་བསམ་གྱི་འདུག་དེ་གཅིག་བྱས་ན་བལ་ཡུལ་གནས་སྟངས་ཀྱི་ཆ་ནས་ཡང་འཁོད་མེད་པ་ཡིན་ན་ནི་ཡང་འདི་ནས་ཡར་ལ་ཡ་གསལ་བཤད་གནང་བའི་སྐབས་ལ་གཞིས་ཆགས་ཀྱི་མིང་དང་ལས་གཞི་དང་ཨ་ནི་གནང་དགོས་ཡ་དེ་གྱིས་དེ་ཡང་གསུང་ན་ཡི་དེ་ཡོང་གི་མ་རེད་བ་ལ། གལ་ཏེ་འདི་ཡོད་པ་ཡིན་ན་འདིའི་ནང་ལོགས་རྩ་ནས་མ་བཀོད་པ་ཞིག་ཡིན་དུས་རོགས་པ་ཁྱོན་ནས་བྱེད་མ་དགོས་པ་གི་དངོས་གནས་ཀྱི་བཀྲ་ཤིས་ལོ་ལེགས་འདྲ་ཡིན་ན། ཡང་མེད་པ་ན་དེ་ག་རེ་གི་ལྷག་པ་ཡིན་ན་དེ་འདྲས་ཞིག་འདུག་བྱས་དེའི་ཐོག་ལ་ད་ང་རང་དོགས་པ་ཞིག་བྱུང་། དེ་ཡིན་དུས་དེའི་ཐོག་ལ་ཨ་ནི་བཀའ་ལན་གནང་བདེ་པོ་ཡོད་པ་ཡིན་ན་བཀའ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གསུམ་གྱིས་དྲི་བ་བཏང་བཞག་པའི་ནང་ལ། ད་ལྟ་འདོད་རྒུ་གླིང་གྲོང་སྡེ་10་པ་གསར་འཛུགས་ཞུས་བཞག་པའི་དེའི་ནང་ལ་ཡོད་པའི་གི་ནང་མི་དེ་གའི་དེ་ལ་ཁང་པ་རྒྱ་སྐྱེད་དང་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་ན་ཆོག་མཆན་རག་གི་མེད་པ་དང་། ཨ་ནི་གཞུང་ཞབས་འབྲེལ་ཡོད་པ་ཚོ་ ས་བགོས་བྱས་བཞག་པའི་གི་ས་ཆ་དེ་ནང་ལོགས་ལ་རྒྱ་སྐྱེད་བྱེད་ཡ་ཡོད་པའི་གི་ཁྱད་པར་ཅིག་བོད་ནས་ཕེབས་མཁན་དང་གཞུང་ཞབས་བགྲེས་ཡོལ་བ་ལ་ཡ་ཡོད་དགོས་རྒྱུ་མཚན་ག་རེ་རེད་ཟེར་ནས་གསུངས་པ་རེད། ད་ལྟ་མ་གི་སྔས་མ་བདེ་སྐྱིད་གླིང་ལ་ཁང་པ་བརྒྱབ་བཞག་པ་ཚོ་ཡིན་ནའི་སྐབས་དེ་དུས་ཀྱི་བཀའ་ཤག་གི་འཆར་གཞི་བསྒྲིགས་ནས་བརྒྱབ་བཞག་པ་ཅིག་རེད། ད་ལྟ་སྦེ་ལ་ཀུ་པེ་ལ་ཡ་བགྲེས་ཡོལ་ལས་ཤག་བརྒྱབ་སའི་གི་ས་ཆ་དེའི་ནང་ལོགས་ལ་བང་སྒྲིག་འདི་ག་དེ་ཚང་མ་ལོ་བཀའ་ཤག་སྐབས་སྔ་མ་སྔ་མ་ནས་བྱས་ནས་བང་སྒྲིག་བྱས་བརྒྱབ་ནས་ཡ་ཡོང་བསྡད་པའི་གནས་སྟངས་ཅིག་རེད། འདི་གསར་པ་གང་ཡང་མ་རེད། མ་གིའི་ས་ཆ་རང་བདག་ཆགས་ཡ་དང་རྒྱ་སྐྱེད་འཛུགས་སྐྲུན་ག་ཚོད་བྱེད་ཆོག་མི་ཆོག་ཟེར་ཡ་དེ་ཁོ་རང་ཚོ་མ་གིའི་ས་ཁང་རང་གི་ཕ་གིའི་གནས་བཞུགས་རང་གི་ཁྱབ་ཚད་ཅིག་ཏན་ཏན་ཡོད་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་སྔོན་ལ་ང་ཚོ་གནས་ཚུལ་ཅིག་བྱུང་སོང་། ཁང་པ་ཅིག་འཕར་མ་བརྒྱབ་བྱས་འདི་བརྒྱབ་ཆོག་གི་མ་རེད་ཟེར་ནས་ང་ཚོ་བཀག་པ་རེད། སྦེ་ལ་ཀུ་པེ་ལ་ཡ། སོ་སོ་སོའི་གི་ས་ཆ་བགོ་བཤའ་བརྒྱབ་བཞག་པ་དེའི་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་མ་དེའི་ཕྱི་ལོགས་ལ་ཡ་ཕ་མ་ཟུང་ག་འགྲོ་བ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ལྷག་པར་དུ་གཞུང་ཞབས་བགྲེས་པ་ཟུར་པ་རྐྱང་རྐྱང་རེད། དེ་འདྲའི་གནས་ཚུལ་ཡོང་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ང་ཚོས་བཀག་ཡོད་རེད། ད་ད་ལྟ་འདོད་རྒུ་གླིང་གི་ཀེམ་10པའི་གི་གྲོང་སྡེ་10པའི་གི་གནས་སྟངས་འདིའི་ཐོག་ནས་ང་ཚོ་རྒྱ་ཆེ་ས་ནས་ཡག་པོ་བྱས་ནས་ལྟ་ནས་ག་ཚོད་ཅིག་རྒྱ་སྐྱེད་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དེ་གི་ཚད་གཞི་ཅིག་ཡག་པོ་བྱས་ནས་ལྟ་ན་མ་གཏོགས་ཅིག་གིས་ཁང་པ་ཁ་ཤས་སྦུག་ལ་ཡོད་རེད། རྒྱ་སྐྱེད་བྱེད་ས་ཞེ་དྲག་ཡོད་མ་རེད། ཁ་ཤས་རྒྱབ་ལ་ཡོད་རེད། རྒྱ་སྐྱེད་བྱེད་ས་ཡོད་རེད། རྒྱ་སྐྱེད་བྱེད་ས་ཡོད་པ་ཚོ་རྒྱ་སྐྱེད་བྱེད། བྱེད་ས་མེད་པ་ཚོ་བྱེད་ཡ་མ་རག་ན་ཡང་དེའི་བར་ལ་བསམ་ཚུལ་མི་འདྲ་ཅིག་ཡོང་གི་རེད། བྱས་ཙང་ད་བྱེད་ཆོག་གི་ཡོད་ན་ག་ཚོད་བྱེད་ཆོག་གི་རེད། ས་ཆ་ག་ཚོད་འདུག་སྤྱི་ཡོངས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ལོ་ཞིབ་འཇུག་བྱས་པའི་ཐོག་ནས་ད་ལྟ་ནང་སྲིད་ལས་ཁུངས་ལྟ་བཞིན་པ་ཡིན། དེའི་སྐོར་དེ་ལ་བསམ་ཚུལ་ནང་སྲིད་ལས་ཁུངས་ལ་འབྱོར་བཞག་འདི་སྐོར་ལ་ལྟ་བཞིན་པ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ཡང་དཔེ་བསྡུར་སྟངས་དེ་གཅིག་ལ་ཆོག་གི་ཡོད་དང་གཅིག་ལ་མ་ཆོག་པ་དེ་ཚོ་ད་ག་དུས་ཡིན་ནའི་ཅིག་བྱེས་འབྱོར་བ་ལ་ང་ཚོས་ཅིག་ལྟ་གི་མེད་པ་དང་བསམ་བློ་ཁྱོན་བཏང་གི་མེད་པའི་གནས་སྟངས་ཅིག་ཁོར་ཡུག་ཅིག་འདི་ནང་ལ་བཟོ་བསྡད་ཀྱི་འདུག་ད་ལྟ་བཀའ་ཤག་གི་བྱེད་བསྡད་ཡ་དེ་ག་ཚང་མ་ལོ་བྱེས་འབྱོར་བ་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་སུའི་ཆེད་དུ་བྱེད་ཀྱི་ཡོད་རེད། ད་ལྟ་ཁང་པ་གཞིས་སྤོ་བྱེད་ཀྱི་ཡིན་ཟེར་ཡ་ཚོ་དེ་བཀའ་ཤག་གང་ཡང་མ་བྱས་ནས་བསྡད་པ་ཡིན་ནའི་ཁོ་ལབ་ཡས་གང་ཡང་མེད་རེད་བ། དེ་གནས་སྟངས་ད་ལྟ་བྱེད་བསྡད་ཀྱི་ཡོད། བྱེད་བསྡད་ཀྱི་བསྡད་ཀྱི་ལ་བྱེད་ཀྱི་མི་འདུག་ཟེར་ན་ག་རེ་གསུང་གི་ཡོད་རེད། དེ་ངས་མགོ་ཚོས་ཀྱི་མི་འདུག་མང་ཚོགས་ནང་ལོགས་ལ་ཡ་ཅིག་གི་བསམ་བློ་ག་འདྲ་ཅིག་སྐྱེ་བཅུག་ཡ་གི་ཆེད་དུ་བྱེད་ཀྱི་ཡོད་ན་དེ་མགོ་ཚོས་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ཉམ་ཐག་ཞིབ་འཇུག་དང་མཉམ་དུ་ད་ལྟ་སེམས་ཁམས་ཀྱི་ཉམ་ཐག་འདི་སྐོར་དེ་ལ་ད་འབོད་སྐུལ་འདྲ་བོ་ཅིག་གསུངས་པ་རེད། དེ་དཀའ་ངལ་དེ་ཆ་ཚང་ཅིག་ང་ཚོ་རྟོགས་སོང་། ད་ལྟ་ཉམ་ཐག་ཞིབ་འཇུག་བྱས་པའི་གི་དེའི་ནང་ལོགས་ནས་སེམས་ཁམས་དང་འབྲེལ་བ་ཡོད་པའི་གི་སེམས་ཁམས་ནད་པ་དང་སྤྱི་ཡོངས་ཀྱི་གནས་སྟངས་དེ་ཆ་བཞག་གི་ཡིན་ན་རྒྱ་གར་ནང་ལ་གནས་སྡོད་བོད་མི་གཞིས་ཆགས་དང་ཁ་ཐོར་གྱི་ནང་ལ་ཡང་གནས་བཞིན་པའི་གི་བོད་རིགས་སེམས་ཁམས་ནད་པ་རྣམས་ལ་རྩ་བའི་བོད་མིའི་སྒྲིག་འཛུགས་ནས་འཕྲོད་བསྟེན་ལས་ཁུངས་བརྒྱུད་སྨན་གྲོན་དང་སེམས་ཁམས་སློབ་གསོ། གཞན་ཡང་ཨ་ནི་ལམ་སྟོན་གྱི་ལམ་ནས་བོད་མི་སེམས་ཁམས་ནད་པ་ཚོ་ལ་ལྟ་སྐྱོང་ཞུ་མུས་རེད་དེ། ད་རེས་དབུས་ཉམ་ཐག་ཚོགས་ཆུང་གིས་ཉམ་ཐག་བསྐྱར་ཞིབ་ཞུས་པའི་ཞོར་དུ་བོད་མིའི་ཁྲོད་སེམས་ཁམས་ནད་པ་ཇི་ཡོད་དང་དེ་དག་གི་གནས་སྟངས་ཇི་ཆགས་སྐོར་བཅས་ལ་བསྐྱར་ཞིབ་ཅིག་ཞུ་ཐུབ་པ་བྱུང་ཡོད་པའི་ཁོངས་ནས་ཞིབ་ཕྲའི་གནས་སྟངས་ཁག་ཅིག་གཤམ་གསལ་ལྟར་ཡིན་ཞེས་ནས། དེའི་ནང་ལོགས་ལ་ཡང་སེམས་ཁམས་ནད་པ་གྲངས་180ཐམ་པ་དང་གྲིབ་སྐྱོན་ནད་པ་62ཐོན་བསྡད་ཀྱི་འདུག་ཨ་ནི་ཁྱོན་བསྡོམས་པའི་སེམས་ཁམས་དང་གྲིབ་སྐྱོན་གཉིས་བསྡོམས་པའི་གི་ནད་པ་242དང་དེའི་ཁོངས་ནས་ཕོ་གྲངས་དེ་129དང་མོ་གྲངས་དེ་113ཡོང་གི་འདུག་སེམས་ཁམས་ནད་གཞི་གི་སྔོན་འགོག་གི་ཆེད་དང་གཞན་ཡང་ནད་པའི་གི་གྲངས་འབོར་ཉུང་དུ་གཏོང་ཡག་གི་ཆེད་དུ་མི་མང་རྣམས་ལ་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐད་ད་དུང་ཡང་ལམ་སྟོན་དང་གོ་རྟོགས་ཤུགས་ཆེ་ཙམ་སྤེལ་དགོས་ཀྱི་ཡོད་པ་འདི་འཕྲོད་བསྟེན་ལས་ཁུངས་ཀྱིས་མཐོང་གི་ཡོད་རེད། སེམས་ཁམས་ནད་པའི་གི་ནང་མི་ཚོ་ལ་ཡང་མ་འོངས་པ་འཚོ་བའི་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་སྨན་བཅོས་ཀྱི་མཐུན་རྐྱེན་བཟང་དུ་འབུལ་ཡ་དང་ཨ་ནི་འཚོ་བའི་རྒྱབ་རྟེན་དགོས་མཁན་རྣམས་ལ་ཡང་ཐུགས་སྣང་ཆེ་ཙམ་བྱེད་དགོས་ཡ་དེ་ང་ཚོ་མཐོང་གི་ཡོད་ཟེར་ནས་དེ་ཞུ་གི་ཡོད། རྩ་བའི་སེམས་ཁམས་ནད་པ་ཡོད་སའི་གི་ཁྱིམ་ཚང་ཕལ་ཆེ་བའི་གི་ཁང་ཁྱིམ་གྱི་གནས་སྟངས་དང་སོགས་གང་ལེགས་ཡོད་འདུག་ཀྱང་དོ་བདག་ནད་པ་སོ་སོའི་རྐྱེན་པས་ཀྱི་འབྲེལ་ཡོད་ཁྱིམ་ཚང་དེ་ཚོ་ཡང་འཚོ་ཐབས་དང་སེམས་ཁམས་སྟེང་དངོས་འབྲེལ་དཀའ་ངལ་འཕྲད་ཉེན་ཡོད་པ་འབྲེལ་ཡོད་ཚོར་ཐུག་འཕྲད་སྐབས་ཤེས་ཚོར་བྱུང་ན་མ་འོངས་ཁྱིམ་ཚང་དེ་དག་ཉམ་ཐག་གནས་སུ་ལྷུང་བའི་ཉེན་ཁ་ཆེན་པོ་མངོན་བཞིན་འདུག་པ་བཅས་ཟེར་ད་འདིའི་གྲངས་ཐོ་དེ་ལ་བལྟས་ནས་ད་ལྟ་ང་ཚོ་དཔྱད་པ་བྱས་བྱས་ཨ་ནི་སེམས་ཁམས་ནད་པ་ནང་ལོགས་ནས་ད་ལྟ་སྨན་གྱི་ཐོག་ནས་བཤད་པ་ཡིན་ན་pathological studies ཟེར་ཡ་དེ་སེམས་ཁམས་ཀྱི་ནད་གཞི་རྒྱུ་གཙོ་བོ་ག་རེ་རེད་འདུག་འདི་ལ་ཡ་བསླབ་སྟངས་མི་འདྲ་ཅིག་བསླབ་པ་ཡིན་ན་ཁོ་ཤེས་ཡ་གི་གོ་སྐབས་ཅིག་འདུག་མི་འདུག་ད་འགའ་ཤས་ལ་ཡར་རྒྱས་རྩ་བ་ཉིད་ནས་འགྲོ་ཡ་གི་ལམ་ཁ་ཡོད་མ་རེད། དེ་ཚོ་ཕྲན་ཁ་འདི་ད་ང་ཚོ་རྒན་གོག་གསོ་སྐྱོང་འདྲ་བོ་ནང་བཞིན་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདུག་བྱས་བྱས་ནས་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་ངས་ཀྱི་སེམས་ཁམས་ཀྱི་སྨན་ཁང་ཟེར་ཡ་འདི་སེམས་ཁམས་ཀྱི་ནད་གཞི་ལྕི་པོ་ཡོད་མཁན་ཚོ་སྨན་ཁང་ལ་བཏང་དགོས་ཡ་གི་ཆེད་དུ་མཐུན་རྐྱེན་མེད་པ་ཡིན་ན་ བཙུགས་ཁོ་ར་ཆོག་གི་མེད་པ་དེ་གསལ་པོ་རེད་ཤག་ཡུལ་ཁྲིམས་ཀྱི་ཐོག་ནས། ད་ཡིན་ནའི་ད་ལྟ་ང་ཚོ་སློབ་གསོ་དང་ཉིན་རེ་ཉིན་རེ་གི་ལྟ་སྐྱོང་བྱེད་ཡ་དེ་ཚོ་བྱེད་ན་དེ་ང་ཚོ་བྱེད་ཀྱི་ཡོད་རེད། ཀ་རུ་ན་གས་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་གཡས་གཡོན་ལ་དེ་ཡོད་རེད། སྙིང་སྟོབས་གླིང་ཡོད་རེད། ང་ཚོ་ཕ་གིའི་མངོན་དགའ་སློབ་གྲྭ་ལ་བྱེད་ཀྱི་ཡོད་རེད། མངོན་དགའ་སློབ་གྲྭ་གི་ད་ད་ལྟ་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། ལོ་བགྲེས་འགྲོ་མཁན་ཚོ་ཡར་དགུང་ལོ་མཐོ་བ་སླེབས་མཁན་ཚོ་ཕར་གཞན་པ་ཅིག་ནང་ལོགས་ལ་གསོ་སྐྱོང་བྱེད། ཆུང་ང་ཚོ་ཡར་བཙུགས་ཡ་དང་ཆུང་ང་ཚོ་ལ་ང་ཚོས་ལྟ་སྐྱོང་ཚད་ལྡན་ཅིག་ཡོང་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད། དེ་ཚོ་ཡང་ཁང་པ་བརྒྱབ་ཚར་དགོས་ཀྱི་ཡོད་རེད། ཁང་པ་གི་རོགས་དངུལ་འཚོལ་དགོས་ཀྱི་ཡོད་རེད། རོགས་དངུལ་འཚོལ་བསྡད་ཀྱི་ཡོད། ད་ལྟ་ཁང་པ་རོགས་དངུལ་ད་འགྲིག་འགྲོ་གི་རེད། ཡིན་ནའི་ཁང་པ་བརྒྱབ་ཡ་དང་དེ་ཚོ་ཚང་མ་ལ་དུས་ཚོད་འགོར་གྱི་རེད། དེ་ཡང་ང་ཚོ་ཞུ་བའི་སྐབས་དང་ཨ་ནི་ལས་གཞི་འགོ་བཙུགས་ཡ་དང་ལས་གཞི་ག་དུས་ཚར་ཡ་གི་བར་ལ་དུས་ཚོད་ཅིག་ཏན་ཏན་འགོར་གྱི་རེད་བྱས་ནས་དེ་ཅིག་ཞུ་ཡ་ཡིན། ཡིན་ནའི་ད་གལ་སྲིད་ང་ཚོ་ཚིག་དེ་Mental Hospital ཟེར་ཡ་དེ་འདྲའི་གི་ངོ་བོ་ཐོག་ནས་བཙུགས་དགོས་ཀྱི་ཡོད་པ་ཡིན་ན་ཆེད་ལས་པ་མེད་པའི་གི་བཙུགས་ཆོག་གི་མ་རེད་བྱས་ནས་དེ་གསལ་པོ་བྱས་ནས་ཞུ་ན་བསམ་སོང་། ཨ་ནི་ད་གཞིས་ཆགས་ནང་ལོགས་ལ་ཡ་བོད་ནས་ཕེབས་མཁན་སེམས་ཁམས་ལ་གནོད་སྐྱོན་ཕོག་པ་དེ་འདྲའི་འདུག་ད་ད་ལྟ་ཉེ་བའི་ཆར་ལ་གཞོན་སྐྱེས་ཀྱི་ནང་ལོགས་ལ་ཨ་ནི་ཞིབ་འཇུག་ཅིག་བྱས་པའི་གི་མཇུག་འབྲས་ནང་ལ་ཨ་ནི་གཞོན་སྐྱེས་ད་ལྟ་མཐོ་སློབ་འགྲིམ་བཞིན་པ་དང་དེ་ཚོའི་ནང་ལོགས་ལ་ཡང་སེམས་ཀྱི་དཀའ་ངལ་འཕྲད་བསྡད་པ་མང་པོ་ཞེ་པོ་ཅིག་འདུག་ད་སེམས་ཁམས་ཀྱི་ངོ་བོ་དེ་སྣ་ཚོགས་ཞེ་པོ་ཅིག་རེད་འདུག་ཨ་ནི་རྗེས་ལུས་དང་དེ་འདྲའི་སྣ་ཚོགས་ཤིག་རེད་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་དེ་ཚོ་ཚང་མ་ལོག་ལ་ཡ་ག་འདྲས་ལྟ་དགོས་རེད། སྡེབ་གཅིག་ལ་ལྟ་དགོས་ཀྱི་རེད་ཟེར་ཡ་དེ་ད་ང་ཚང་མ་ལོག་ཤེས་ཀྱི་ཡོད་རེད། ད་ལྟ་སྟངས་དེ་ག་འདྲས་ལྟ་དགོས་ཀྱི་རེད། མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་རེད་ཟེར་ཡ་དེ་སྡེ་ཚན་རེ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 ་འགྲོ་དུས་ཚང་མ་གལ་ཆེན་པོ་ཡིན་གསུང་གི་འདུག་མ་གཏོགས་གཅིག་གིས་ཕ་གི་གལ་ཆེ་ཡ་རེད། ཕ་གིའི་འགྲོ་སོང་དེ་ཐེ་བ་བཏང་། ང་ཚོ་དེ་ཏོག་གལ་ཆུང་བ་འདུག་ཛ་དྲག་ཆུང་བ་འདུག་དེ་བྱས་ན་ཟེར་མཁན་དེ་སུ་གཅིག་ཡོང་གི་མི་འདུག་ཚང་མ་ལོག་ཚང་མ་གལ་ཆེན་པོ་ཡིན་གསུང་གི་འདུག་མ་གཏོགས། ད་སྔོན་རྩིས་གཏན་འབེབས་བྱས་པའི་སྐབས་ལ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་མ་གཏོགས་ཅིག་ངས་གསར་པ་བཟོས་བཞག་པ་དེ་འདྲ་གང་ཡང་མ་རེད། འོ་དེ་འདྲའི་གི་གནས་སྟངས་རེད་ཤག་དེ་ཡིན་དུས་དེ་བྱས་ད་ད་ལྟ་ང་ཚོའི་གི་མཐུན་རྐྱེན་ག་ཚོད་སྦྱར་ཐུབ་པ་དེ་སྦྱར་གི་ཡོད་རེད། སེམས་ཁམས་ནད་པ་ཡོད་མཁན་ཚོ་ད་ནང་མི་རང་གི་ལྟ་མ་ཐུབ་མཁན་ཚོ་ནི་ང་ཚོ་སློབ་གྲྭར་བཅུག་ཡ་དང་ད་སྒེར་གྱི་སློབ་གྲྭར་བཅུག་ཡ་དང་འབད་བརྩོན་བྱེད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་ངོས་ནས་ཡིན་པ་ཡིན་ནའི་རེད། ད་སམ་བྷོ་ཊ་ནང་ལོགས་ལ་རིམ་པས་འདུག་ཕྱིན་ཡོང་གི་རེད། ཆ་ཚང་དབང་པོ་ཐང་པོ་མ་ཡིན་པ་དང་དེ་འདྲའི་གི་མེད་པ་བྱས་ཡ་སློབ་ཕྲུག་བྱིངས་མཉམ་དུ་འགྲོ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་སློབ་གྲྭ་ནང་ལ་ངེས་པར་དུ་བཅུག་དགོས་ཡ། ཁོ་འཛིན་གྲྭ་འཕར་གྱི་ཡོད་མེད་ལ་མ་ལྟོས་པའི་གི་དེ་འདྲའི་ཅིག་བྱེད་དགོས་ཡ་གི་དེང་སང་གི་ད་སེམས་ཁམས་ལ་མཁས་པ་དེ་འདྲའི་མང་པོ་ཅིག་གིས་སློབ་སྟོན་བྱེད་ཀྱི་ཡོད་རེད། མ་གི་ཀ་རུ་ན་ལ་ཆ་བཞག་གི་ཡིན་ནའི་སྤུ་གུ་ནད་པ་ཚོ་མཉམ་དུ་ཡང་སྤུ་གུ་ནམ་རྒྱུན་དཀྱུས་མ་དེ་འདྲའི་མཉམ་དུ་བཞག་ནས་ཚུར་འབྲེལ་བ་བཟོ་ཡ་དང་ཁོ་ཚོའི་གི་སེམས་ཁམས་ཡར་རྒྱས་འགྲོ་ཡ་ལ་ཕན་ཡ་གི་ཆེད་དུ་ལས་གཞི་དེ་ནི་སྤེལ་གྱི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་ལས་ཁུངས་འོག་སློབ་གྲྭ་ཚོའི་ནང་ལ་འདུག་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་གྲངས་བཤེར་འདི་ལ་དེ་ངས་ཞུ་ཡ་ད་ག་རང་ཡིན། ད་ང་ཚོས་ནི་གལ་ཆེན་པོ་བརྩི་གི་ཡོད་རེད། འདི་ལ་བསམ་ཚུལ་གཉིས་ཡོང་གི་ཡོད་པ་ཡིན་ན་གྲོས་ཚོགས་ངོས་ནས་ཡང་འདི་ཕན་མ་ཐོགས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན་གྲོས་ཚོགས་ཀྱིས་བཀའ་གནང་ནས་ཨ་ནི་ང་ཚོས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས། གཞན་པ་ཡང་གྲོས་ཚོགས་ནང་བསམ་ཚུལ་ཡོད་གི་ཡོད་གི་ང་ཚོ་མུ་མཐུད་ནས་ཨུ་ཚུགས་བརྒྱབ་ནས་འདི་བྱེད་ཀྱི་ཡིན་ཟེར་ནས་ང་ཚོས་ལབ་ཀྱི་ཡོད་མ་རེད། དེ་དམངས་གཙོའི་འགྲོ་སྟངས་རེད། དེ་ཡིན་དུས་ཙམ་པ་ཐག་གཅོད་དེ་གྲོས་ཚོགས་ཀྱིས་དེ་འདྲ་ཞིག་གནང་བ་ཡིན་ན་ནི་ང་ཚོ་དེ་འདྲས་མཚམས་བཞག་ཡ་རེད། དེ་མེད་ན་ང་ཚོ་ད་ལྟ་ལས་ཀ་དེ་གལ་ཆེན་པོ་ཅིག་བརྩིས་ནས་མུ་མཐུད་ནས་འགྲོ་དགོས་ཡ་རེད་ཟེར་ནས་ཞུས་པ་རེད། ད་ཆོས་ལུགས་ཀྱི་གྲངས་ཀ་དང་དེ་ཚོ་རྒྱལ་ཁབ་གཞན་པ་ཚང་མ་ལ་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ནའི་ཧིན་དུ་ག་ཚོད་ཡོད་མེད། མུས་ལིམ་ག་ཚོད་ཡོད་མེད། སིག་ག་ཚོད་ཡོད་མེད་ཀྱི་གྲངས་ཀ་ཡོད་རེད། དེ་བསྡུ་མ་ཆོག་པ་དང་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་སྐབས་དེ་དུས་ཙམ་པ་གནས་སྟངས་དེ་བྱུང་བའི་སོང་ཙང་ང་ཚོའི་གི་ལངས་ཕྱོགས་དེ་འདྲ་ཞིག་འཁྱེར་བ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་ད་ཅིག་བོད་ནས་ཚུར་ཡོང་མཁན་ཚོ་ལ་དངོས་གནས་བསམ་བློ་བཏང་གི་ཡོད་རེད་པས་མ་རེད་པས་ཟེར་ཡ་དེ་ང་ཚོ་ད་ད་ལྟའི་གི་གྲངས་བཤེར་འདི་ནང་ལོགས་ལ་ཁྱེད་རང་བོད་ལ་སྤུན་ཀྱག་ག་ཚོད་ཡོད་ཟེར་ཡ་ཚོ་བྲིས་ཡོད་མེད་ད་ངས་ད་ལྟ་ཏག་ཏག་ངེས་མ་སོང་། འདི་ཡིན་གཅིག་མིན་གཅིག་ང་ཚོ་བྲིས་དགོས་ཡ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དབྱིན་ཇིའི་སྐད་ནང་Transnational Repression རྒྱལ་མཚམས་བརྒལ་ནས་ཨ་ནི་གདུག་རྩུབ་བྱེད་ཡ་གི་འདི་སྒང་ལ་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཚིག་འདི་ཞེ་པོ་ཅིག་གི་ཡང་བསྐྱར་ཡང་བསྐྱར་སྐྱོར་བསྡད་ཡ་ཅིག་དང་ཚིག་འདི་གི་སྒང་ལ་བཞག་ནས་ཨ་ནི་ཞིབ་འཇུག་བྱེད་ཡ་མང་པོ་ཅིག་སྙན་ཐོ་མང་པོ་ཅིག་ཐོན་བསྡད་པའི་དུས་ཚོད་ཅིག་རེད། འདི་རྒྱ་ནག་གཞུང་གཅིག་པོ་མ་རེད། རྒྱ་ནག་གཞུང་དང་ཨུ་རུ་སུ་དང་ད་གང་ལྟར་ཅིག་སྒེར་གཅོད་རིང་ལུགས་དང་བཀས་བཀོད་རྒྱུད་འཛིན་གྱི་དེ་འདྲའི་གི་ད་ཅིག་ལམ་ལུགས་ཡོད་བསྡད་མཁན་མང་པོ་ཅིག་བྱེད་བསྡད་ཀྱི་ཡོད་དང་ལྷག་པར་དུ་བོད་ནང་ལོགས་ལ་ཨ་ནི་བོད་པ་རེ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 ་ལ་ཕྱི་ལོགས་ལ་སྤུན་ཀྱག་ག་ཚོད་ཡོད་མེད་རྩད་ཞིབ་བྱེད་ཀྱི་ཡོད་པ་དང་། སྤུན་ཀྱག་དེ་འདྲ་ཡོད་པ་ཡིན་ན་དེའི་གི་ཁ་པར་ཨང་གྲངས་བླང་ཡ་དང་དེའི་གི་ད་Inverse Transnational Repression ཞེས་ནས་འདི་ལྡོག་ཕྱོགས་ཀྱི་ཆ་ནས་ཕྱི་ལོགས་ལ་ཡང་གནོན་ཤུགས་སྤྲད་ཡ་དེ་གཅིག་སྤྲད་ཀྱི་ཡོད་རེད་དེ། བོད་ནང་ལོགས་ལ་ཁྱེད་རང་ཚོ་སྤུན་ཀྱག་ཚོས་ཀྱི་30་ཚོད་རེད་ད་དེ་ཚོ་གང་བྱུང་མང་བྱུང་འགྲོ་བ་ཡིན་ན་ཁྱེད་རང་ཚོ་ནང་མི་མྱང་གི་རེད་ད་ཟེར་ནས་དེ་འདྲ་བྱེད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད། དེ་ང་ཚོ་ཤེས་བཞིན་པ་རེད་མ་གཏོགས་གཅིག་ཡང་མ་ཤེས་པའི་དེ་འདྲའི་གི་གནས་ཚུལ་མ་རེད། དེ་དང་ད་ལྟ་གནས་སྟངས་དེ་བསྡུར་བ་ཡིན་ན་ཨ་ནི་ང་ཚོ་ལས་ཀ་གང་ཡང་བྱེད་མ་དགོས་ཡ་གནས་སྟངས་ཆགས་འགྲོ་གི་རེད། བོད་མི་སྒྲིག་འཛུགས་ཀྱི་རེད་བ། རེད་བ། དེ་ཚོ་ཡང་དགོངས་པ་ཡག་པོ་ཅིག་བཞེས་བྱས་གསུང་དགོས་ཡ་རེད་ཤག་བསྡུར་སྟངས་དེ་ག་འདྲས་བསྡུར་དགོས་ཀྱི་ཡོད་མེད་དང་། དེ་འདྲས་རེད། བྱས་ཙང་ང་ཚོ་ཚོར་བ་ཡོད། ད་ད་ལྟ་གལ་སྲིད་ལས་རིམ་འགྲོ་བཞིན་པ་དེ་ནང་ལོགས་ལ་བོད་ལ་སྤུན་ཀྱག་ག་ཚོད་ཡོད་རེད་སྐད་ཆ་དྲིས་དགོས་ན་ལན་མ་བརྒྱབ་ན་འགྲིག་གི་རེད་ཟེར་ནས་ངས་ད་རིང་ཐག་གཅོད་ནས་ཞུ་ཐུབ་ཀྱི་འདུག་དེ་གི་གནས་ཚུལ་དེ་ཡང་ཕྱི་ལོགས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་། བསམ་བློ་བཏང་གི་ཡོད་ཟེར་ནས་ག་དུས་ཡིན་ནའི་ལས་ཀ་ག་རེ་བྱེད་པ་ཡིན་ནའི་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ག་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད། ག་རེ་བྱེད་པ་ཡིན་ནའི་མྱང་ཡ་དེ་བོད་ནང་ལ་མྱངས་བསྡད་ཡོད་རེད། དེའི་ཆེད་ནས་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། དེ་མ་གཏོགས་གཅིག་གིས་བོད་ནང་ལོགས་ལ་ཆ་ཚང་འགྲིག་བསྡད་ཡོད་ན་ང་ཚོ་དཀའ་ལས་རྒྱག་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་མུ་མཐུད་ནས་བོད་ནང་ལོགས་ཀྱི་གནས་སྟངས་དེ་གཞི་གཙོ་བོ་འཛིན་པའི་ཐོག་ནས་ཕྱིའི་རྒྱལ་ཁབ་ལ་ཡ་བོད་དོན་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་རེད། ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་འདི་གཙོ་བོ་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་སྐུ་སྤྱི་འཐུས་གཞན་པ་གཅིག་གིས་ད་ད་ལྟ་གཞིས་ཆགས་གཞིས་སྤོས་ལས་གཞི་འདི་ད་ལོ་གཉིས་ཅིག་ཕྱིན་པ་རེད། ཨ་ནི་དེའི་སྐོར་དེ་ད་ད་ལྟ་གསུངས་རེད། གཞིས་ཆགས་གཉིས་འདི་ནང་ལོགས་ལ་5%མ་གཏོགས་མི་འདུག་ཟེར་ནས། ད་ང་ཚོས་ཐོག་མ་ངས་ཞུས་པ་ནང་བཞིན་ཐོག་མ་ང་ཚོས་རེ་བ་རྒྱག་ཡ་དེ་ས་ཆ་སྟོང་པ་ཡོད་ས་ལ་སྤོ་ཐུབ་ན་བསམ་ནས་རེ་བ་དེ་བརྒྱབ་པ་རེད། དེ་ས་ཆ་སྟོང་པ་ཡོད་ས་ལ་བང་བསྒྲིགས་པ་རེད། ད་མི་མང་གིས་འགྲོ་གི་མེད་གསུང་བ་ཡིན་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་ནས་ང་ཚོ་ཞུ་ཤེས་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་དེ་འདི་རེད། ད་དུས་འཁོར་ག་འདྲས་བྱས་ནས་ཕྱིན་ཡོད་མེད་ཟླ་དུས་ཚེས་གྲངས་རེ་རེ་བྱས་ནས་གྲོས་ཚོགས་ནང་སྐྱོར་དགོས་ཀྱི་ཡོད་ན་ང་ཚོ་སྐྱོར་ཆོག་གི་རེད། སྐྱོར་ཡ་ཡོད། ཆ་ཚང་ཅིག་ཚིག་ཐོ་ཉར་བསྡད་ཡོད། ད་དུས་ཚོད་དེ་འགག་སྟངས་ག་འདྲས་འགག་ཡོད་མེད་དེ་འཛིན་སྐྱོང་ངོས་ནས་འགག་འདུག་ག་འདྲས་འགག་འདུག་ད་གནས་ཚུལ་གསར་པ་ཅིག་ཡ་བསྡུ་རུབ་བྱེད་པའི་སྐབས་དེ་ལ་དཀའ་ལས་ཁག་པོ་ཞེ་པོ་འདུག་བ། ད་ལྟ་དེ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ས་ཡ་མང་པོའི་སྐད་ཆ་རེད། མི་མང་སྟོང་ཕྲག་ལྷག་བརྒལ་བའི་གི་ཁང་པ་འཛུགས་སྐྲུན་བྱེད་དགོས་ཡ་དེ་ལས་གཞི་ཆུང་ཆུང་ཅིག་མ་རེད། དེ་ལ་ཡ་ཁོ་འགྲིག་དང་མ་འགྲིག་དང་བཅོས་ཀྱི་བཅོས་ཀྱི་བྱས་ནས་ལེགས་བཅོས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་གི་དང་པོ་ནས་དཔེ་ཆ་ཚང་ཅིག་འགྲིག་པའི་གི་འཆར་གཞི་ཅིག་སྟོན་ཐུབ་ཡ་དེ་སུ་གཅིག་ལས་ཁག་པོ་རེད་བསམ་གྱི་འདུག་ཡང་གལ་སྲིད་གྲོས་ཚོགས་ཀྱི་དེ་ལས་མྱུར་བ་དང་མགྱོགས་པ་དང་བཟང་ང་དེ་འདྲའི་གི་ལམ་སྟོན་གནང་ཡ་ཡོད་པ་ཡིན་ན་ནི་གནང་རོགས་གནང་ཞེས་ནས་ཞུ་གི་ཡིན། དེ་མ་གཏོགས་ཅིག་གི་བཀའ་ཤག་ངོས་ནས་ག་ཚོད་ཐུབ་ཐུབ་ཅིག་དུས་ཚོད་བཀག་གི་བཀག་གི་ནང་སྲིད་ལས་ཁུངས་ཚོགས་བྱས་ད་དེ་ནས་ཟླ་བ་འདི་ནང་ལ་ང་ཚོ་འདི་ཚར་བ་བྱས་ཡིན་ད། འདི་རྗེས་ལ་འདི་ཚར་བ་བྱས་ཡིན་ད་ཟེར་ནས་རིམ་པ་རིམ་པ་རིམ་པ་བྱས་ནས་འགྲོ་དགོས་ཀྱི་འདུག་མ་གཏོགས། ད་གིན་བཀུར་འོས་སྤྱི་འཐུས་གཅིག་གསུངས་རེད། སུན་པོ་ཆགས་ཡག་གི་ཉེན་ཁ་འདུག་ཟེར་ནས། སུན་པོ་ཆགས་སྲིད་པ་རེད། ད་ཡིན་ནའི་ཁང་པ་གཅིག་དགོས་ཀྱི་ཡོད་པ་ཡིན་ན། ཤོག་གུ་གཉིས་གསུམ་ཅིག་ལན་རྒྱག་ཡ་ལ་ཐེངས་མ་གཉིས་གསུམ་ཅིག་ལན་རྒྱག་པ་ལ་ག་རེ་ཡོད་རེད་ད། ཐོབ་ཐང་དེ་ཆེན་པོ་ཅིག་རག་གི་ཡོད་རེད་བ། དེ་ལ་ཡ་དཀའ་ལས་ཆུང་ཆུང་ཅིག་རྒྱག་ཡ་ལ་འབད་བརྩོན་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། མང་ཚོགས་ཀྱི་མཉམ་ཞུགས་དགོས་ཡ་དེ་གལ་ཆེན་པོ་འདུག་མཉམ་རུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་བྱུང་བ་ཡིན་ན་ང་ཚོ་ནུས་པ་མཉམ་པོ་ཡོང་གི་རེད་ཟེར་ཡ་དེ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། བྱས་ཙང་ད་འདི་ལས་གཞི་འདི་ཚོ་ལ་ཡ་མང་ཚོགས་ནས་ནུས་པ་མཉམ་སྤུངས་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་ག་ནང་བཞིན་གྱི་གྲངས་བཤེར་འདི་ལས་ནུས་པ་མཉམ་སྤུངས་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་ང་ཚོ་དྲི་བ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་སྔོན་ཚུད་ནས་ཚོད་དཔག་བྱེད་ཐུབ་ཡོད་རེད་མ་རེད་ཟེར། སྔོན་ཚུད་ནས་ཚོད་དཔག་བྱས་པ་རེད། བྱས་པ་སྐབས་ལ་གྲངས་ཐོ་དེ་འདྲ་ཞིག་ཐོན་པ་རེད། ད་ཞིབ་ཚགས་རུ་ཚགས་རུ་ཚགས་རུ་མ་རེད་འདུག་སྔས་མ་ནས་དང་པོ་ནས་གྲངས་ཐོ་ཡག་པོ་ཡོད་པ་ཡིན་ན་ང་ཚོ་དེ་ལས་རིམ་ཚང་མ་འགྲོ་དགོས་ཡ་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་གྲངས་ཐོ་ཚད་ལྡན་ཅིག་བཟོ་གི་ཡོད་རེད། མ་འོངས་པ་ཡིན་ནའི་ལས་ཀ་བྱེད་བདེ་པོ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས། ད་ད་ལོ་ནས་བྱས་ནས་གང་ལྟར་2024་25་ནས་སྔོན་རྩིས་ནང་ལོགས་ལ་ང་ཚོ་དངུལ་བཀའ་འཁྲོལ་ཞུས་ཡོད། ཨ་ནི་གཞིས་ཆགས་ས་ཆ་བགོ་བཤའ་རྒྱབ་ཐུབ་ཡ་དང་། ཨ་ནི་ལས་རིམ་འདི་གི་རིམ་པ་དང་པོ་དེ་ཨ་ནི་ད་ལོ་འགོ་བཙུགས་ཐུབ་ཡ་གི་ང་ཚོ་རེ་བ་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་བསྡད་ཀྱི་ཡོད། ལས་ཀ་འདི་ཚོ་ལམ་སང་ལམ་སང་ཉི་མ་གཅིག་གཉིས་ནང་ལོགས་ལ་འདི་བ་ལ་ཡ་གཅིག་ཅ་ལག་ཉོ་གར་འགྲོ་བ་ནང་བཞིན་རེད་མི་འདུག་དེ་ཁོ་བང་མང་པོ་ཞེ་པོ་ཅིག་སྒྲིག་དགོས་ཀྱི་འདུག་མ་གཏོགས་གཅིག་གིས་རྟ་རྒྱུག་མཁན་དང་ལྟད་མོ་ལྟ་མཁན་བར་ལ་ཁྱད་པར་ཏན་ཏན་ཡོད་ཐག་ཆོད་རེད་ཤག་ཟེར་ནས་འདི་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ད་བཀུར་འོས་སྤྱི་འཐུས་ཚོ་གསུང་སྟངས་ཅིག་རེད། ད་དུས་ཚོད་རིང་པོ་ལ་འཐུས་ཤོར་ཕྱིན་པ་རེད་ཟེར་ཡ་འདི་ཕལ་ཆེར་བཀའ་ཤག་སྐབས་འདི་གཅིག་པོ་དུས་ཡུན་ལ་གསུང་གི་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་འདི་གཞན་པ་ལོ་གཉིས་ལྷག་ད་ལོ་གཉིས་ཕྱེད་ཀ་ལྷག་ཅིག་ཕྱིན་པ་རེད། གཞན་པ་དཀའ་ངལ་འདི་མུ་མཐུད་ནས་ལྷག་བསྡད་ཡོད་རེད་མ་གཏོགས། 80 གྱ་གྲངས་ནས་བྱས་ནས་ 90 གོ་གྲངས་ནས་བྱས་ནས་བོད་ནས་མི་ཕེབས་བསྡད་ཡོད་རེད་མ་གཏོགས། ཅིག་ཉེ་ཆར་ལོ་ལྔ་བཅུ་ནང་ལོགས་ལ་ཕེབས་བསྡད་པ་ཆགས་ཀྱི་ཡོད་མ་རེད། ད་ད་རན་བཀའ་ཤག་འདི་གི་སྤྱི་ཡོངས་ཀྱི་དཀའ་ངལ་བསམ་བློ་བཏང་བྱས་ཨ་ནི་དཀའ་སེལ་གྱི་ཐབས་ལམ་ཅིག་སྟོན་ཡ་བྱེད་ཀྱི་ཡོད་རེད་ཟེར་ནས་འདི་རེད། ད་གལ་ཆེ་ཡ་འདི་ད་ལྟ་བཀུར་འོས་སྤྱི་འཐུས་འདི་ད་ག་རང་གིས་གསུང་ཡ་འདི་འཚོ་རྟེན་ལ་བསམ་བློ་བཏང་གི་ཡོད་རེད་ཡོད་མ་རེད་གསུང་ཡ་འདི་རེད། འདི་ང་ཚོ་གལ་ཆེན་པོ་བརྩི་གི་ཡོད། མི་གནས་དགོས་ཀྱི་ཡོད་ན་འཚོ་རྟེན་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་ལ་གཞིས་ཆགས་རང་ལ་གཞི་རིམ་གྱི་ཐོན་སྐྱེད་བསྐྲུན་ཡག་གི་བཟོ་གྲྭ་བཟོ་གྲྭ་དང་དེ་ཚོ་ཕྲན་ཁ་དེ་བྱུང་ཡོད་མ་རེད། གཞོན་སྐྱེས་སློབ་སྦྱོང་ཐོན་བྱས་གཞིས་ཆགས་ལ་མར་སླེབས་བྱས་ལས་ཀ་བཙུགས་ལས་ཀ་གཉེར་བྱས་གཞིས་ཆགས་ལ་གནས་ཐུབ་ཡག་གི་གནས་སྟངས་དེ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་གསལ་པོ་རེད། དེ་མ་བྱུང་ལ་བརྟེན་ནས་གཞོན་སྐྱེས་མང་པོ་ཅིག་གཞིས་ཆགས་ཕྱི་ལོགས་ལ་འགྲོ་གི་ཡོད་པ་དང་། ད་ང་ཚོ་གཏན་སྡོད་ཀྱི་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་གནས་ཐུབ་མ་ཐུབ་ཀྱི་སྐད་ཆ་དེ་འདིའི་ཆེད་ནས་ཡོང་གི་ཡོད་རེད་མ་གཏོགས། ཅིག་གིས་གཞན་པ་ད་ལྟ་གསར་དུ་ཁ་སང་ཁ་ཉིན་བྱུང་བཞག་པའི་གནས་ཚུལ་དེ་འདྲ་མ་རེད། དེ་སྔས་མ་ནས་ཡོད་བསྡད་པའི་གནས་སྟངས་ཅིག་རེད། དེ་ཡིན་དུས་ད་ལྟ་བཀའ་ཤག་གི་བསམ་བློ་འདི་ད་ཨ་རིའི་རོགས་ཚོགས་ཀྱི་རོགས་དངུལ་འདི་བཀའ་ཤག་སྐབས་སྔས་མའི་གི་དུས་ཚོད་ལ་ ཨ་ནི་རོགས་དངུལ་གནང་བཞག་པ་ལོ་ལྔ། དེ་ནས་ཡང་ལོ་གསུམ་ཅིག་ཕར་འགྱངས་བྱས་ནས་ཨ་ནི་ད་ལྟ་བར་དུ་ས་ཡ་39་དང་ཁྲི་ལྔ། འདི་ད་ད་ལོ་ཕྱི་ཟླ་9་པའི་གི་ཚེས་31་ཉིན་མོ་དེ་ལ་30་ཉིན་མོ་རེ་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་ཟླ་10་པའི་གི་ཚེས་1་ནས་ཡང་ལོ་ལྔ་ཚན་གྱི་ཨ་མི་རི་ཀ་གཞུང་དང་ང་ཚོའི་བར་གྱི་ལས་གཞི་གི་འབྲེལ་བ་འདི་གསར་པ་ཅིག་བཟོ་དགོས་ཀྱི་ཡོད་རེད། ད་ལོ་ལྔ་ཚན་གྱི་སའི་ཀལ་གསར་པ་ཅིག་འདི་བཟོ་དགོས་ཀྱི་ཡོད་དུས་ད་ལྟ་འདི་ཚོ་སྒང་ལ་ཡང་ལྷན་ཁང་སོ་སོ་སོའི་གི་འོག་གྲབས་བསྒྲིགས་དང་སྒྲིམ་བཞིན་པ་ཡིན། ཁ་སང་རང་ང་ཚོ་མ་གིའི་ཆོས་རིག་ལས་ཁུངས་ཀྱི་གྲངས་མཛོད་ཀྱི་ལས་གཞི་འདི་ནང་ལ་ཨ་ནི་མཉམ་ཞུགས་བྱས་པ་ཡིན། དེའི་སྐབས་དེ་ལས་མ་གིའི་འབྲེལ་ཡོད་ཀྱི་ཨ་རི་གཞུང་གི་རོགས་ཚོགས་ཀྱི་འཐུས་མི་འདི་ཚོ་ཕེབས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ལས་ང་ཚོ་གོ་བསྡུར་བྱུང་སོང་། དེ་ཡིན་དུས་ཙམ་པ་མ་འོངས་པ་ལོ་ལྔ་འདི་ནང་ལོགས་ལ་ད་གཞིས་ཆགས་ལ་མར་གཞོན་སྐྱེས་གནས་ཐུབ་ཡག་གི་ང་ཚོ་ག་རེ་ལས་གཞི་སྤེལ་དགོས་ཀྱི་འདུག་དེ་ཚོ་སྒང་བསམ་བཏང་ནས་སྔས་མ་འགྲེལ་བཤད་ཞུས་ཟིན་པ་ནང་བཞིན་བྱས་ནས་དགོན་སྡེ་ཁག་ལ་ཡ་ཨ་ནི་གནས་གཟིགས་དང་དེ་འདྲ་ཕེབས་པའི་སྐབས་ལ་འགྲེལ་བཤད་ཚོ་གོ་ཡ་ཡོད་པ་དང་དེ་ཚོ་ལས་གཞི་ཚོ་ད་ལྟ་འགྲོ་བཞིན་པ་ཡིན། ད་ལྟ་2023་24་གི་ལོ་འདི་ནང་ལོགས་ལ་འདི་བཟོས་ཚར་བ་འདྲ་བོ་བྱས་ན་མ་འོངས་པ་ང་ཚོ་དངོས་སུ་ལག་བསྟར་བྱེད་ཡ་དང་ད་དེ་ནང་བཞིན་གྱི་ཅིག་ལུས་སེམས་གཉིས་ལ་ཡ་ཕན་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་བོད་ཆོས་ནང་པའི་ཆོས་དང་ཨ་ནི་བོད་སྨན་གྱི་དེ་འདྲའི་བཅོས་ཐབས་ཡོང་ཡ་གི་ད་དེ་འདྲའི་འཆར་གཞི་འདྲ་བོ་ཞིག་མང་པོ་ཅིག་ད་ལྟ་ང་ཚོ་བང་སྒྲིག་དང་སྒྲིག་བཞིན་པ་ཡིན་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ཁྲིམས་མཐུན་རང་སྒུག་བསྡད་པ་ཡིན་ན་ད་ད་ལྟ་ནང་བཞིན་ཟེར་ཡ་ད་འདི་སྤྱི་བཏང་གི་ཅིག་གསུང་སྟངས་ཅིག་རེད། ཡིན་ནའི་ད་ལམ་སང་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དེ་ཡིན་དུས་དཀའ་ངལ་འཕྲད་ཀྱི་མེད་དུས་འདུག་འདུག་འདུག་ཟེར་ནས་ལྷོད་ཡངས་བཏང་ནས་ད་ཕྱིན་པ་རེད་ད། ད་འདི་ཕྱིན་ནས་ད་ད་ལྟའི་རིང་ག་ལ་ལྟ་ཡོང་དུས་ཙམ་པ་ལ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། མ་འོངས་པ་ད་ལྟའི་ང་ཚོའི་དུས་ཚོད་ལ་ལག་པ་འཆང་མ་ཐུབ་པ་ཡིན་ན་མ་འོངས་པ་དེ་ལས་དཀའ་ངལ་ཆེ་རུ་འགྲོ་ཡ་མ་གཏོགས་ཅིག་དཀའ་ངལ་ཆུང་རུ་འགྲོ་ཡ་ཡོད་མ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྐུ་འཚོ་བཞུགས་ཡིན་པའི་སྐབས་དེ་ལ་ང་ཚོ་དཀའ་ངལ་ཞེ་དྲག་འཕྲད་མདོག་ཁ་པོ་མ་རེད། དེ་འདྲའི་གནས་སྟངས་ལ་འགྱུར་བ་ཕྱིན་པ་ཡིན་ན། དེ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ག་རེ་ཆགས་ཀྱི་རེད། བོད་མིའི་སྒྲིག་འཛུགས་ག་རེ་ཆགས་ཀྱི་རེད། དེ་ཚོའི་སྒང་ལ་ཡ་ང་ཚོས་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ད་ལྟ་ཡིན་པ་ཡིན་ནའི་ཁ་སང་ཡར་སླེབས་པ་ནས་བྱས་ནས་འགན་འཛིན་ལྷན་ཚོགས་རབ་དང་རིམ་པ་ཚོགས་ཡིན། ཚོགས་པ་མང་པོ་ཅིག་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ཚོགས་པ་གཅིག་ནང་ཚོགས་མི་བྱེད་དགོས་ཀྱི་ཡོད་རེད། སྐབས་དེ་དུས་ལ་ཡིན་པ་ཡིན་ནའི་ང་རང་ཚོའི་གི་སྒྲིག་གཞི་ཡོད་བསྡད་པ་དེ་ཚོ་གལ་ཆེན་པོ་རེད། བརྩི་དགོས་རེད། དེ་ཚོའི་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་ལས་གལ་ཆེ་ཡ་དེ་རྒྱ་གར་གྱི་ཡུལ་ཁྲིམས་དེ་ང་ཚོ་བརྩི་མ་ཐུབ་པ་ཡིན་ན། མ་འོངས་པ་སྒོ་རྒྱབ་ཡ་དང་བཀག་འགོག་བྱེད་ཡ་དེ་རྒྱ་གར་གཞུང་གིས་བཀའ་བཏང་གི་རེད་མ་གཏོགས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ད་ང་ཚོ་ཏོག་ཙམ་གནས་ཚུལ་བྱུང་བ་ཡིན་ན་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཡོང་གི་རེད། རྩིས་ཞིབ་སྙན་ཐོ་ལ་ལན་རྒྱག་དགོས་ཡ་དེ་ནི་ཡོང་གི་རེད་མ་གཏོགས་ཅིག་གིས་གནོད་སྐྱོན་ཆེ་ཡ་དེ་རྒྱ་གར་གཞུང་གིས་ཁྲིམས་མ་འཁྱེར་བ་ཡིན་ན་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡ་ད་ལྟ་ང་ཚོས་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་Societies Registration་དང་ཕྱི་དངུལ་ལེན་ཆོག་ཡ་FCRA་གི་རེ་ཇི་སི་ཊ੍ރེ་ཤན་ཡོད་མཁན་གྱི་སྒྲིག་འཛུགས་ཡོངས་རྫོགས་ལ་སློབ་སྟོན་བྱེད་ཐུབ་ཡ་དང་། ནོར་འཁྲུལ་མང་པོ་ཅིག་རྒྱ་གར་གཞུང་གི་ཁྲིམས་ལ་འགྱུར་བ་ག་དུས་བཏང་ཡིན་མིན་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྔ་མ་ནང་བཞིན་བྱས་ནས་ཕྱིན་ཧ་གོ་དུས་ཟླ་བ་ཁ་ཤས་ཕྱིན་ཚར་བ་བྱས་ནོར་འཁྲུལ་ཕྱིན་པ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་མ་ཡོང་ཡག་གི་ཆེད་དུ་དཔལ་འབྱོར་ལས་ཁུངས་ནང་ལ་ལས་བྱེད་གཅིག་གཉིས་ཅིག་ཨ་ནི་དུས་རྒྱུན་དུ་ནས་རྒྱ་གར་གཞུང་གི་ཁྲིམས་དེ་ཚོ་ལ་འགྱུར་བ་ག་རེ་ག་རེ་བཏང་གི་འདུག་དེ་ཚོ་འགྱུར་བ་བཏང་བའི་ཉེར་ལེན་ལ་བརྟེན་ནས་ཚོགས་པ་སོ་སོ་སོའི་གི་འགྱུར་བ་ག་རེ་བཏང་དགོས་ཀྱི་ཡོད་རེད། དེ་ཚོ་ཅིག་སྔོན་བརྡ་སྤྲད་ཐུབ་ཡ་དང་། ཨ་ལས་ཉུང་མཐའ་ལ་ཅིག་གནས་ཚུལ་དེ་འདྲ་ཞིག་བྱུང་གི་འདུག་ད་ཟེར་ད་ནི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཡིན་ནའི་རེད། ཁྱབ་ཁོངས་མ་ཡིན་པའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་དེབ་སྐྱེལ་བྱས་བཞག་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་ཚོ་ལ་ཡ་ཕན་ཐོགས་ཐུབ་ཡ་གི་རེ་བ་ཅིག་ད་ལྟ་ང་ཚོ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་ལྟའི་བཀའ་ཤག་གི་ངོས་ནས་ད་མ་འོངས་པ་བཀའ་ཤག་ཚོ་ལ་ཡ་ཅིག་དཀའ་ངལ་མ་འཕྲད་ཡག་གི་ཆེད་དུ། ཡང་མིན་ན་ལན་འབོར་མང་དུ་མ་བཏང་ཡག་གི་ཆེད་དུ་ད་ལྟ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོས་གང་ཐུབ་ཐུབ་ཅིག་གི་ཁྲིམས་མཐུན་སྒང་ལ་འགྲོ་ཡག་གི་འབད་བརྩོན་དེ་ཞུ་བཞིན་པ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་གྲངས་བཤེར་དང་ཁྱིམ་ཐོ་འདི་ལ་ཡང་གྲོས་ཚོགས་རོགས་ཚོགས་ཀྱི་བསམ་ཚུལ་ལ་བརྟེན་ནས་ཟེར་ནས་སྤྱི་བཏང་གི་རོགས་ཚོགས་དངུལ་ཡོང་གི་ཡོད་རེད། འདི་ང་ཚོའི་དགོས་མཁོ་གི་ཆེད་དུ་རེད། ང་ཚོའི་དགོས་མཁོ་དང་བསྟུན་ནས་ཁོང་ཚོས་ལས་ཀ་བྱེད་དགོས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཁོ་རང་ཚོས་ཀྱི་སྤྱི་ཚོགས་ཉམས་ཞིབ་བྱས་ནས་འདི་འདྲ་ཅིག་བྱས་ན་ཡག་པོ་འདུག་བོད་མིའི་སྒྲིག་འཛུགས་ལ་ཕན་ས་རེད་ཟེར་ཡ་བསམ་ཚུལ་འདི་འདྲ་ཡོང་གི་ཡོད་རེད། མང་པོ་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་རང་གི་གཏན་འཁེལ་ནས་ཕར་ལབ་དགོས་ཀྱི་ཡོད་རེད། དེ་བརྒྱུད་རིམ་གཉིས་ཀ་འགྲོ་དགོས་ཀྱི་རེད། རོགས་ཚོགས་རེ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 ་ལ་དགོས་པ་ཡོད་རེད། དམིགས་ཡུལ་ཡོད་རེད། དངུལ་ག་རེ་ལ་བཏང་ཆོག་གི་ཡོད་མེད་ཚད་གཞི་ཡོད་རེད། ག་རེ་ཟེར་དུས་རེད། རྒྱ་ཆེ་ཆུང་ག་འདི་གི་སྒྲོམ་གཞི་ཅིག་ཡོད་རེད། ལས་གཞི་ག་རེ་ག་རེ་བཏང་ཆོག་གི་ཡོད་མེད། དེ་ཚོ་ཚང་མ་ཤེས་པའི་ཐོག་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་སོ་སོའི་སྣང་བ་གང་དྲན་ང་ཚོ་རོགས་ཚོགས་འདི་ཡོད། དངུལ་འདི་ག་ཞིག་ཡོད། འདི་འདི་ལ་བཏང་གི་ཡིན་ཟེར་ན་ང་ཚོ་འདི་ཐག་གཅོད་ཡག་གི་དབང་ཚད་དེ་ཡོད་མ་རེད། ད་འདི་རོགས་ཚོགས་ལ་བསྟུན་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་གཅིག་པོ་གི་ཐག་གཅོད་བྱས་ནས་འགྲོ་ཡ་ཅིག་མ་རེད་ཟེར་ནས། འདི་གསལ་པོ་བྱས་ནས་ཞུ་གི་ཡོད། བྱས་ཙང་རོགས་དངུལ་རེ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 ་རག་ཡོང་དུས་ཙམ་པ་འདི་ག་རེ་གི་ཆེད་དུ་ཡིན་མིན་དང་ཆ་ཚང་གཅིག་དགོས་པ་དང་དམིགས་ཡུལ་དང་མཐུན་ནས་འགྲོ་དགོས་ཀྱི་རེད། འདི་ནས་ཕར་ཁ་བསྒྱུར་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཁོང་ཚོའི་དམིགས་ཡུལ་དང་མཐུན་པ་བྱས་བྱས་བཀའ་འཁྲོལ་ཞུས་བྱས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོའི་རང་མཚམས་ཀྱི་བྱེད་ཡ་མེད་པ་ཅིག་གསལ་པོ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ད་ལྟའི་དུས་ཚོད་འདི་ལ་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ཡིན་པ་ཡིན་ནའི་རེད། ཕྱོགས་བསྡོམས་མ་དངུལ་གྱི་ཁྱབ་ཁོངས་སུ་གཏོགས་པའི་གི་གནས་སྟངས་ཡོངས་རྫོགས་ཅིག་ཨ་ནི་མགོ་ཚོས་པ་བྱེད་ཡ་དང་། དངུལ་ག་ནས་ཡོང་གི་འདུག་དངུལ་ག་བ་ག་བ་ལ་བགོ་འགྲེམས་བྱེད་དགོས་རེད། འདི་ཆ་ཚང་ཅིག་རྒྱུས་ལོན་པའི་ཐོག་ནས་བྱས་བསྡད་ཀྱི་ཡོད་ཟེར་ནས་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། སྔོན་རྩིས་འཆར་གཞི་བཟོ་སྟངས་འདྲ་བོ་བྱིན་པ་ཡིན་ནའི་ད་2025-26གི་སྔོན་རྩིས་འདི་ད་ལོ་ང་ཚོ་ཕྱི་ཟླ་7པ་ལ་སྒྲོམ་གཞི་འདི་བཟོས་ཚར་བ་བྱེད་ཀྱི་ཡོད་རེད། 2024-25གི་ད་ལོ་སྔོན་རྩིས་འཁྱེར་ཡོང་བ་དེ་ཡང་2023གི་ཕྱི་ཟླ་7པའི་ནང་ལོགས་ལ་ང་ཚོ་གི་སྒྲོམ་གཞི་གཏན་འབེབས་བྱས་ཟིན་པ་རེད། དེ་ག་ཟིག་གི་སྔོན་རྩིས་བཟོ་སྟངས་ལས་ང་ཚོ་ཡར་རྒྱས་ཀྱི་རྣམ་པ་མང་པོ་ཅིག་བཏོན་ཡོད་ཟེར་ནས་རྒྱུས་ལོན་པའི་ཐོག་ནས་གནས་ཚུལ་འོ་འདུག་ཕྱིན་བྱས་བསྡད་ཀྱི་ཡོད་ཟེར་ནས་འདི་ཅིག་ཞུ་ན་བསམ་ས། དང་པོ་ནས་འགོ་ཚུགས་ཡ་ཚོ་ཡག་པོ་ཅིག་བྱུང་ཡོད་ན་གསུང་ཡ་དེ་ཚང་མ་ལོག་རེ་བ་ད་དེ་ག་རང་རེད། ཡིན་ནའི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་ལས་གཞི་འདི་མང་ཅིག་བང་སྒྲིག་དུས་ཙམ་པ་ཨ་ནི་འགོག་རྐྱེན་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚང་མ་ལོག་གི་སྔོན་ཚུད་ནས་རྟོགས་ཐུབ་ཡ་ཅི་ད་ཡོད་མ་རེད་བ། གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ནས་འགྲོ་ཡ་ཡིན་པ་དེའི་ཐོག་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་ནས་ཉམ་ཐག་གི་ཐོ་གཞུང་ཡོད་རེད། ཨ་ནི་མཐོ་སློབ་སློབ་ཡོན་སྤྲད་དགོས་ས་གི་ཐོ་གཞུང་ཚོ་ཡོད་རེད། ཨ་ནི་དེ་ཚོ་རོགས་ཚོགས་བྱེད་རིན་རིག་གི་རེད་བ་ཟེར་ཏེ་རོགས་ཚོགས་གཅིག་གཅིག་པོ་ལ་བརྟེན་བསྡད་ཡ་ཅིག་མ་རེད། ང་ཚོ་རོགས་ཚོགས་ག་གི་གི་ལྷན་ཁང་ག་རེ་ལ་ག་བ་རོགས་པ་བྱེད་ཀྱི་ཡོད་རེད། དེ་སྔ་ག་བ་རོགས་པ་བྱས་བསྡད་ཡོད་རེད། ད་ལྟ་མུ་མཐུད་ནས་ག་བ་རོགས་པ་བྱེད་ནས་འགྲོ་ཡ་རེད། དེ་ཚོ་ཚང་མ་ལ་ང་ཚོ་ལྟ་ནས་འགྲོ་གི་ཡོད་རེད། འདི་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས། ཨ་ནི་ང་ཚོའི་འདི་ནང་ལ་ད་ལྟ་ཉམ་ཐག་གི་ཐོ་གཞུང་ནང་ཡོད་པ་དེ་གས་ཚང་མ་ང་ཚོ་ལ་ལྟ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་སྔོན་རྩིས་ནང་ལ་བཀའ་འཁྲོལ་ཞུས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་མི་ད་ལྟ་མཐུན་རྐྱེན་སྦྱར་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཐོ་གཞུང་ཡོད་པ་ཙམ་ཅིག་ཡོད་པ་མ་གཏོགས་གཅིག་གིས་ལྟ་རྟོག་བྱེད་ཀྱི་མེད་པའི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། ད་མང་ཉུང་ཚད་ལྡན་ག་ཚོད་ཅིག་སྤྲད་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་གནས་ཚུལ་གཅིག་རེད། ད་ཡིན་ནའི་སྤྱི་ཡོངས་ནས་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་པའི་གནས་སྟངས་ལ་བལྟས་པ་ཡིན་ན། ད་དེང་སང་སྦྱིན་བདག་ཁྲིད་ནས་གཞིས་ཆགས་ལ་མར་འགྲོ་ཡ་དེ་ཁག་པོ་ཆགས་ཀྱི་འདུག་ད་ཟེར་ནས་ཞུ་བསྡད་ཀྱི་ཡོད། ཁང་པ་འདི་ཚོ་རྫིག་པོ་ག་ཚོད་བརྒྱབ་ཡོད་རེད། ཚང་མ་ལོག་གཅིག་པ་མ་རེད། ཉམ་ཐག་ཡོད་རེད་དེའི་ནང་ལོགས་ལ། ཡིན་པ་ཡིན་ནའི་སྤྱི་ཡོངས་ནས་ཡར་རྒྱས་མང་པོ་ཅིག་འགྲོ་ཡོང་དུས་ཙམ་པ་ལ། ཨ་ནི་མི་ཉུང་རུ་འགྲོ་གི་ཡོད་པ་ད་ཁང་པ་མང་རུ་རྒྱག་གི་ཡིན་ཟེར་ཡ་དེ་ཉིད་ང་ཚོ་འགྲེལ་བཤད་རྒྱག་ཡ་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་འདི་ང་ཚོའི་གི་རྦད་ལྡོག་ཏུ་མེད་པའི་ལས་འགན་ཅིག་ལ་རྩིས་བྱས་ད་ལྟ་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས། ཞུ་ཡ་འདི་རེད། ཨ་ནི་སློབ་ཡོན་དགོས་མཁན་ཚོ་ལས་ཕུལ་བསྡད་ཡོད་རེད། མ་འོངས་པ་ཡིན་ནའི་ང་ཚོས་ད་ལྟ་སྒྲོམ་གཞི་ལ་འགྱུར་བ་བཏང་ཡ་ད་ལྟ་ཡིན་ནའི་བསྒྱུར་བཅོས་ཕྱིན་པ་དེ་ཚོ་ཚང་མ་ལོག་འགྲོ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཌལ་ཧོ་སི་གིས་ད་ཕལ་ཆེར་ཁ་སང་ཉེ་ཆར་ཕར་ཕེབས་པ་ཡིན་གསུངས་པ་རེད། ཨ་ནི་ཁྲིམས་ཐོག་ནས་ཕར་འགྱངས་བྱེད་དགོས་ཡ་གལ་ཆེན་པོ་འདུག་ད་དེ་གས་དེ་ང་ཚོ་འདི་མཁྱེན་དགོས་ཀྱི་འདུག་ས་ཆ་དེ་གས་དེ་སློབ་གྲྭ་ཡོད་བསྡད་པའི་ས་ཆ་དེ་གས་དེ་སུའི་མིང་སྒང་ལ་ཡོད་རེད། འདིའི་བདག་དབང་སུ་རེད། ང་ཚོ་སློབ་གྲྭ་ཟིན་མ་ཐུབ་པ་འདྲ་བོ་བྱས་ན་ས་ཆ་དེ་སུས་བདག་པོ་རྒྱག་གི་རེད། དེ་ཚོ་རེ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 ་བྱས་ནས་སློབ་གྲྭ་རེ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 ་གི་ས་ཆ་གི་བདག་དབང་དང་ཡིག་ཆ་ཆ་ཚང་ཅིག་ཡར་མཁོ་སྒྲུབ་བྱས་ནས། ད་དེ་མ་འོངས་པ་དཔེར་ན་ཌལ་ཧོ་སི་སྒོ་བརྒྱབ་པ་ཡིན་ན་ང་ཚོ་ས་ཆ་རག་ཡ་མེད་རེད། ད་དེ་གསལ་པོ་གསལ་རྐྱང་རེད། ད་ང་ཚོའི་གའི་དུ་བ་ཐབས་ཤེས་བཏང་བྱས་སྒྲིག་འཛུགས་གཞན་པ་ཕ་གིར་སྤོ་ཐུབ་ཡ་འདུག་པས། ཅིག་དེ་ཚོ་ལ་མཐུན་རྐྱེན་སྦྱར་ཐུབ་ཡ་འདུག་པས། དེ་འདྲའི་ཅིག་གི་དགོས་མཁོ་ཐོན་གི་འདུག་པས། ཡང་རྒྱ་གར་གཞུང་གི་འདོད་པ་དང་མཐུན་དགོས་རེད། སློབ་སྦྱོང་སྤྲད་ཡ་རང་གི་ཆེད་དུ་བེད་སྤྱོད་བཏང་དགོས་རེད། ད་ས་ཆ་འདི་ད་ད་ལྟ་འདི་ལ་དམིགས་སུ་ངས་ཁང་དེ་ཌལ་ཧོ་སི་ས་ཆ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ཡིན་ནའི་ང་ཚོ་མཐའ་མའི་ཐག་གཅོད་ཅིག་བྱེད་མ་ཕོད་པ་བྱས། ད་ས་ཆ་གཅིག་པོ་ལ་འཛིན་བསྡད་པ་ཡིན་ན་དེའི་ཕན་ཐོགས་ག་ཚོད་ཡོད་མེད་ལྟ་ཡ་ཅིག་རེད་ཤག་བེད་སྤྱོད་གཞན་པ་ཅིག་ང་ཚོ་གཏོང་མི་འདུག་པས་མི་འདུག་པས། དེ་ཚོ་ལས་ད་སྒྲིག་འཛུགས་གཅིག་གཉིས་ཅིག་ལ་འབྲེལ་བ་བྱས་པ་རེད་དེ། ད་ལྟ་ང་ཚོ་ཐབས་ལམ་འདི་ཡིན་ཟེར་ཡ་ཅིག་སྟོན་ཐུབ་མ་སོང་། ཨ་ནི་ཁྲིམས་ཐོག་ནས་ད་ཌལ་ཧོ་སི་ས་ཆ་དང་ཤིམ་ལ་སློབ་གྲྭ་ས་ཆ་དང་ཧ་པ་པུར་སློབ་གྲྭ་ས་ཆ་དང་། ཨ་ནི་CST་མ་སུ་རི་གི་ས་ཆ་དང་དེ་ཚོ་གྲངས་ཀ་དེ་ལ་ང་ཚོ་ས་ཆ་བདག་དབང་རག་ཡ་དང་བདག་དབང་འདིའི་ཐོག་ནས་ཕར་གཞན་པ་ལ་ཕར་བཤུག་ཡ་དང་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བེད་སྤྱོད་བཏང་རྒྱུན་རིང་ག་ལ་ང་ཚོ་བེད་སྤྱོད་བཏང་བཅུག་གི་རེད། ང་ཚོ་བེད་སྤྱོད་བཏང་ཡ་ཐུབ་ཡ་མེད་པའི་གི་གནས་སྟངས་ཤིག་ཉིན་མོ་དེ་ལ་རྒྱ་གར་གཞུང་གིས་རྩིས་བཞེས་འགྲོ་གི་རེད། དེ་གནས་སྟངས་དེ་འདྲ་ཅིག་རེད། ད་དེ་མ་ཡིན་པའི་གི་ས་ཆ་གཞན་པ་ཡོད་བསྡད་པ་དེ་ག་དེ་ཡང་ཁོ་རང་ཁོ་རང་གནས་སྟངས་ཁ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 ་བ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། འདི་གཅིག་ཞུས་བྱས་པ་ཡིན་ན་ཕལ་ཆེར་གསལ་པོ་ཆགས་མེད། དེ་མ་གཏོགས་གཅིག་ཡང་ཁ་ཤས་ཀྱིས་སློབ་གྲྭའི་ས་ཆ་ཡོད་པ་དེ་ག་ཚང་མ་ལོ་ང་ཚོ་ལ་བདག་བྱས་ང་ཚོས་གང་བྱེད་བྱེད་འདྲ་བོ་ཞིག་མེད་འགྲོ་དགོངས་མ་སྲིད་པ་དེ་འདྲའི་གང་ཡང་མ་རེད་བ། འདི་ཡང་ཁྲིམས་ཐོག་ནས་ཕར་ཕར་འགྱངས་ཞུ་ཡས་དང་བསྒྱུར་ཡས་དང་དེ་འདྲའི་གི་དཀའ་ངལ་དེ་འདྲའི་གང་ཡང་ཡོད་མ་རེད། ད་ལྟ་གང་ཡོད་པ་དེ་ག་དེ་ཡོད་པ་ད་ག་རང་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལས་དོན་ཞིབ་ཚགས་བྱུང་ཤག་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་གསུངས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དཀའ་ལས་མང་པོ་ཞིག་རྒྱག་གི་ཡོད་རེད། ཨ་ནི་ལེགས་པའི་ཆ་དེ་གསུང་མཁན་དཔེ་ཉུང་ཉུང་རེད། ད་མ་འགྲིག་པ་དེ་གསུང་མཁན་མང་པོ་ཡོང་གི་རེད་བ། ད་ཁོ་དེ་འགྲོ་སྟངས་འདྲ་བོ་ཅིག་རེད། འདི་ང་ཚོ་ལ་ཁྱད་པར་གང་ཡང་མི་འདུག་ཡིན་ནའི་ད་ལས་བྱེད་ཚོ་དཀའ་ལས་རྒྱབ་བསྡད་ཀྱི་ཡོད་རེད། དེ་ལ་ཡ་སྟོན་པ་རྣམ་པ་ཐུགས་རྗེ་ཆེ་ཞུ་ཡ་དང་། ད་གྲངས་ཐོ་འདི་ནང་ལོགས་ལ་གང་ལྟར་ཁྱོན་བསྡོམས་པའི་གི་སྒོར་ཁྲི་7000་ཨ་ནི་686་མ་གཏོགས་མི་འདུག་ཕྱི་རྒྱལ་ལ་ཡ་20000་ལྷག་ཙམ་མ་གཏོགས་མི་འདུག་གསུང་ཡ་འདི། དེ་སྔོན་ལ་ངས་ཀྱི་འགྲེལ་བཤད་དེ་གསལ་པོ་མ་བྱུང་ན་མ་གཏོགས་ཅིག་གི་འགེངས་ཤོག་བཀང་བའི་ཐོ་གཞུང་དེ་འདི་རེད། ད་ང་ཚོའི་འབད་བརྩོན་གྱིས་ག་རེ་བྱེད་དགོས། འགེངས་ཤོག་མ་བཀང་མཁན་ཚོ་ལ་ཡིན་གཅིག་མིན་གཅིག་ཁྱེད་རང་བཀང་དགོས་རེད་ཟེར་ན་ང་ཚོ་བཙན་བཀའ་བཏང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་རྒན་ཤོས་མ་བཀང་མཁན་གྱི་གྲངས་ཀ་ག་ཚོད་ཆགས་ཀྱི་འདུག་འདི་ས་གནས་སོ་སོ་སོ་ནས་ཡར་བླངས་གྲངས་ཀ་དེ། འདི་གཉིས་གཉིས་བསྡོམས་པ་ཡིན་ན་ཨ་ནི་ང་ཚོ་བོད་པ་ག་ཚོད་ཡོད་མེད་དེ་ཧ་གོ་གི་རེད། དེ་འདྲ་ཅིག་ཐབས་ཤེས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་དཀའ་ངལ་འཕྲད་ས་དེ་གཞིས་ཆགས་ཆེ་ཁག་ག་ཚོད་རེད། ཕྱི་རྒྱལ་ལ་ཡ་གྲོང་ཁྱེར་ཆེ་ཁག་ནིའུ་ཡོག་ནང་བཞིན་ཊོ་རོན་ཊོ་ནང་བཞིན་ཨ་མི་རི་ཀ་ནང་ཆ་བཞག་གི་ཡིན་ན་མི་ནི་སོ་ཊ་དང་བེ་ཨེ་རི་ཡ་ནང་བཞིན་ཡོ་རོབ་ནང་ལོགས་ལ་ཡ་ཨ་ནི་སུད་སི་རེད། ད་ནང་བཞིན་གྱི་སྦེལ་ཇམ་རེད། ཨ་ནི་དེང་སང་ཧྥ་རན་སི་འདྲ་བོ་ཆ་བཞག་གི་ཡིན་ན་ཁ་སང་ང་ཕ་གིར་ཕྱིན་པ་རེད། ཉེ་ཆར་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཕ་གིར་ཕྱིན་པའི་སྐབས་ལ། མངའ་སྡེ་གཞུང་གི་མངའ་སྡེ་གཞུང་ཟེར་བ་རེད་ད། ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཧྥ་རན་སི་ནང་ལོགས་ལ་བོད་པ་16 17་ཅིག་ཡོད་རེད་ཟེར་ནས་གསུང་བ་དེ་འདྲ་བྱུང་ཤག་ད་འདི་གཞི་རྩ་ག་བ་ལ་བཞག་གི་ཡོད་རེད་ཟེར་ན། བོད་པ་མ་ཡིན་པ་བོད་པ་ཡིན་ཟེར་ནས་སྐྱབས་བཅོལ་ཞུས་བཞག་པ་འདི་ཚོ་ཧྥ་རན་སི་གཞུང་གི་ཡིག་ཆ་ནང་ལོགས་ལ་བོད་པ་རེད་ཐེ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་བསྡོམས་ནས་ཡོང་གི་མེད་འགྲོ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་ཀྱིས་སྙན་སྒྲོན་གནང་པའི་སྐབས་དེ་ལ་12000 13་ཅིག་ཡོད་གསུང་གི་ཡོད་རེད། དེ་ལ་ཡང་གཞི་རྩ་ཟིན་ནས་ཞུ་ཐུབ་ཡ་ཁག་པོ་རེད་ཤག་ད་དེ་ནས་ཧྥ་རན་སི་གི་འབྲེལ་མཐུད་པ་གིས་མར་གསུང་ཡོང་དུས་ཙམ་པ་ལ། ཨ་ནི་ཧྥ་རན་སི་གི་དོན་གཅོད་ལས་ཁུངས་ཡན་ལག་ལས་ཁུངས་འབྲེལ་མཐུད་ལས་ཁུངས་ནང་ལ་ཐོ་བརྒྱབ་བཞག་པ་འདི་ན་ནིང་ད་ལྟ་ཁོ་རང་འབྲེལ་མཐུད་པ་འདི་མ་སླེབས་ཀྱི་གོང་ལ་5300་ལྷག་ཅིག་དེབ་འགོད་བྱས་བཞག་ཡོད་པ་དང་། ཁོ་རང་སླེབས་པའི་ལོ་གཅིག་གི་དུས་ཡུན་ནང་ལོགས་ལ་500་ཡར་འཕར་ཡོད་པ་དང་། ཨ་ནི་5800་ལྷག་ཅིག་ཡོད་པ་དང་། ཚོད་དཔག་བྱེད་ཡ་འདི་ད་ལྟ་ཐོ་གཞུང་ནང་རྩ་བ་ཉིད་ནས་མེད་བསྡད་པ། དོན་གཅོད་ལས་ཁུངས་དང་འབྲེལ་མཐུད་ལས་ཁུངས་ལ་ཡ་ཐོ་མ་བརྒྱབ་པ་དེ་ག་དེ་ད་ཧ་མཐོ་ན་1500་ནས་2000་བར་ཡོད་སྲིད་ཀྱི་རེད། དེ་བྱས་པ་ཡིན་ན་8000་ལྷག་པེ་རིས་ལ་འགྲོ་ཡ་མི་འདུག་བྱས་བྱས་དེ་འདྲ་གསུངས། ད་གྲངས་ཀ་དེ་8000་ནས་12000་ལབ་དུས་ཙམ་པ་116་དེ་འདྲ་ལབ་ཡོང་དུས་ཙམ་པ་ལ་ཁ་ཤས་ལྡབ་ཀྱི་ཁྱད་པར་འགྲོ་གི་ཡོད་པའི་སོང་ཙང་། ད་ལྟ་ང་ཚོ་གྲངས་ཀ་སྟོན་མ་ཐུབ་ཡ་གི་གནས་སྟངས་གཅིག་འདི་ཆགས་ཀྱི་ཡོད་རེད། ལར་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། གླ་ཆ་ཡོད་མ་རེད། གཟའ་སྤེན་པ་ཉི་མ་ལས་ཀ་བྱེད་དགོས་ཀྱི་ཡོད་རེད། བཀའ་བཀྱོན་ཟ་དགོས་ཀྱི་ཡོད་རེད། དེ་བཀའ་བཀྱོན་ཟ་ས་དེ་ཚོ་ལས་ཀ་ཅིག་མ་བྱེད་མཁན་དེ་འདྲ་ནས་བཀའ་བཀྱོན་ཟ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་མཐའ་གཅིག་ཏུ་གཞུང་ཞབས་ལས་བྱེད་ལ་བཀའ་བཏང་བ་ནང་བཞིན་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་ལ་བཀའ་བཏང་ཡ་དེ་ཁག་པོ་འདུག་ཡིན་ནའི་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་དང་བོད་རིགས་སྤྱི་མཐུན་ཚོགས་པ་གི་འབྲེལ་བ་དེ་དམ་ཟབ་ཡག་པོ་བྱས་ནས་གནས་བསྡད་ཡོད་པ་དང་། བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཡིན་ཤག་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་མ་འོངས་པ་དེ་ཚོའི་གི་ཡང་གནད་དོན་དེ་འདྲ་ཡོང་མ་སྲིད་པ་མ་རེད། ཨ་ནི་བཀུར་འོས་སྤྱི་འཐུས་རྒན་པ་ཚོ་དཔེ་ཆ་ཏན་ཏན་མཁྱེན་གྱི་རེད་བསམ་གྱི་འདུག་ང་ཡང་གྲོས་ཚོགས་འདི་གི་ཚོགས་གཙོ་བྱས་པའི་སྐབས་དེ་བ་ལ་ང་ཚོ་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་བླུག་དགོས་ཀྱི་འདུག་མི་འདུག་དེ་ཚོ་ཐོག་ལ་བསམ་བློ་བཏང་བ་རེད། དེ་ཚོ་ཕྲན་ཁ་དེ་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་གི་སྤྱི་འཐུས་ཀྱི་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཁྲིམས་སྲོལ་གྱི་ལས་དོན་འདི་འདི་ཆགས་ཀྱི་ཡོད་རེད། འཛིན་སྐྱོང་གི་ངོས་ནས་ང་ཚོའི་ངོས་ནས་དེ་ཡང་མཐུན་འགྱུར་ཞུ་དགོས་ཡ་དང་ག་རེ་ཞུ་དགོས་ཀྱི་ཡོད་ན་ང་ཚོ་ཞུ་ཆོག་གི་རེད་ཟེར་ནས། འདི་གཅིག་ཞུ་ན་བསམས་སོང་། ད་གྲངས་ཀ་ཚོ་ངས་ད་གིན་གོང་དུ་ཞུས་ཟིན་པའི་སོང་ཙང་ཡང་བསྐྱར་ཅིག་མང་པོ་ཞུ་གི་མེད། ད་ད་ལྟ་གསུང་བབ་དེ་ཨ་ནི་ཕྱི་རྒྱལ་ལ་50%་ཡོད་པ་དང་དེ་རྒྱ་བལ་འབྲུག་གསུམ་ནང་ལ་50%་ཡོད་པ་དེ་གསུང་གི་ཡོད་རེད། ད་ལྟ་ང་ཚོའི་ལྟ་སྟངས་དེ་ཕྱི་རྒྱལ་ལ་40%་ཙམ་ཅིག་དང་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་60%་ཅིག་གནས་བསྡད་པའི་གནས་སྟངས་ཅིག་ད་གྲངས་ཆུང་དང་དེ་ཚོ་ཨ་ལས་དང་པོ་ཡར་མར་གྲངས་ཀ་གཅིག་གཉིས་བརྒྱ་ཆ་གཅིག་གཉིས་ཡར་མར་འགྲོ་སྲིད་ཀྱི་རེད་དེ། སྤྱི་ཡོངས་ཀྱི་གནས་སྟངས་དེ་འདྲའི་འདྲ་བོ་ཅིག་ལྟ་བསྡད་ཀྱི་ཡོད། བྱས་ཙང་ད་ད་ལྟ་50000་ལྷག་ཅིག་ཕྱི་རྒྱལ་ནང་ལ་ཡོད་པ་ཡིན་ན་ད་ལྟ་ཐོ་བསྡུ་བཞག་པ་དེ་2000་མ་གཏོགས་ཡོད་མ་རེད། ཨ་ནི་དང་བླངས་དཔྱ་དངུལ་ཁོ་རང་མ་སྤྲད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་དཔལ་འབྱོར་གྱི་ལས་དོན་མཉམ་དུ་ཡོང་མདོག་ཁ་པོ་རེད། བར་ལམ་ནས་གྲོས་ཚོགས་ཀྱི་ཆག་ཡང་གནང་བའི་རྗེས་ལ་ང་ཚོ་གནས་སྟངས་ག་རེ་ཆགས་ཡོད་མེད་དེ་ཚོ་སྙན་སེང་ཞུ་ཡ་གི་གོ་སྐབས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ནས་སྣུམ་འཁོར་ཁ་ལོ་བ་དེའི་སྐོར་དེ་ལ་གསུངས་པ་རེད། ད་ལྟ་ངས་ལམ་སང་ཅིག་ལན་རྒྱབ་ཆོག་ཆོག་འདྲ་བོ་ཅིག་ད་མི་འདུག་སྟེ། ཡིན་ནའི་ས་གནས་ཚང་མ་ལོག་ལ་སྒོར་མོ་6000་གཅིག་པ་ཡིན་གྱི་མ་རེད་བསམ་གྱི་འདུག་ཡ་ཅིག་འདི་ས་གནས་ཚང་མ་ལོག་ལ་ཨ་ནི་གཅིག་པ་ཡིན་གྱི་མ་རེད། འདི་གལ་སྲིད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་བྱས་ནས་ཡང་གཅིག་གྱུར་བྱས་གྲངས་ཀ་འདི་དང་མཐུན་གྱི་མེད་པ་ཡིན་ན་ང་ཚོ་འདི་མཐུན་པ་ག་རེ་བཟོ་དགོས་ཡོད་མེད་དེ་ང་ཚོ་ལྟ་ཆོག་གི་རེད་བྱས་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་བྱས་ཙང་སྒོར་མོ་6000་རང་ཡིན་པ་ཡིན་ན་269་དེ་གི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་13000་དང་འདི་ཆགས་ཡ་འདི་དངུལ་འབོར་དེ་ཏོག་ཙམ་མ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་སྤྱི་སྙོམས་ཀྱི་བྱས་པ་ཡིན་ན་6000་འདྲ་པོ་ཅིག་ང་ཚོས་ཚད་གཞི་བྱས། ཡིན་ནའི་དངོས་སུ་མར་སྤྲད་པའི་སྐབས་ལ་ཡིན་ན་བདེ་སྐྱིད་སླར་གསོ་ལ་མི་18་ལ་ཡ་94150་ཕྱིན་ཤག་ད་འདི་མར་ཆ་བགོས་བྱས་པ་ཡིན་ན་ག་ཚོད་ཆགས་ཀྱི་ཡོད་མེད་ཤེས་ཀྱི་རེད་བ། དེ་ནང་བཞིན་སྦིར་སྡེ་དགེ་ལ་མི་31་ལ་1086་ཕྱིན་ཤག 86000་ཕྱིན་ཤག་སྤུ་རུ་བ་ལ་ས་སྐྱ་གཞིས་ཆགས་ལ་ཡ་37000་། མི་གཅིག་ལ། ག་ས་3700། རྡོ་རྗེ་གླིང་མི་གསུམ་ལ་ཡ་18000། ཧུན་སུར་མི་བཞི་ལ་24000། བོན་གཞིས་མི་གཉིས་ལ་12000། སྒང་ཏོག་མི་དྲུག་ལ་233། ཅོང་ཏ་ར་མི་བཞི་ལ་24000། ཨོ་རི་ས་གཞིས་ཆགས་མི་46ལ་25500། སྦིར་བོད་ཚོགས་མི་དྲུག་ལ་236། ལྡི་ལི་མི་དྲུག་ལ་233། ཧ་བ་པུར་མི་གཉིས་ལ་ཡ་10000། ཀུ་ལུ་མི་བདུན་ལ་ཡ་41340། ཀོ་ལི་གྷལ་མི་25ལ་100000། ལྡེ་ར་ལྡུན་མི་ལྔ་ལ་23279། དང་ལུགས་བསམ་མི་30ལ་103600། ནོར་རྒྱས་གླིང་མི་གཉིས་ལ་1200། མོན་གྷོ་འགྲོ་མི་42ལ་205000། ཀུན་ཕན་གླིང་མི་དགུ་ལ་ཡ་54000བྱས་ནས་1391459་འགྲོ་སྟངས་དེ་འདུག་བྱས་འགྲོ་གི་འདུག་བྱས་ནས་དེ་གཅིག་སྙན་སེང་ཞུ་ཡ་ཡིན། ཨ་ནི་བལ་ཡུལ་སྐོར་ལ་འཁོད་མི་འདུག་གསུང་ཡ་དེ་ད་དེ་སྔ་ཡ་དེ་འདྲས་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་བལ་ཡུལ་སྐོར་དེ་ང་ཚོ་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱས་པ་ཡིན་ན་ག་ཚོད་ཕན་གྱི་ཡོད་དང་མེད་དང་། ཡང་མིན་ན་འདི་གནོད་གཞི་ལ་འགྲོ་སྲིད་ཀྱི་རེད་སྲིད་ཀྱི་མ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དེ་འདྲས་ཞིག་འདུག་ད་འདི་ཡང་བཀག་ཡ་ལ་ཡ་འབད་བརྩོན་ག་འདྲ་བྱེད་ཀྱི་རེད། ག་རེ་ཟེར་ན་བལ་ཡུལ་ནང་ལོགས་ཀྱི་འགྲོ་སྟངས་དེ་ཚད་ལྡན་ཅིག་མ་ཤེས་པ་འདྲ་བོ་བྱས་ན་ཡང་ང་ཚོ་རྡ་རམ་ས་ལ་གཅིག་པོ་གི་བསམ་བློ་བཏང་སྟངས་དེ་བྱས་བསྡད་པ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན་བལ་ཡུལ་གཞུང་གི་ཁྲིམས་དེ་ཚོ་ཁག་ཁག་ཆགས་ཀྱི་ཡོད་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་གི་ངོ་བོ་ཁག་ཁག་ཆགས་ཀྱི་ཡོད་རེད། ཕྱི་རྒྱལ་དངུལ་ལེན་ཆོག་ཡག་གི་སྒྲིག་འཛུགས་ག་ཚོད་ཡོད་མེད་དེ་གྲངས་ཀ་ངེས་ཅན་རེད། དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་འོག་ནས་ཨ་ནི་ཉུང་ང་རྩ་བ་ཉིད་ནས་ལྟ་གི་ཡོད་མ་རེད་ཟེར་འདི་ང་ཚོ་གསལ་པོ་ཞུ་ན་འགྲིག་གི་རེད། ཁྱོན་ཡོངས་ནས་བོད་མི་ད་8000ཅིག་བརྩིས་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་8000དང་ཡང་2000་3000ཅིག་བརྩིས་པ་ཡིན་ན། ཨ་ནི་དེའི་ནང་ལོགས་ནས་1000ཅིག་བལ་ཡུལ་ནང་ལ་ཡོད་རེད། ད་ལྟ་ང་ཚོ་རོགས་དངུལ་གྱི་ཆ་ག་ཚོད་ཡོད་པ་ནང་ལོགས་ནས་བལ་ཡུལ་ལ་འདང་ངེས་བཞིན་པ་ཅིག་ང་ཚོ་བཏང་གི་ཡོད་རེད་ཟེར་ནས། ད་ཡང་དེ་ནས་ཐད་ཀར་བཏང་དགོས་ཡ་ལ་ང་ཚོ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོད་རེད། ད་དེ་འཛིན་སྐྱོང་གི་ལས་དོན་དང་འབྲེལ་བ་ཡིན་པའི་སོང་ཙང་ངས་ད་རིང་འདིར་ཞུ་མ་དགོས་པ་བྱས། འོ་དེ་འདྲས་ཀྱི་གནས་སྟངས་རེད། ཨ་ནི་ཡང་དྲི་བ་དེ་འདྲ་ཕེབས་པ་ཡིན་ན་ནི་ལན་རྒྱབ་ཀྱི་ཡོད་རེད། ད་ནང་དོན་གྱི་གནས་ཚུལ་ག་ཚོད་ཅིག་གྲོས་ཚོགས་འདི་ནང་གླེང་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་དང་གནོད་སྐྱེལ་གྱི་ཡོད་མེད་དེ་གི་བསམ་བློའི་ཐོག་ནས་ཨ་ནི་བལ་ཡུལ་གྱི་ལས་བསྡོམས་དེ་དེ་ནང་ལ་མ་སླེབས་མ་གཏོགས་ཅིག་ཡང་འཛུགས་སྐྲུན་གྱི་ལས་གཞི་དང་ག་རེ་ཐོག་ནས་ཡིན་པ་ཡིན་ནའི་འཕྲོད་བསྟེན་ཡིན་ནའི་རེད། ནང་སྲིད་ཡིན་ནའི་རེད། ཤེས་རིག་ཡིན་པ་ཡིན་ནའི་རེད། ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་སྦྱིན་བདག་ཁག་ལ་སྐད་ཆ་བཤད་ནས་ཨ་ནི་ཕར་བལ་ཡུལ་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་འགྲོ་གི་ཡོད་མ་རེད། དེ་ངེས་པར་དུ་བལ་ཡུལ་ནང་ཡོད་མཁན་བོད་མི་ཚོ་ཡང་ཤེས་དགོས་ཀྱི་འདུག་ལ། ཨ་ནི་སྒྲིག་འཛུགས་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཤེས་དགོས་ཡ་དང་བོད་མིའི་སྒྲིག་ད་གིན་གོང་དུ་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་དང་བལ་ཡུལ་ནང་སྒྲིག་འཛུགས་ཡོད་པ་དེ་གའི་ཚང་མ་ལོ་ང་ཚོ་འགྲོ་སྟངས་ཅིག་ཡག་པོ་ཞིག་བཟོ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་ཞུ་ཡ་དང་། ཨ་ནི་མཐའ་མ་འདི་ལ། ག་ས་རོགས་པ་བྱེད་མི་དགོས་པ་དེ་འདྲའི་རེད་པས་ཟེར་གསུངས་ཤག་བལ་ཡུལ་ནང་དེ་རྩ་བ་ཉིད་ནས་མ་རེད། བལ་ཡུལ་ནང་ལོགས་ལ་PRMགི་འཕྲོད་བསྟེན་དང་འབྲེལ་བའི་གི་ལས་གཞི་ཚང་མ་འགྲོ་གི་ཡོད་རེད། USAIDགི་ནང་སྲིད་དང་ཤེས་རིག་དང་ཨ་ནི་ཆོས་རིག་གི་ཐོག་ནས་འགྲོ་གི་ཡོད་རེད། དེ་ནས་རྡ་རམ་ས་ལ་རང་ནས་ཐད་ཀར་ད་འདོད་འདི་མ་བཏང་རོགས་པ་བྱེད་དགོས་ཡ་དེ་འདྲ་ཡོད་རེད། དེ་ཚོ་ཡང་ང་ཚོ་དཀའ་ངལ་ཕྲན་བུ་ཡོད་རེད། ད་དེ་ཚོ་གྲངས་ཀ་དེ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱས་བྱས་གང་ཅི་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཨ་ནི་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ནི། ད་ལས་བསྡོམས་རྒྱས་པའི་ནང་ལོགས་ལ་བལ་ཡུལ་གྱི་སྙན་ཐོ་དེ་ཆ་ཚང་ཞིག་ཡོད་རེད། ད་ད་ལྟ་ལས་བསྡོམས་བསྡུས་པ་དེ་ནང་ལོགས་ལ་བལ་ཡུལ་དེ་བཀོད་ཡོད་མ་རེད་ཟེར་ནས་དེ་འདྲ་ཞུས་པའི་ཐོག་ནས་ཕལ་ཆེར་ལན་ལྷག་མ་སོང་བསམ་སོང་། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། ཁོང་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཡང་གནད་དོན་ཁ་ཤས་ཐོག་ལ་ཡང་ཞུས་ན་བསམ་སོང་། དང་པོ་དེ་ང་ཚོ་ད་གཙོ་བོ་བོད་ནས་བྱེས་འབྱོར་གཙོས་པའི་གི་ཨ་ནི་གཅིག་སྡོད་ཁང་མཐུན་རྐྱེན་མེད་དེ་ངན་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་ཨ་ནི་བཀའ་ཤག་གིས་ད་མི་1800ལྷག་ཅིག་ལ་ཡ་སྡོད་ཁང་གི་མཐུན་རྐྱེན་རྒྱག་ཡ་གི་ལས་འཆར་ཅིག་འགྲོ་དང་འགྲོ་བཞིན་པ་རེད། ལས་འཆར་འདི་དངོས་གནས་སོ་སོ་གི་འདུག་བསམ་བློ་བཏང་བའི་སྒང་ལ་ཡ་ཅིག་དུས་ལ་དགོས་མཁོ་ཡོད་པ་ཅིག་དང་དེ་ག་ནང་བཞིན་གྱི་ཅིག་གནད་ལ་འཕིགས་པའི་གི་ལས་འཆར་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་དང་འདྲ་བའི་གི་ད་ད་ལྟའི་རིགས་གཅིག་ག་འདྲས་ཡོང་གི་འདུག་ཟེར་ན། ཨ་ནི་གཞུང་གིས་ད་ལྟ་ལས་འཆར་འདིའི་ནང་ལ་ཡ་བརྟེན་མ་དགོས་ཐོག་ནས་སོ་སོ་རང་ཁ་རང་གསོ་གི་ཐོག་ནས་ཡ་ཨ་ནི་གཅིག་གཞིས་ཆགས་ནང་ལ་སླེབས་བྱས་ཨ་ནི་ཁང་པ་དང་དེ་འདྲའི་འཚོལ་ཨ་ནི་གཅིག་སྡོད་ཁང་རྒྱག་ཡ་དང་ཨ་ནི་གཉིས་མོས་ཀྱི་ཐོག་ནས་ཡ་གང་ལྟར་ཨ་ནི་གཅིག་གན་རྒྱ་འདྲ་བོ་བཞག་ནས་ཨ་ནི་ཁང་པ་རྒྱག་ཡ་གི་དེ་འདྲའི་གི་ད་མང་པོ་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་དེའི་ནང་ལ་ཡ་དེ་ཚོ་ཡོང་བསྡད་མཁན་ནང་གཙོ་བོ་མང་ཆེ་བ་ཅིག་ད་ཕྱི་རྒྱལ་ཁག་ནས་ཡ་ཡོང་བསྡད་མཁན་ཆགས་ཀྱི་འདུག་ཨ་ནི་ཕྱི་རྒྱལ་ཁག་ནས་ཡ་ད་ད་ལྟ་འདུག་སོ་སོ་བལྟས་དེ་དེ་ག་ནས་མང་པོ་ཅིག་ད་ཅིག་སྔས་མ་1000ཨ་རི་གི་ད་ག་འདྲ་གཞིས་སྤོའི་ནང་ལོགས་1000འགྲོ་བཞག་པ་མང་པོ་ཅིག་ད་ལོ་མང་པོ་ཕྱིན་ཚར་དེ་ག་ནས་རྒན་ཡོལ་འཐེན་པ་ད་རྒན་ཡོལ་ཕྱིན་བྱས་ཨ་ནི་ཚུར་རྒྱ་གར་ལ་ཡ་ཡོང་བྱས་ད་ཅིག་དེ་བ་གནམ་གཤིས་རེད། དགོན་སྡེ་གྲྭ་ཚང་རེད། གང་ཅིའི་ཐོག་ནས་ཡ་ཨ་ནི་ཅིག་ཁེ་ཕན་རེད། ད་ག་ནང་བཞིན་གྱི་ཕ་གིའི་གི་རྒན་ཡོལ་གྱི་ཕོགས་དེ་ཨ་ནི་ཕ་གི་ལ་ཡ་གང་ལྟར་འཚོ་མ་ཐུབ་པ་ནི་རྒྱ་གར་ནང་ལ་ཡ་འབོད་འབོད་ལྷུག་ལྷུག་ཅིག་བྱེད་ཡ་ཡོད་དེ་ག་ནས་དེ་འདྲའི་གི་ཁེ་ཕན་མང་པོ་ཅིག་ལ་བརྟེན་ནས་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་སྡེ་བ་ལ་ཡ་བསྡད་ཡ་གི་དམིགས་པོ་བྱས་ནས་ ད་མང་པོ་ཅིག་དེ་འདྲའི་ཅིག་གི་ཚད་བསྡད་འདུག་དེ་ཡིན་དུས་ཀ་ནས་ཨ་ནི་དེ་ཚོ་ལ་ཡ་ད་ཅིག་སོ་སོའི་རང་ཁ་རང་གསོ་གི་ཐོག་ནས་ཡ་ཨ་ནི་སོ་སོ་ཡོང་བསྡད་དུས་ཀ་ནས་ཡ་ཨ་ནི་ཁོང་ཚོ་ལ་ཡ་ད་གང་ལྟར་ང་ཚོའི་གི་ད་ཅིག་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་སྔས་མ་ཡི་གི་ད་ལྟ་ང་ཚོ་གཏན་འབེབས་བྱས་བཞག་པའི་གི་ཕུལ་སྦྱིན་གྱི་སྒྲིག་གཞི་འདིའི་འོག་ནས་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་རེད། ངོས་སྦྱོར་བྱེད་ཡ་ངོས་སྦྱོར་སྤྲད་ཡ་རེད། ད་ག་ནང་བཞིན་རྒྱབ་གཉེར་དང་དེ་ཚོ་ཚང་མ་སྤྲད་ཡ་དེ་ཨ་ནི་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ཡིན་དུས་ཀ་ནས་ཁོ་གཞིས་ཆགས་སྲ་བརྟན་རེད། གཙོ་བོ་བཀའ་ཤག་གི་དགོངས་གཞི་ནང་བཞིན་གཞིས་ཆགས་སྲ་བརྟན་རེད། ད་ག་ནང་བཞིན་གྱི་ཅིག་གཞིས་ཆགས་ཀྱི་ས་ཆ་དེ་ཚོ་བདག་དབང་ཡོང་ཡ་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་གང་ལྟར་མི་གང་མང་མང་ཅིག་ང་ཚོ་གཞིས་ཆགས་ནང་ལ་ཡ་གནས་ཐུབ་པ་ཡིན་ན་རང་བཞིན་གྱིས་ཨ་ནི་གཞིས་ཆགས་འདི་ནང་ལ་ཡ་ཡར་རྒྱས་འགྲོ་ཡ་དང་ཨ་ནི་གཞིས་ཆགས་སྲ་བརྟན་ཐོག་ལ་ཡ་ཁེ་ཕན་ཆེན་པོ་ཡོང་བར་བསམ་གྱི་འདུག་ཨ་ནི་རྩ་བའི་གི་ཡང་འདི་མི་ཕྱི་རྒྱལ་ཡོང་མཁན་ཚོ་ལ་ཡ་ཅིག་མཐོང་མཆན་དང་དེ་འདྲའི་གི་ཐོག་ལ་ཡ་ཆ་རྐྱེན་དང་དེ་ཚོ་ཚང་མ་དགོས་ཡ་དེ་ད་གལ་ཆེན་པོ་རེད། ཡིན་པ་ཡིན་ན་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ནང་ལོགས་ལ་ཡ་མཐའ་མའི་གི་བདག་དབང་འདི་གང་ལྟར་དབུས་བོད་མིའི་ངལ་རྩོལ་ཚོགས་པ་ལ་ཡ་སྤྲད་ཡོད་དུས་ཀ་ནས་དབུས་བོད་མིའི་ངལ་རྩོལ་ཚོགས་པ་གིས་ཨ་ནི་ལོ་རེ་བཞིན་དུ་ལ་ཡ་ཨ་ནི་གཞིས་ཆགས་ཀྱི་ས་ཆ་གི་བགོ་འགྲེམས་ག་འདྲས་བྱས་ཡོད་མེད་དེ་སྙན་སེང་ཞུ་ཡ་ཙམ་དེ་རེད་མ་གཏོགས་པའི་དེ་ལ་ཡ་དམིགས་བསལ་བཀའ་འཁྲོལ་ཞུ་དགོས་ཡོད་ཟེར་ནས་གལ་འཁྱོལ་ཡོད་མ་རེད། དེ་ཡིན་དུས་ཀ་ནས་འདིའི་འོག་ནས་ཡ་ང་ཚོའི་གི་ད་ལྟ་ཅིག་ད་ཕྱི་རྒྱལ་ལ་ཡོད་སྡོད་མཁན་གྱི་ཟུར་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཁང་པ་སོ་སོ་རང་ཁ་རང་གསོའི་གི་ཐོག་ནས་ཡ་ཨ་ནི་ཅིག་ཁང་པའི་གི་དེ་འདྲའི་དགོས་མཁོ་ཡོད་སྡོད་མཁན་ཚོ་ལ་ཡ་ཨ་ནི་མཐུན་རྐྱེན་རྒྱག་ཡ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་གལ་ཆེན་པོ་ཅིག་ཡིན་གཅིག་མིན་གཅིག་ད་གང་ལྟར་ངོས་སྦྱོར་དང་རྒྱབ་སྐྱོར་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་རེད་ཤག་ཟེར་གྱི་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་ད་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014་གི་དགོངས་དོན་ནང་བཞིན་རེད། བདག་དབང་འདི་གང་ལྟར་དབུས་བོད་མིའི་ངལ་རྩོལ་ཚོགས་པ་གི་ལ་ཡ་སྤྲད་ཡོད་དུས་ཀ་ནས་ཡ་ཨ་ནི་འདི་གི་ད་གཞིས་ཆགས་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་ཁ་སང་ད་ལྟ་འདིའི་ནང་ལ་ལས་བསྡོམས་ནང་ལ་འཁོད་བཞག་ད་ཅིག་ག་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཨ་ནི་འདི་ཚགས་ཚུད་ལ་གང་འདྲས་སུ་ཡོང་གི་རེད་ཟེར་ལ་དྲི་བ་འདུག་འཁོད་བཞག་ཡིན་དུས་ཀ་ནས་ཡ། ད་ལྟའི་གི་གཞིས་ཆགས་ནང་ལོགས་ལ་ཡ་ད་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་མང་པོའི་ནང་ལོགས་ལ་ཡ་ང་ཚོའི་གི་ས་ཆ་གི་བདག་དབང་འདི་ང་ཚོ་རང་གི་ད་ལྟ་ཚད་དང་ལྡན་པ་ཅིག་བདག་པོ་རྒྱག་ཐུབ་ཀྱི་ཡོད་རེད་ཟེར་ན་ཡོད་མ་རེད། ད་ལྟ་ཡིན་པ་ཡིན་ན་ཡང་རྒྱ་གར་ལ་ཡ་ཡུལ་མི་ལ་ཡ་ཨ་ནི་བོགས་མ་བཏང་སྟེ་གང་ལ་གང་འཚམ་ཡོད་རེད། ད་ལྟ་ཡིན་པ་ཡིན་ན་གཞིས་ཆགས་ནང་ལོགས་ལ་ད་གིན་ཧུན་སུར་གི་དཔེ་མཚོན་ཅིག་ཞུས་སོང་། ད་ག་ནང་བཞིན་གྱི་བེ་ལི་ཀུ་པི་ལི་ཡིན་པ་ཡིན་ན་ཡང་མང་པོ་ཅིག་ད་ལྟ་གཞུང་ལམ་ཨ་མ་ཐོག་ལ་ཡ་ཚོང་ཁང་དང་ཟ་ཁང་བཙུགས་བྱས་རྒྱ་གར་གྱི་གང་ལྟར་ཡང་ཉིད་འདི་འདྲས་བྱས་ཏེ་ངས་མང་པོ་ཅིག་ཡོད་རེད། རིགས་གཅིག་ད་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་མདུན་ལ་ཡ་གང་ལྟར་ཡང་ཉིད་འདི་འདྲས་བཙུགས་ཏེ་ངས་ཀྱི་ཡོད་རེད། དེ་ཚོ་སྤྲད་ག་འདི་ང་ཚོ་དངོས་གནས་ཀྱི་ཅིག་འཐུས་ཤོར་ཅིག་ལ་ཡ་གང་ལྟར་ངོས་འཛིན་ཞུ་ཡ་ཅིག་རེད་ཤག་དེ་འདི་ང་དེ་ཚོ་གི་བདག་དབང་ཐོག་ལ་ཡ་མ་འོངས་པ་ལ་ཡིན་གཅིག་མིན་གཅིག་གང་ལྟར་ག་རེ་ཟེར་དགོས་རེད། བདག་དབང་ཡག་པོ་ཞིག་སྤྲོད་ཐུབ་ཡ་དང་ད་ལྟ་ཁོ་ནས་ང་ཚོས་ཆུང་ཙག་སྒང་ལ་ཡ་བདམས་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་མང་རུ་མང་རུ་མང་རུ་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་དང་ཡུལ་མི་གཉིས་བར་ང་ཚོ་བོད་པ་དང་ཡུལ་མི་གཉིས་བར་ལ་ཡ་དཀའ་ངལ་འཕྲད་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་གཅིག་གནས་ཚུལ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ལས་བསྡོམས་ནང་ལོགས་ལ་ཡ་ད་ལྟ་ཨར་ལས་ཀྱི་འཛུགས་སྐྲུན་ད་ཅིག་མང་པོ་ཅིག་ཆགས་བསྡད་ཀྱི་འདུག་སྤྱི་བཏང་གི་མིའི་འཛུགས་སྐྲུན་ཟེར་ག་ཚོད་བྱུང་བ་ཡིན་ན་ཁོ་རང་བཞིན་གྱི་བསྔགས་བརྗོད་བྱ་ཡོད་པ་ཅིག་རེད་དེ། ཡིན་པ་ཡིན་ན་ཡང་སྐབས་རེ་སྐབས་རེ་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་འཛུགས་སྐྲུན་འདི་མང་དྲགས་ནས་རྒྱས་སྤྲོས་ཀྱི་རྣམ་པ་ལ་འགྲོ་གི་ཡོད་པའི་གི་གང་ལྟར་མཐོང་ཚུལ་འདི་འདྲ་ཡོང་གི་འདུག་ཡིན་དུས་ཀ་ནས་ཡ་དཔེར་ན་གཞིས་ཆགས་གཅིག་ནང་ལ་ཡ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་འཆར་གཅིག་འཁྱེར་ཡོང་ད་ཅིག་དཔེ་མཚོན་ཞུས་སོང་། ད་ག་ནང་བཞིན་གྱི་མཉམ་འབྲེལ་གྱི་ལས་འཆར་གཅིག་འཁྱེར་ཡོང་གཞིས་ཆགས་ཆུང་ཆུང་གཅིག་ནང་ལ་ཡ་ཚོགས་ཁང་ཆེ་ཐག་ཆོད་དེ་ནས་གཉིས་བྱས། ཨ་ནི་གཅིག་དེ་རྦད་ཁོ་རང་ཨ་ནི་བེད་སྤྱོད་མེད་པ་རྦད་ཁང་སྟོང་ལྷག་གཅིག་དེ་རྫིག་པོ་ཞེ་པོ་ཅིག་བྱས། དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་ཡོང་དུས་ཀ་ནས་དེ་ཚོ་སྤྲད་ག་དེ་མ་འོངས་པ་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་རྒྱས་སྤྲོས་ཀྱི་རྣམ་པ་མ་གཏོང་བ་དང་དེ་ག་ནང་བཞིན་རྒྱ་གར་ཡུལ་མི་གི་ངོས་ནས་ཡིན་པ་ཡིན་ན་ཡང་དེ་ཚོ་སྤྲད་ག་ལ་ཡ་མཐོང་ཚུལ་མ་ཡོང་བ་ཆེད་དུ་ལ་ཡ་ཨ་ནི་ང་ཚོའི་གི་དགོས་མཁོ་དངོས་གནས་དེ་ཚོ་ཉམས་ཞིབ་ཚད་དང་ལྡན་པའི་གི་ཐོག་ནས་ཡ་ཨ་ནི་བཀའ་འཁྲོལ་སྤྲད་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཞེས་བྱས་འདི་གཅིག་ཞུ་ཡ་ཡིན། ལགས། ད་དུས་ཚོད་རྫོགས་གནང་སོང་། སྤྱི་འཐུས། གནད་དོན་གཉིས་ཤིག་ཡོད། ལགས། དུས་ཚོད་རྫོགས་སོང་། ལགས་སོ། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱི་ལོ་2022-23་གི་ལས་དོན་སྙིང་བསྡུས་དང་འབྲེལ་ནས་ད་དེ་རིང་ཞུ་ཡ་གཙོ་བོ་དེ། ན་ནིང་ང་དང་ཕྱག་རོགས་སྤྱི་འཐུས་ང་གཉིས་ས་བགོས་ཕྱག་ལ་ཕྱིན་པའི་སྐབས་སུ་ད་ས་གནས་ཀྱི་གནད་དོན་གཙོ་བོ་ཞིག་དེའི་སྒང་ལ་ཅིག་ཨ་ནི་ཞུ་དགོས་པ་མཐོང་སོང་། མ་གཞི་ནས་དེ་ལས་བསྡོམས་ནང་ལ་ཡང་འཁོད་ཡོད་རེད་དེ། འབྲེལ་ཡོད་ལས་ཁུངས་ནས་ཡང་ལན་འདེབས་གནང་ཡོད་རེད་དེ། ཡིན་ན་ཡང་དེའི་སྒང་ནས་ཞུ་ཡ་དེ་གལ་ཆེན་པོ་ཡིན་ཙང་ཅིག་ཞུ་ན་བསམ་སོང་། དེ་ཞུ་ག་གཙོ་བོ་དེ་དེ་རེད། ཨ་ནི་ཨོ་རི་ས་གཞིས་ཆགས་ཀྱི་རྒན་གསོ་ཁང་གི་གནས་སྟངས། རྒན་གསོ་ཁང་གི་སྡོད་ཁང་གི་གནས་སྟངས་དེའི་སྐོར་ཅིག་ཞུ་ན་བསམ་སོང་། སྤྱིར་བཏང་ཨོ་རི་ས་གཞིས་ཆགས་ཀྱི་རྒན་གསོ་ཁང་དེ་1969་ལོ་བརྒྱབ་བཞག་ཨ་ནི་ཁང་པ་དེ་བརྒྱབ་ནས་རྗེས་ལ་ཐེངས་མ་ཁ་ཤས་ཤིག་བཟོ་བཅོས་བརྒྱབ་ཡོད་ས་རེད། ཡིན་ན་ད་ཁང་པའི་གནས་སྟངས་དེ་ག་ཟེར་དགོས་འདུག་ཁང་པ་དམའ་བོ་རེད་ཤག་ཨ་ནི་སྤྱིར་བཏང་གི་ཆ་ནས་ད་ག་རེ་ཁང་པ་དེ་དམའ་བོ་ཡིན་ཙང་དེ་མ་ཡིན་པའི་ཁྲུས་ཁང་མི་འདུག་ རྒན་འཁོགས་ཚང་མ་མང་ཆེ་ཤོས་ལོ་70 80 90 རྐྱང་རྐྱང་རེད་ཤག་ཁང་པ་ནང་ལོགས་ལ་དེའི་ཟུར་དུ་རྐུབ་བཀྱག་ཞིག་འདུག་རྐུབ་བཀྱག་སྒང་ལ་ད་གཅིན་པ་ཡིན་ན་བཙོག་པ་བཏང་ས་དེ་འདྲ་ཅིག་བཞག་ཤག་ད་དེའི་ནང་ལ་རྒན་གསོ་ཁང་ལ་ད་ལྟའི་ཆར་ང་ཚོ་འགྲོ་དེའི་ནང་ལ་ལས་ཀ་བྱེད་ནི་སྨན་ཞབས་པ་གཅིག་མ་ཞིག་མི་འདུག་ཨ་ནི་འགན་འཛིན་གྱིས་ཨ་ནི་མ་ཕྱིན་གྱི་ལས་བྱེད་དཔེ་ཉུང་ཉུང་རེད་ཤག་ཨ་ནི་དེ་ང་རང་ཚོ་ནང་ལ་མཐོང་དེ་དེ་ད་རྒན་འཁོགས་ཅིག་ག་སེ་གྲོད་ཁོག་ཅིག་བཤད་ཡིན་ན་མཚན་མོ་ཅིག་ཁྲུས་ཁང་ནང་ཅིག་འགྲོ་དགོས་ན་ད་ག་རང་དེ་རྐུབ་བཀྱག་སྒང་ལ་བསྡད་ནས་ཅིག་ཨ་ནི་གྲོད་ཁོག་བཤད་ཡིན་ན་དེ་མཚན་མོ་ཁོ་གཙང་མ་བཟོ་ནས་དེ་ཡོང་ཡ་ཁག་པོ་རེད་བ། ཨ་ནི་མཚན་གང་ལ་དྲི་མ་དང་མཉམ་པོ་ཅིག་བསྡད་དགོས་དེ་རྒན་འཁོགས་ཀྱི་སེམས་ཁམས་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། དེ་ཏན་ཏན་གནོད་གི་རེད་བསམ་གི་འདུག་དེ་ཡིན་དུས་ཨ་ནི་ཁང་པ་དེ་ག་རེ་བྱེད་དགོས་རེད་གོ། སྤྱིར་བཏང་ཨ་ནི་ཨོ་རི་ས་གཞིས་ཆགས་འདྲ་བོ་མཚོན་ན་ཨ་ནི་རྒན་འཁོགས་མང་པོ་ཞེ་དྲག་མི་འདུག་ཨ་ནི་ཁོ་ཚོ་བསྡད་ས་གི་ཁང་པ་དེ་ཅིག་ཡར་རྒྱས་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་1969་ལོ་བརྒྱབ་པ་ཞིག་གི་ཁང་པ་ད་དུང་གནས་བསྡད་ཤག་ཨ་ནི་ཁང་པ་དངོས་གནས་དཔེ་དམའ་བོ་ཞེ་པོ་རེད་ཤག་ཨ་ནི་རྒན་འཁོགས་ཡིན་ཙང་ཨ་ནི་ད་གཅིག་བྱས་ན་ཉང་གི་རྒན་འཁོགས་དེ་ཚོ་བདག་མེད་ཡིན་ཙང་ཁོ་ཚོ་བསྡད་ས་ཙམ་ཞིག་རག་བཞག་ན་འགྲིག་གི་ཡོད། གཅིག་བྱས་ན་དེ་འདྲའི་བསམ་བློ་ཡོད་ཀྱི་རེད། ང་གཉིས་ཀྱིས་སྙན་ཐོ་ཡར་ཕུལ་དུས་འབྲེལ་ཡོད་ཀྱི་ལན་འདེབས་ནང་ལ་ག་རེ་ཞིག་གསུངས་ཤག་ལབ་ན། ཁང་པ་དེ་ལ་ད་ལྟ་ག་རེ་ཆུ་མ་ཚོགས་པ་དང་བསྡད་མ་ཐུབ་ཡ་གི་དཀའ་ངལ་མེད་ལབ་ཀྱི་འདུག་དེ་བདེན་པ་རེད། ཆུ་ད་ཚོགས་ཀྱི་འདུག་ཡིན་ན་ད་སོ་སོ་ལ་བསམ་བློ་བཏང་དང་སོ་སོ་རྒན་འཁོགས་ཆགས་དུས་ས་ཁང་པ་དེ་འདྲ་ཞིག་ལ་བསྡད་ཐུབ་ཀྱི་འདུག་མི་འདུག་གལ་སྲིད་སོ་སོ་དེ་བསྡད་ཐུབ་ཀྱི་ཡོད་ན་འགྲིག་གི་ཡོད་རེད། སོ་སོ་ཁང་པ་དེ་བསྡད་ལབ་ན་ངས་ཏན་ཏན་ང་དེ་འདྲ་ཅིག་ལ་བསྡད་ཐུབ་ཀྱི་མེད་རེད་ལབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཚོའི་སྒང་ལ་འབྲེལ་ཡོད་ནས་ཨ་ནི་དངོས་གནས་ཅིག་ཨ་ནི་དགོངས་པ་ཆེ་བཞེས་བྱས་ནས་ཨ་ནི་ཅིག་ཁང་པ་དེ་དཔེ་བཞག་ན་རེད་བ། ད་ང་ཚོ་བེ་ལ་ཀོ་པི་འདྲ་བོ་ཡིན་ན་བེ་ལ་ཀོ་པི་གི་ང་ཚོ་ལུགས་བསམ་གཞིས་ཆགས་ལ་རྒན་གསོ་ཁང་ངོ་མ་ང་ཚོ་འགྲོ་ཡ་རེད། གསར་རྒྱག་ཅིག་བྱས་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་རྒན་གསོ་ཁང་ཚང་མ་ངས་བལྟས་ན་དེ་ནང་བཞིན་ཅིག་རྒྱག་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ཁང་པ་གཉིས་གཉིས་ཀྱི་གཅིག་ལ་ཁོ་རང་ཁྲུས་ཁང་དང་གསང་སྤྱོད་ཚང་མ་ཡོད་རེད། རྒན་འཁོགས་ཚང་མ་གསང་སྤྱོད་ཕེབས་ཡ་དང་ཁྲུས་ཁང་གཟུགས་པོ་བཀྲུ་ཡ་དེ་ཚོ་སྟབས་བདེ་བོ་ཞེ་པོ་ཅིག་བཟོ་ཡ་རེད། དེ་བཟོ་མ་ཐུབ་པའི་དཀའ་ངལ་མི་འདུག་བསམ་གྱི་འདུག་དེ་ཡིན་དུས་ཨ་ནི་དེ་དགོངས་པ་ཆེ་བཞེས་གནང་སྟེ་ཨ་ནི་དེ་ཚོའི་སྒང་ལ་ཅིག་ཐུགས་ཁུར་ཞིག་གནང་སྟེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་གནང་དགོས་འདུག་དེ་འབོད་སྐུལ་ཡིན། ཨ་ནི་ང་ཚོས་དེ་སོ་སོ་གི་དེ་ག་རེ་ནན་པོ་བྱས་ནས་དེ་འབོད་སྐུལ་ཞུ་གི་ཡོད། གཅིག་བྱས། གཉིས་པ་དེ་ད་ད་ལྟ་དེ་རེད། ད་བཙན་བྱོལ་ནང་གི་སེམས་ཁམས་ཀྱི་ནད་པའི་སྐོར་སྤྱིར་བཏང་ཆ་རོགས་སྤྱི་འཐུས་གཉིས་ཀྱིས་ཞུས་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་སྐོར་ལ་འགྲེལ་བཤད་ཨ་ནི་རྒྱས་པ་ཞིག་གནང་སོང་། ཡིན་ན་ཡང་ད་སོ་སོ་གི་གལ་ཆེ་ལ་ནན་ཏན་གྱི་ཚུལ་དུ་ཡང་དེའི་སྐོར་དེ་ཅིག་ཞུ་ན་བསམ་སོང་། གང་ཡིན་ཟེར་ན། ད་དེ་འདྲ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡ་ནང་བཞིན་གྱི་ད་བཙན་བྱོལ་སྤྱི་ཚོགས་ནང་ལ་སེམས་ཁམས་ཀྱི་ནད་པ་140་ལྷག་ཙམ་ཡོད་དུས་དེ་འབོར་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་སྨན་ཁང་རྒྱག་ཡ་ཞིག་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་དཀའ་ངལ་ཆེན་པོ་ཡོད་པ་གསུངས་འདུག་ད་དངོས་གནས་ང་ཚོ་སེམས་ཁམས་ནད་པ་གི་ལྟ་སྐྱོང་ཁང་ཡང་མིན་ན་སེམས་ཁམས་ནད་པ་གི་ལྟ་སྐྱོང་གི་ལྟེ་གནས་འདྲ་བོ་དེ་འདྲ་ཞིག་བཙུགས་ཐུབ་པ་ཡིན་ན། དེའི་ནང་ལ་ད་ང་ཚོ་ཕྱི་ལུགས་ཀྱི་སྨན་པ་དང་བོད་ལུགས་ཀྱི་བོད་སྨན་ཟུང་འབྲེལ་གྱི་སྒང་ནས་སྨན་བཅོས་བྱེད་ཡ་དང་གཅིག་བྱས། གཉིས་ནས་ཕྱི་ལུགས་ཀྱི་ཆེད་ལས་ཀྱི་ལྟ་སྐྱོང་བྱེད་སྟངས་དང་ང་ཚོའི་ནང་ཆོས་ཟུང་འབྲེལ་གྱི་སྒང་ནས་ཡང་སེམས་ཁམས་བཅོས་ཐབས་ཀྱི་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་པ་ཡིན་ན། ཨ་ནི་ནད་པ་སེམས་ཁམས་ཀྱི་ནད་པ་དེ་ཁོ་ཅིག་བཅོས་ཡ་དང་ན་ཚ་དྲག་ཡ་ལ་ངས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཕྱི་ལུགས་ཀྱི་ཁོ་སྨན་ཁང་གི་ནད་པ་སྨན་བཅོས་བྱེད་ཡ་དེ་ང་རང་ཚོའི་ཚང་མས་མཁྱེན་བསྡད་པ་རེད། སྨན་ཁང་ནང་ལ་བཅུག་ཨ་ནི་མང་ཆེ་ཤོས་དངོས་གནས་ད་ག་རེ་ཟེར་དགོས་རེད་གོ། སྐད་ཆ་དྲང་མོ་ཅིག་ཞུས་ན་ཅིག་བཙོན་ཁང་ནང་བཅུག་ཤོག་ནང་བཞིན་རེད་འདུག་དེ་བྱེད་དུས་སེམས་ཁམས་ཀྱི་ནད་པ་ཕན་ཐོགས་ཡ་དྲག་ཡ་ལས་ཕར་བཞག་ཁ་ཤས་སྡུག་གི་འགྲོ་གི་འདུག་ང་ཚོ་དེ་མ་ཡིན་པས་ཁོ་ལྟེ་གནས་ཁང་ཁོར་ཡུག་ཡག་པོ། ཨ་ནི་དངོས་གནས་དྲང་གནས་ཀྱི་ནང་ཆོས་དང་འབྲེལ་ནས་ཨ་ནི་སེམས་ཀྱི་ན་ཚ་དེ་ཁོ་སེམས་ཁམས་སེམས་ཞི་བདེ་དང་བག་ཕེབས་ཡོང་ཡ་སྒང་བཅུག་དགོས་ར། དེ་འདྲའི་ཞིག་ང་ཚོས་ཅིག་འཛུགས་ཐུབ་པ་ཡིན་ན། དཀའ་ལས་ཞིག་རྒྱག་ཐུབ་པ་ཡིན་ན་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་གི་ཆ་ནས་ད་སོ་སོ་སྐད་ཆ་བཤད་ཡ་ཁ་ནས་བཤད་ཡ་ད་ལས་སླ་བོ་རེད་ཤག་དེ་དོན་དག་སྒྲུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ན་དེའི་སྒང་ལ་དངོས་གནས་ཅིག་ཤུགས་ཅིག་བརྒྱབ་ནས་ཨ་ནི་དེ་ཡོང་ཡ་ཟིག་རེད་བསམ་གྱི་འདུག་མ་གཞི་དེ་མ་ཡོང་བ་ཟིག་རེད་བསམ་གྱི་མི་འདུག་དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ཅིག་ཨ་ནི་ཅིག་དོ་ཁུར་ཟིག་དགོས་ར། དེ་འདྲས་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་ཟླ་བ་ཚེ་རིང་ལགས། སྐུ་ངོ་ཚོགས་གཙོ། ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་གཉིས་ཐོག་ལ་ཡ་གཅིག་ཞུ་བསམ་སོང་སྟེ། ཕལ་ཆེར་གྱི་དྲི་བ་མང་ཆེ་གིས་གསུངས་ཚར་སོང་། ད་ཡིན་ན་ཡི་གལ་པོ་ཆེ་ལ་ནན་ཏན་རེད། ལྷག་དོན་དུ་ད་གིན་སྐུ་ངོ་སྲིད་སྐྱོང་མཆོག་ནས་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་བརྒྱབ་ཟེར་གསུངས་པ་ནང་བཞིན། ད་ངས་གནད་དོན་ཉམ་ཐག་བསྐྱར་ཞིབ་སྐབས་ལ་ཡ། སེམས་ཁམས་དང་དཀའ་ངལ་ཡོད་བསྡད་པ་དེ་ཚོ་ཞིབ་འཇུག་བྱས་པའི་གི་ གྲངས་འབོར་དང་དེ་ཚོ་གསུངས་ཚར་སོང་། ཡིན་ན་དེ་རྩ་བ་ཉིད་ནས་ཡོང་ཡ་མེད་པའི་བཟོ་འདྲ་འདྲ་ཅིག་དེ་དང་ཁག་པོ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་དེ་ཚོ་དེ་ཏོག་ཙམ་ཏག་ཏག་ཨ་ཡིན་བསམ་སོང་། ཡིན་ནའི་ད་ཡིན་པའི་གི་རྒྱུ་མཚན་རེད་པ་དེ་ཞུས་ན་ཡང་རྣམ་པ་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་རེད། འཛིན་སྐྱོང་གི་ཐོག་ནས་ཕྱག་ལས་གནང་ཡ་ལ་ཡ་ཏན་ཏན་ཁྱད་པར་ཡོང་གི་རེད། འགོ་བཙུགས་ཅིག་གྲ་སྒྲིག་དེ་སྡུག་ས་ཅིག་ཁ་ས་རེ་བ་བཟང་ས་ནས་གྲ་སྒྲིག་དེ་སྡུག་ས་ཅིག་ནས་བྱས་པ་ཡིན་ན་ཏན་ཏན་མ་འོངས་པ་ལ་ཡང་ང་ཚོའི་ཛ་དྲག་གི་གནས་ཚུལ་ཅིག་ཐུག་པ་ཡིན་ན་དེའི་སྐབས་ལ་ཡང་དཀའ་ངལ་ཆུང་བ་དང་གཞི་རྟེན་ཅིག་ཡོད་བསྡད་པ་དང་གནས་ཚུལ་དེ་ཅིག་གྲ་སྒྲིག་ཡོད་བསྡད་པ་ཅིག་ཆགས་དུས་ཙམ་པ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་ཡ་ག་རེ་ཟེར་ན་སེམས་ཁམས་རིག་པ་ལ་ཡ་ད་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ་ལ་དེ་སྣ་ཁ་མང་པོ་ཞེ་པོ་ཞིག་འདུག་སྣ་ཁ་མང་པོ་ཞེ་པོ་ཞིག་འདུག་ད་དེ་འདྲ་ཅིག་སོ་སོ་རང་སྲོག་གཅོད་ག་ཡོང་མཁན་སོ་དང་ཅིག་དྲག་པོ་ད་སེམས་ཁམས་ཀྱི་དཀའ་ངལ་ཡོད་དོ་དྲག་པོ་བྱས་ནས་མི་ལ་ཅིག་འཛིང་ག་འགྲོ་བ་སོ་དེ་འདྲའི་གི་དཀའ་ངལ་ཡོད་བསྡད་པ་དེ་ཅིག་ལམ་སང་འདྲ་བོ་ཅིག་ང་ཚོས་བརླག་དཀའ་གི་མེད་དོ་གང་ཤེས་དེ་དེ་མིན་པའི་གི་ད་སྨན་བཅོས་བྱེད་ཀྱི་རིགས་ལ་ལྷག་དོན་དུ་ད་ལྟ་གོང་དུ་མང་པོ་ཅིག་བཀའ་མོལ་གནང་བ་ནང་བཞིན་ཁོ་བོད་སྨན་དང་རྒྱ་སྨན་དང་སྤྱི་བཏང་གི་སྨན་བཅོས་ཁོ་རང་བྱས་པའི་ཐོག་ནས་དྲག་ཡ་ཡོད་པ་དང་དེ་ཚོ་སྟབས་མ་བདེ་བ་དང་དེ་ཚོ་འཛིན་སྐྱོང་བྱེད་མ་ཐུབ་པ་དེ་འདྲ་ཏན་ཏན་རེད་མི་འདུག་ཟེར་ནས་ག་ས་དེ་ང་དངོས་སུ་འབྲེལ་བ་ཆགས་བསྡད་ཡོད། འདི་འདྲས་ལ་ཡང་རོགས་པ་བྱས་པ་ཡང་ག་ལ་གང་འཚམ་ཡོད། དྲག་བསྡད་པ་ཡང་ག་ལ་གང་འཚམ་ཅིག་ཡོད། དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་ང་ཚོའི་གི་སྔོན་མ་ད་ལྟ་དབང་པོ་སྐྱོན་ཅན་གྱི་གནས་ཚད་སོགས་ཀྱི་སྐུ་མདུན་གྱིས་བཀའ་མ་གནང་བར་ས་ལ་ཡང་ང་ཚོ་གི་རྩ་བ་ནས་སྤྱི་ཚོགས་ཀྱི་ཡ་མེད་པ་སོགས་ཀྱི་འོ་དེ་འདྲས་མེད་པ་སོགས་བྱས་ནས་ཏན་ཏན་ང་ཚོས་ཅིག་གི་སེམས་ཁམས་ཀྱི་ནད་པ་འདྲ་མི་འདྲ་ཡོད་པའི་ནང་ནས་ཨ་ནི་ཅིག་གི་ད་ལྟ་ང་ཚོ་གི་འཛིན་སྐྱོང་ཐུབ་ཡ་དང་འདི་ཚོ་ཐུབ་ཡ་ག་ལེ་ག་ལ་བྱས་ནས་དངོས་གཞི་རོགས་ཀྱི་ཡར་ལས་འགུལ་ཧྲིལ་ཏོག་ཅིག་འགོ་བཙུགས་ཐུབ་ན་ཏན་ཏན་ཡག་པོ་རེད་བསམ་སྟེ་མ་ཐུབ་པ་དེ་འདྲ་རྩ་བ་ཉིད་རེད་མི་འདུག་ས་ངས་ཕལ་ཆེར་ཐག་ཆོད་ནས་ཞུ་ཐུབ་ས་རེད། ད་དེ་སྡེ་ཚན་འདྲ་མི་འདྲ་འདུག་ད་དེ་ལ་སྡེ་ཚན་འདྲ་མི་འདྲ་འདུག་ཁོ་ནད་པ་དེ་ལ་སྡེ་ཚན་འདྲ་མི་འདྲ་ཁག་མང་པོ་ཞེ་པོ་ཅིག་འདུག་འོ་དེ་སོང་ཙང་ཁོ་སྡེ་ཚན་ལ་བརྟེན་ནས་ཨ་ནི་བགོ་བཤའ་བརྒྱབ་ནས་ཁ་ཚ་སྡེ་ཚན་ལ་བརྟེན་ནས་ང་རང་ཚོ་དང་པོ་བྱེད་ཐུབ་པ་ག་རེ་འདུག་གཉིས་པ་བྱེད་ཐུབ་པ་གསུམ་པ་ག་རེ་འདུག་དེ་འདྲས་ཡར་བང་རིམ་བྱས་ནས་བྲིས་པ་ཡིན་ན་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་ལ་ཡ་སེམས་ཁམས་རང་གི་དཀའ་ངལ་འཕྲད་བསྡད་པ་242གསུངས་སོང་། ཕལ་ཆེར་ད་ངས་ཀྱི་ཚོད་དཔག་རོགས་བྱས་ནས་ང་ཚོའི་ད་ལྟའི་རྒན་གཞོན་བར་གསུམ་གྱི་ག་ཚོད་ནམ་རྒྱུན་ནས་ངས་བཤད་བསྡད་ཡོད། རྒན་གཞོན་བར་གསུམ་གྱི་ད་ལྟའི་དྲ་རྒྱ་བེད་སྤྱོད་བཏང་སྟངས་དང་སྤྱིར་འཛམ་གླིང་ནང་ལ་རེད། སྤྱིར་ང་རང་ཚོ་གི་ང་རང་ཚོ་སྤྱི་ཚོགས་ནང་དྲ་རྒྱ་བེད་སྤྱོད་བཏང་སྟངས་ལ་བལྟས་ན་ལོ་15་20རྗེས་ལ་ཡ་ད་ལྟའི་གི་སེམས་ཁམས་ནད་པ་ལས་ལྡབ་འགའ་ཤས་ལྡབ་གཅིག་གཉིས་ཤིག་གི་མང་བ་ཡོང་བ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་པ་ཞིག་རེད་ཤག་བསམ་གྱི་འདུག་དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་ཚོ་ཏན་ཏན་ད་ལྟ་སྒོ་ནས་དེ་ཚོའི་ཐོག་ལ་ཡ་སེམས་ཁམས་ཀྱི་དཀའ་ངལ་འཕྲད་དང་ཡིན་འདྲ་ཡོང་ངེས་ཡིན་པ་གསལ་པོ་མཐོང་བཞིན་དུ་ཡོད་བཞིན་དུ་སོང་ཙང་དེ་གི་གྲ་སྒྲིག་དེ་ལ་ཡ་ཏན་ཏན་ནད་གསོ་ཁང་ཟེར་བ་རེད། ད་དེ་མི་སྨན་བཅོས་བྱེད་ས་ཟེར་བ་རེད། ག་རེ་ཡིན་ན་ཁོ་མིང་ག་རེ་བཏགས་དགོས་ན་རེད། ཐབས་ལམ་ག་རེ་ཡོད་ན་རེད། ཁོ་མི་ཞིབ་འཇུག་བྱས་རེད། ཡིན་ན་དེ་ཏན་ཏན་གྲ་སྒྲིག་བྱེད་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་དང་དེ་དང་འབྲེལ་བ་ཐོག་ནས་ད་ལྟ་སང་ཁྲིམས་མཐུན་མ་ཡིན་པའི་ས་ཁང་ཐོག་ལ་ཡ་ཕྱག་ལས་གནང་ནས་གྲུབ་འབྲས་ཐོན་པ་དང་གནང་བཞིན་པ་འདི་ཚང་མ་ལ་ཡ་ཨ་ནི་འབྲེལ་ཡོད་ཀྱི་ལས་བྱེད་ཚང་མ་ལ་ཡ་རེད། ད་ནང་སྲིད་ནང་ལ་ཡོད་བསྡད་པའི་ལས་བྱེད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་འདི་ད་དུང་མུ་མཐུད་ནས་ཁྲིམས་མཐུན་མ་ཡིན་པའི་ད་ཅིག་སྒེར་རེད། སྒྲིག་འཛུགས་མང་པོ་ཅིག་གི་ས་ཁང་ཡོད་རེད། འདི་ཚང་མ་ལ་ཡ་ཁྲིམས་མཐུན་ཡོང་ཡ་ལ་ཡ་ཨ་ནི་དགོངས་པ་བཞེས་རོགས་གྱིས། མུ་མཐུད་ཕྱག་ལས་གནང་རོགས་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་ཞུ་ཆོག་ཅིག་ཁོའི་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོ་གཞིས་སྤོའི་ལས་གཞི་གི་ཁོངས་སུ་མ་གཏོགས་པའི་གི་མི་སྒེར་སོ་སོ་སོས་གཞིས་ཆགས་ནང་བསྡད་ཡག་གི་འདོད་པ་བཏོན་པ་དང་། སྔོན་མ་གཞིས་ཆགས་ཡིན་པ་ད་ལྟ་གཞིས་ཟུར་ཆགས་བསྡད་པ། མ་འོངས་པ་འབྲེལ་ཡོད་ཕྱིན་པ་ཡིན་ན་ཚུར་ལོག་ཡག་གི་འདུན་པ་ཡོད་པའི་གནས་ཚུལ་དེ་ད་གིན་རོབ་ཙམ་ཅིག་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་དགོངས་ཚུལ་གསུངས་པའི་སྐབས་ལ་ང་ཚོ་བཀའ་མོལ་བྱུང་སོང་བསམ་པ་ད་དེ་བསྐྱར་ལྡབ་མ་དགོས་པ་བྱེད། ད་དོན་དག་བཀའ་ཤག་གི་དམིགས་ཡུལ་འདི་རུབ་སྡོད་གཞིས་ཆགས་ནང་ལོགས་ལ་མི་གང་མང་མང་ཅིག་ག་འདྲས་སླེབས་ཐུབ་དགོས་ཀྱི་རེད་ཟེར་ཡ་དེ་ག་རང་ག་འགྲོ་བསྡད་ཀྱི་ཡོད། ད་གཞིས་སྤོའི་གི་ལས་གཞི་འདི་ནང་ལོགས་ཁང་ས་སྤྲད་ཡ་ཡིན་ནའི་འདྲ་འདུག་མ་འོངས་པ་འཚོ་བ་བརྟེན་ཡ་གི་གཞི་རྩ་རྨང་གཞི་བརྟན་དགོས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ད་དེ་འདྲས་ཅིག་སྒང་ལ་ག་ཚོད་ཅིག་ལམ་ལྷོང་འགྲོ་མི་འགྲོ་ཟེར་མཁན་འདི་གཞིས་མི་དང་ཚང་མ་ལོག་གི་མཉམ་ཞུགས་གནང་མ་གནང་རག་ལས་ཀྱི་རེད་མ་གཏོགས་ཅིག་གི་བཀའ་ཤག་གཅིག་པོ་གི་འཆར་གཞི་བཟོས་བྱས་དངུལ་ཐབས་ཤེས་བྱས་གཅིག་པོ་གི་ཕན་ཐོགས་ཡ་མེད་པ་དང་། ནང་སྲིད་ལས་ཁུངས་ཀྱིས་འདི་གཅིག་པུ་བཀའ་བཏང་ཡ་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད། ད་གཞིས་མི་སོ་སོ་སོའི་གི་མཉམ་ལེན་ག་ཚོད་རེད། མཉམ་ཞུགས་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་འདི་ལ་རག་ལས་ཀྱི་རེད། བྱས་ཙང་ད་ལྟའི་ས་ཁང་སྒྲིག་གཞི་ནང་ལ་ད་གྲོས་ཚོགས་ཚོགས་དུས་དེ་སྔས་མ་དེ་ཡིན་ན་དེ་སྔས་མ་སྔས་མ་དེ་ཡིན་ན་དྲན་གྱི་མི་འདུག་གང་ལྟར་ས་ཁང་སྒྲིག་གཞི་བསྐྱར་བཅོས་ཅིག་གྲོས་ཚོགས་དེ་ག་རང་ནང་ལ་ཡ་གནང་ནས། ནང་མི་གཅིག་ཀྱང་གཞིས་ཆགས་ལ་བསྡད་མཁན་མེད་པ་བྱས་ཕྱི་རྒྱལ་སླེབས་བསྡད་པ་དེ་ཚོ་ཡིན་པ་ཡིན་ནའི་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་ ཚུར་གཞིས་ཆགས་ལ་ཡོང་དགོས་ཀྱི་རེད། ས་ཆ་བདག་པོ་རྒྱག་བསྡད་ཡོད་ན་ཁོ་བདག་དབང་ཅིག་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ས་ཆ་དེ་ཟིན་གྱི་དེ་སོ་སོ་ཡུན་རིང་པོ་ཕི་ནི་ཕ་ནི་མཚམས་མཚམས་བསྡད་ཡོད་མེད་ཧ་མ་གོ། མི་ཁོ་རང་གསོན་པོ་ཡིན་མེད་ཧ་མ་གོ་ཡང་གནས་སྟངས་དེ་འདྲ། གཞུང་མང་ཞིང་ཁ་སུས་བདག་པོ་རྒྱག་གི་རེད་ཟེར་ཡ་གནས་སྟངས་དེ་འདྲ་ཡོད་རེད། ད་འདི་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོན་པའི་གི་ད་ལྟ་ང་ཚོ་སྲིད་བྱུས་ལངས་ཕྱོགས་འདྲ་བོ་དེ་འདུག་སེ་རེད། ད་ལྟའི་ས་གནས་ཁ་ཤས་ལ་ས་ཁང་ཚོགས་ཆུང་གི་སྒྲིག་གཞི་ཚོ་ང་ཚོ་ཚང་མ་ལོ་སྤྱི་སྙོམས་ཅིག་ཡོང་གི་ཡོད་མེད་ཟེར་ཡ་དེ་དོགས་ཆེན་པོ་རེད་ཤག་ས་ཁང་ཚོགས་ཆུང་སོ་སོ་སོས་ཀྱི་གཞིས་ཆགས་སོ་སོ་སོ་ལ་ཡ་སོ་སོའི་གནས་སྟངས་ལ་བསྟུན་ནས་སྒྲིག་གཞི་བཟོས་བཞག་པ་དེ་འདྲས་ཡོང་གི་འདུག་ཁ་སང་ང་ལྷོ་ཕྱོགས་ཕྱིན་པའི་སྐབས་ལ་ད་ལྟ་བཀུར་འོས་སྤྱི་འཐུས་གསུང་མཁན་དང་འབྲེལ་བ་ཡོད་པའི་གི་ཁང་པ་གཅིག་ངའི་ནང་ཁྲིད་འདུག་བ་ལ་རྒྱབ་ཀྱི་ཡོད་རེད། དེ་ཚོ་གནས་སྟངས་གཅིག་ཡོད་རེད། ད་ག་ནང་བཞིན་བྱས་ནས་གྲོང་སྡེ་དང་པོའི་གི་སྔ་ཁང་ཡོད་པ་སྔས་མ་རྙིང་པ་ཡོད་པ་དེའི་གི་གཞིས་མི་ད་ག་རང་ཁང་པ་རྒྱག་ཡ་ལ་ཡིན་གཅིག་མིན་གཅིག་RC་དགོས་ཀྱི་རེད་ཟེར་ཡ་ཆ་རྐྱེན་དེ་འདྲ་བཟོས་ནས་ད་ལྟ་རྒྱབ་མ་ཐུབ་པའི་གནས་སྟངས་དང་ད་དེ་འདྲ་ཡོང་བསྡད་ཀྱི་འདུག་ཁོ་རེ་ཟུང་རེ་ཟུང་ཏན་ཏན་ཡོང་བསྡད་ཀྱི་རེད་བ། ཨ་ནི་ས་ཁང་བདག་ཐོབ་དང་རྒྱུན་འཛིན་སུས་བྱེད་ཀྱི་རེད་ཟེར་ཡ་དང་ནང་མི་རྙོག་དྲ་འདི་ཚོ་གས་ད་ང་ཚོའི་སྤྱི་ཚོགས་ནང་ལ་ཡོང་ཡ་གི་འགོ་ཅིག་བཙུགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ནང་སྲིད་ལས་ཁུངས་ཀྱི་ངོས་ནས་ད་ལྟ་ལྷོ་སྤྱིས་དབུས་པའི་གི་ང་ཚོ་ཚོགས་ཆུང་ཅིག་བཙུགས་བྱས་གཞིས་ཆགས་ཁག་ལྔ་དེ་ནང་ལོགས་ལ་ད་རྒྱ་ཆེ་ས་ནས་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་ནའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ཚོ་ནང་ལོགས་ལ་ས་ཁང་སྒྲིག་གཞི་གི་གནས་བབ་དེ་ཚོ་གཅིག་མཚུངས་རེད་འདུག་རེད་མི་འདུག་ག་རེ་ཟེར་ན་སྦེལ་ཀོབ་བཟོ་འདྲ་བོ་བྱས་ན་གཅིག་ལུགས་བསམ་རེད། གཅིག་བདེ་སྐྱིད་སླར་གསོ་རེད། བདེ་སྐྱིད་སླར་གསོ་ལ་ཆོག་གི་ཡོད་པ་གཅིག་ལུགས་བསམ་ལ་ཆོག་གི་མེད་པ་གཅིག་ཡང་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་བསྡད་པ་ཡིན་ན་ང་ཚོ་གཞིས་ཆགས་གཅིག་སྒྲིག་འཛུགས་གཅིག་གི་འོག་ལ་ཡོད་བསྡད་པའི་གི་ས་ཆ་དེ་གའི་དེ་ལ་ཡང་སྟངས་འཛིན་བྱེད་སྟངས་མ་འདྲ་བ་གནས་སྟངས་དེ་འདྲའི་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ད་ཉེ་ཆར་ད་ལྟ་ང་ཚོ་ཕྱིན་པའི་སྐབས་ལ་རེད། ནང་སྲིད་ཀྱི་ད་དེ་སྔས་ནས་ཏོག་ཙམ་འགོ་ཚུགས་བསྡད་ཀྱི་ཡོད་རེད་དེ། ད་ལྟའི་དུས་ཚོད་དེ་ལ་ཨ་ནི་ང་ཚོ་དེ་ཞིབ་འཇུག་ཅིག་བྱས་བྱས་ས་ཁང་གི་སྒྲིག་གཞི་དེ་ཐུན་མོང་ཅིག་ཡོང་ས་རེད་པས། དེ་འདྲ་ཅིག་ཐབས་ཤེས་བྱས་བྱས་ཨ་ནི་དམིགས་ཡུལ་གཙོ་བོ་དེ་གང་ལྟར་གཞིས་ཆགས་ནང་ལ་མི་མང་སླེབས་ཐུབ་ཡ། ད་འདི་ང་ཚོའི་ངོས་ནས་ལངས་ཕྱོགས་རེད། ཡིན་ནའི་རྒྱ་གར་གཞུང་གི་ངོས་ནས་མ་འོངས་པ་ག་འདྲས་བྱེད་འགྲོ་ཡོད་མེད་ཟེར་ཡ་དེ་ང་ཚོ་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད་ཟེར་འདི་ངས་གསལ་པོ་བྱས་ནས་ཞུས་ཡོད། ལུང་པ་གཞན་པ་གཅིག་གི་མི་སེར་ཆགས་ཟིན་པ་གང་ཞིག་ལ་རྒྱ་གར་ནང་ལོགས་ལ་ས་ཆ་བདག་དབང་ཟིན་ཆོག་གི་རེད་ཆོག་གི་མ་རེད། དེ་ཡང་སྐྱབས་བཅོལ་གྱི་ཐོབ་ཐང་གཅིག་ཟིན་ཆོག་གི་རེད་ཆོག་གི་མ་རེད་ཟེར་ད་ལྟ་བར་དུ་རྒྱ་གར་གཞུང་གིས་གང་ཡང་གསུང་གི་ཡོད་མ་རེད། རེད་བ། ག་རེ་ཟེར་ན་ང་ཚོ་ས་ཆ་ཡོད་པ་དེ་བ་དེ་དང་མིའི་གྲངས་ཀ་མི་གཅིག་ལ་ཨེ་ཀ་གཅིག་གཅིག་བརྩིས་པ་ཡིན་ན་ད་དུང་མི་མང་ང་ཡོད་རེད་མ་གཏོགས་གཅིག་གི་ཞིང་ས་མང་ང་ཡོད་མ་རེད། དེ་ཚོ་ང་ཚོ་ད་འགྲེལ་བཤད་རྒྱག་ཡ་གི་ལམ་ཁ་ཅིག་ད་ཏན་ཏན་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ད་རིང་གྲོས་ཚོགས་འདི་བརྒྱུད་ནས་གསལ་པོ་ཅིག་ཞུ་ཡ་ལ། བོད་པ་མ་ཡིན་པའི་མི་རིགས་གཞན་པ་ཅིག་ལ་ང་ཚོ་གཞིས་ཆགས་གཅིག་གི་ས་ཆ་གཅིག་ཨ་ནི་བཤུག་ཡ་དང་ག་རེ་བྱས་པ་ཡིན་ནའི་དེ་ཁྲིམས་འགལ་རང་ཆགས་ཀྱི་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ད། བོད་པ་མ་ཡིན་པའི་མི་རིགས་གཞན་པ་ཅིག་ལ་སོ་སོ་གི་ས་ཆ་མིང་སྒང་ལ་ཡོད་བསྡད་ཆོག་ཡིན་ནའི་ག་རེ་ཡིན་ནའི། ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་བབ་འདི་ལ་གཅིག་རེད། ཡིན་ཡང་2014་གི་སྲིད་བྱུས་འདིའི་འོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ད་ལྟ་ང་ཚོ་བྱང་གི་ཁུལ་འདི་ཚོ་ཁག་ཁག་རེད། འདི་ས་ཁང་སྒྲིག་གཞི་ནང་སླེབས་ཀྱི་ཡོད་མ་རེད། ས་ཁང་སྒྲིག་གཞི་ནང་སླེབས་བསྡད་པའི་གི་གཞིས་ཆགས་ཁག་འདི་གའི་གི་བདག་དབང་དང་ས་ཐོ་ལག་འཛིན་འདི་གའི་འདི་ཚང་མ་ལོ་གཅིག་གྱུར་བྱུང་ཡོད་རེད་པས་ཟེར་ན་དེ་བྱུང་ཡོད་མ་རེད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཀར་ནཱ་ཊ་ཀ་གཅིག་པུ་ནང་ལོགས་ལས་བྱུང་ཡོད་མ་རེད། ཀར་ནཱ་ཊ་ཀ་ནང་གཞིས་ཆགས་ལྔ་ཡོད་རེད། ལུགས་བདེ་གཉིས་དང་ཧུན་སུར་ཀོ་ལི་གྷལ་མོན་གྷོ་ལ་གཞིས་ཆགས་ཡོད་རེད། ད་ཀོ་ལི་གྷལ་དང་ཧུན་སུར་དང་མན་སྤར་མོན་གྷོ་ཕལ་ཆེར་ཧུན་སུར་ཡོད་བསམ་ཞིག་དེའི་ནང་ལ་ས་ཐོ་ལག་འཛིན་དེ་ཁྱིམ་ཚང་ཁ་ཤས་ཁ་ཤས་མཉམ་རུབ་ཀྱི་ཐོག་ནས་བཟོས་བཞག་ཡོད་རེད། དེ་ད་ནང་སྲིད་ཀྱི་མིང་སྒང་ལ་CTRC་ལབ་ནས་Central Tibetan Relief Committee་གི་མིང་སྒང་ལ་བཟོས་བཞག་ཡོད་རེད། ད་ལྟ་ལུགས་བསམ་དང་བདེ་སྐྱིད་སླར་གསོ་གཉིས་དེ་དེ་དང་གཅིག་པ་ཆགས་ཡོད་མ་རེད། ལུགས་བསམ་དང་བདེ་སྐྱིད་སླར་གསོ་དེ་གའི་དེ་མངའ་ཁང་སོ་སོ་སོ་ནང་སྔོན་མ་གི་སྦོག་མ་གང་སྤྲད་བཞག་པ་ད་ག་རང་མངའ་ཁང་གི་མི་དེ་སྒང་ལ་སྦོག་མ་གནས་བསྡད་ཡོད་རེད། དེའི་གི་དགེ་མཚན་ག་རེ་གཟིགས་ཡོད་མེད་ལ་མ་ལྟོས་པའི་སྐབས་དེ་དུས་ད་ལས་ཀྱི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚོ་དགོངས་ཚུལ་ག་རེ་བཞེས་ཡོད་མེད་ལ་ངས་ཆ་ཚང་བ་ཅིག་ཤེས་ཀྱི་མེད་དེ། གང་ལྟར་གནས་སྟངས་དེ་འདྲ་ཅིག་སྒང་ལ་གནས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ཡང་གཞུང་མང་མ་འོངས་པ་ང་ཚོ་གཅིག་གྱུར་བཟོ་དགོས་ཡ་དང་ད་ལྟ་2014་གི་དེ་ནང་བཞིན་བྱས་ནས་རྒྱ་གར་གཞུང་གིས་བཀའ་བཏང་གི་ཡོད་ནའི་རེད། ང་ཚོ་དངོས་ནས་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ནའི་མི་མང་གི་འདོད་པ་དང་མཐུན་པའི་ཐོག་ནས་བྱུང་ཡ་ཡོད་པ་ཡིན་ན་ང་ཚོ་གཅིག་པ་གཅིག་བཟོ་ཡ་རེད་མ་གཏོགས་གཅིག་གི་གཞན་པ་ཁང་པ་རྒྱབ་ཆོག་དང་མི་ཆོག་ཟེར་ཡ་དེ། ང་མི་སྒེར་བསྡད་པའི་སྐབས་ལ་འོས་བསྡུ་གི་སྔོན་འདྲ་བོ་བྱིན་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱ་གར་གཞུང་ནས་བཀའ་འཁྲོལ་ཞུ་དགོས་ཀྱི་འདུག་བསམ་པ་ནས་ཧུན་སུར་ནས་བཀའ་འཁྲོལ་ཞུ་དགོས་ཀྱི་འདུག་ད་དེའི་རྗེས་ལ་ཡ་ཨ་ནི་རྒྱ་གར་གཞུང་གི་Sub-Divisional་གི་ལས་ཁུངས་ནས་བཀའ་འཁྲོལ་ཞུ་མི་དགོས་བྱས་བྱས་ས་གནས་འགོ་འཛིན་རང་ནས་བཀའ་འཁྲོལ་སྤྲད་ཡ་ཡོད་པ་ཅིག་བཟོ་བ་རེད། ད་འདི་བཟོ་བའི་ཉེར་ལེན་ལ་བརྟེན་ནས་གཞིས་ཆགས་སོ་སོ་སོའི་གི་བཀའ་འཁྲོལ་སྤྲད་སྟངས་ཀྱི་འགྲོ་སྟངས་སྤྱི་དང་ས་ཁང་གི་སྒྲིག་གཞི་འདི་ཚོ་བཟོས་ཡོད་པ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཡང་བསྐྱར་ཞིབ་དགོས་ངེས་དང་། དེ་འདྲས་ཀྱི་ཡོང་ཡ་ཡོད་པ་ཡིན་ན་དེ་ང་ཚོ་ལྟ་གི་ཡིན་ཟེར་ནས་ཞུ་ ཞུ་ཡ་ཡིན། ཨ་ནི་ས་གནས་ས་ཁང་ཚོགས་ཆུང་ཚོ་ལ་ལམ་སྟོན་གསལ་པོ་ཅིག་མ་བྱས་པ་ཡིན་ན་ས་གནས་ས་ཁང་ཚོགས་ཆུང་རེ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 ་གིས་མ་འདྲ་མ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་སྤྱི་ལ་ཡ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ཡིན་ནའི་ད་ལྟ་ཁྱད་པར་ག་ཚོད་ཡོད་དང་མེད་དང་དེ་ཚོ་གྲངས་ཀ་ད་ཡིག་ཆ་ནང་ལྟ་ན་མ་གཏོགས་ཅིག་གིས་ཨ་ནི་ཤེས་ཀྱི་མ་རེད། དེ་ཚོ་ཡིག་ཆ་ནང་ལྟ་ཡ་དང་དེ་ཚོ་བང་ཆ་ཚང་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཚོགས་ཆུང་ཞིག་བཙུགས་ནས་ལྟ་གི་ཡིན་ཟེར་ནས། འདི་རེད། ད་ས་ཆ་བདག་པོ་བརྒྱབ་མ་ཐུབ་པ་དེ་ཚོ་དཀའ་ངལ་འདི་ཚོ་རེད། ད་ལྟ་ནང་སྲིད་ལས་ཁུངས་ཀྱི་འབྱུང་འགྱུར་གྱི་ལོ་5་གི་སོ་ནམ་དང་འབྲེལ་བ་ཡོད་པའི་གི་འཆར་གཞི་ནང་ལོགས་ལ། ད་ཡོད་བོད་མིའི་གཞིས་ཆགས་ཁག་ནང་ལོགས་ལ་ང་ཚོ་ས་ཆ་བདག་དབང་ཡོད་པ་ག་ཚོད་ཡོད་མེད། ཁྱོན་ཡོངས་ནས་ས་ཆ་ཨེ་ཀར་ག་ཚོད་ཡོད་མེད། དེའི་ནང་ལོགས་ལ་གཞིས་གྲོང་བརྒྱབ་བཞག་པ་ག་ཚོད་ཡོད་རེད། སྤྱི་པའི་ས་ཆ་ལ་ག་ཚོད་བེད་སྤྱོད་བཏང་ཡོད་རེད། གཞིས་ཆགས་ལ་ག་ཚོད་ཡོད་རེད། དེ་ཚོ་མར་དབྱེ་བ་ཅིག་ཕྱེ་བའི་ཐོག་ནས་ཞིང་ས་དེ་གའི་ནང་ལོགས་ལ་ད་ལྟ་བར་དུ་ཤིང་འབྲས་ཡིན་ནའི་འདྲ་འདུག་འབྲས་བུ་ཡོད་པའི་ཤིང་ཡིན་ནའི་རེད། ཡང་མིན་ན་ཤིང་རང་གི་ཆེད་དུ་ཤིང་རྩི་བཏབ་ཡོད་ནའི་རེད། དེ་ཚོའི་རིགས་དེ་ག་དེ་ང་ཚོ་ལམ་སང་ལག་པ་འཆང་དགོས་ཡ་གལ་མི་འདུག་ག་རེ་ཟེར་ན་ཁོ་ལོ་5་10་15་དེ་ཚོ་བྱས་ནས་མ་གསོ་བ་ཡིན་ན་ཤིང་སྡོང་བཙོངས་ནས་ཕན་ཐོགས་ཡོང་གི་མ་རེད། ཤིང་འབྲས་ཡིན་ནའི་ཨ་ནི་དེ་ཤིང་སྡོང་དེ་བཏབ་པའི་རྗེས་ལ་ལོ་3་4་གི་རྗེས་ལ་མ་གཏོགས་སྟོན་འབྲས་ཐོན་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ཅིག་རེད། ད་ལོ་རྟག་པར་རེ་ཞིག་ཨ་ཤོམ་ཡིན་ནའང་འདྲ་འདུག་འབྲས་བཏབ་གི་ཡོད་ན་ག་རེ་བཏབ་གི་ཡོད་པ་ཡིན་ནའི་དེ་ལོ་རྟག་པར་གི་ཅིག་སྟོན་ཐོག་བཏབ་དེ་དེ་གའི་དེ་ལ་ང་ཚོ་ལྟ་སྟངས་ཁ་ཁ་ཅིག་ད་ད་གིན་བཀའ་མོལ་མང་པོ་བྱུང་བ་རེད། ཨ་ནི་མངའ་སྡེ་དེ་བ་ནས་ཉེན་སྲུང་གི་ཐོབ་ཐང་རག་ཡ་ཡོད་རེད་ཡོད་མ་རེད། དེ་མིན་པ་རེ་བྱས་ན་ཨ་ནི་ཐན་པ་དང་གོད་ཆག་དེ་འདྲ་བྱུང་བའི་སྐབས་ལ་ནང་སྲིད་ལས་ཁུངས་ནས་ཡང་ལྟ་སྐྱོང་བྱེད་ཡ་གི་ལམ་སྟོན་ཡིན་ནའི་རེད། སྒྲིག་གཞི་ཡིན་ནའི་རེད། དེ་འདྲའི་ཚད་ལྡན་ཅིག་བཟོ་བའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་ག་འདྲས་ལྟ་སྐྱོང་བྱེད་དགོས་ཀྱི་འདུག་ལྟ་ཡ་དང་། གསུམ་པ་འདི་ད་ལྟ་བཀུར་འོས་སྤྱི་འཐུས་གསུང་ཡ་དེ་རེད། ད་ཞིང་ཁ་འདི་སོ་སོས་བདག་པོ་རྒྱག་མ་ཐུབ་པ་བྱས། སོ་ནམ་མ་བཏབ་པ་བྱས། མི་གཞན་པ་རྐྱང་རྐྱང་ལ་འབོ་མ་བཏང་། ད་དེང་སང་སྦེལ་ཀོབ་ལ་ཆ་བཞག་གི་ཡིན་ན་ཨེ་ཀར་1་ལ་ལོ་གཅིག་ལ་འབོ་མ་གི་ཁྲི་ཁ་ཤས་སྐད་ཆ་བཤད་ཀྱི་ཡོད་རེད། ད་ཆུ་ཡོད་པ་ཡིན་ན་སྒ་སྨུག་བཏབ་ཡ་ཆེད་དུ་དེ་འདྲའི་གི་འབོ་མ་འབོག་གླ་སྤྲད་བྱས་ཨ་ནི་བྱེད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་སོ་སོ་གཅིག་པོ་གི་ཁེ་ཕན་མ་ཡིན་པ་སྤྱི་ལ་ཁེ་ཕན་གྱི་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་བསམ་གྱི་ཡོད་མ་གཏོགས་ཅིག་གིས་ང་ཚོས་ད་བཀའ་ནི་བཏང་ས་འགྲོ་གི་མ་རེད་བ། བཀའ་ནི་བཏང་ས་འགྲོ་གི་མ་རེད། ཉན་མཁན་གྱིས་ཉན་མ་ཉན་ཟེར་ཡ་དེ་གནས་ཚུལ་གཅིག་རེད། ཡིན་ནའི་ནང་སྲིད་ལས་ཁུངས་ངོས་ནས་ལམ་སྟོན་བྱེད་དགོས་ཡ་དེ་ཆ་ཚང་གཅིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་འབྱུང་འགྱུར་ལོ་5་དེ་ནང་ལོགས་ལ་ས་ཆ་བདག་པོ་བརྒྱབ་མ་ཐུབ་མཁན་དེ་ག་དེ་ང་ཚོ་གཙོ་བཟུང་བྱས་བྱས་ཞིང་པའི་བདག་པོ་མཉམ་དུ་སྐད་ཆ་བཤད་ནས་དེ་ཚོ་ལ་ང་ཚོ་ཤིང་སྡོང་འདྲ་བཏབ་ཐུབ་ཀྱི་འདུག་པས། ཤིང་སྡོང་བཏབ་ཡ་དེ་ཁོ་ཞིང་པ་ཁོ་རང་ལ་ཁེ་ཕན་ཡོད་པ་ཞིག་ང་ཚོ་མཉམ་རུབ་ཀྱི་ཐོག་ནས་བཏབ། ཨ་ནི་ང་ཚོའི་གི་ཤིང་སྡོང་བཏབ་ས་གི་ཞིང་ཁ་དེ་ག་ལ་ཆར་ཆུ་གསོག་འཇོག་བྱེད་ཡག་གི་ལས་གཞི་རྒྱ་ཆེ་ཡག་ཅིག་སྤེལ་ནས་དོང་བྲུས་ནས་ཆར་པའི་ཆུ་དེ་མར་ས་འོག་ལ་འགྲོ་ཐུབ་ཡག་གི་གནས་སྟངས་ཅིག་བཟོ་མ་ཐུབ་པ་ཡིན་ན། ན་ནིང་ནས་བྱས་བྱས་འབྲས་སྤུངས་བློ་སེང་གླིང་ལ་འཐུང་ཆུ་དཀའ་ངལ་འཕྲད་ཡག་འགོ་ཚུགས་ཚར་བ་རེད། དགོན་པ་ཡོད་ས་ལ་ཡ་ལམ་ཁ་གི་ཨ་ལུ་ཀ་ཏ་བཏིང་བཞག་ཡོད་རེད། སྣུམ་ནག་གི་བཏིང་བཞག་ཡོད་རེད། ད་ནང་བཞིན་གྱི་ཕར་ཚུར་འགྲོ་ས་དེ་ག་ཚང་མ་ལོ་སི་མེན་གྱི་བརྒྱབ་བཞག་ཡོད་དུས་ཆུ་མར་ཐིམ་ས་གི་ལམ་ཁ་ཁོ་རང་ཡོད་མ་རེད། ཆུ་མར་ས་ལ་མ་ཐིམ་པ་ཡིན་ན་ས་འོག་ནས་ཆུ་ཡར་བཅད་ཡ་དེ་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་ལ་གཞིས་ཆགས་དེ་ཚོ་ནང་ལོགས་ལ་ས་ཆུ་བདག་གཅེས་བྱེད་ཡག་གི་ཆེད་དུ་ཞིང་ས་དེ་ཚོ་ནང་ལོགས་ལ་ང་ཚོས་ཀྱི་ཤིང་སྡོང་བཏབ་རོགས་བྱས་པ་ཡིན་ན་ས་ཆ་དེ་བདག་པོ་རྒྱག་ཐུབ་པ་བྱེད། རེད་བ། ཨ་ནི་ཁོར་ཡུག་ལ་ཕན་པ་བྱེད། འོ་དེ་འདྲའི་ཅིག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡག་གི་བསམ་བློ་བཏང་བསྡད་ཀྱི་ཡོད། ཞིང་པ་ཚོའི་ངོས་ནས་མཉམ་རུབ་ཡོང་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད་ཟེར་ནས། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།